རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་ད་རེས་ཉེ་ཆར་རྒྱ་གར་ལྷོ་ཕྱོགས་མཱི་སུར་དང་སྦེང་ལོར་ལ་ཡོད་པའི་གི་བོད་པའི་གཞོན་སྐྱེས་ཚོ་དང་ལྷན་དུ་ཨ་ནི་ང་ཚོ་བརྗོད་གཞི་མ་འདྲ་བ་ཁག་ཅིག་གི་ཐོག་ལ་ཡ་གྲོས་བསྡུར་བྱས་པའི་གི་ལས་རིམ་ཅིག་རྒྱང་སྲིང་ཞུས་ཚར་ཟིན་རེད། ད་དེ་རིང་ང་ཚོའི་བློ་གསར་གཞོན་ནུ་གི་ལས་རིམ་འདི་རྒྱལ་ས་ལྡི་ལི་ལ་ཡ་ད་ལྟ་མཐོ་སློབ་འགྲིམ་བཞིན་པའི་གི་ང་རང་ཚོའི་བོད་པའི་གཞོན་སྐྱེས་ཁག་ཅིག་དང་ལྷན་དུ། བཙན་བྱོལ་བོད་མིའི་གི་དམངས་གཙོའི་གནས་བབ་དང་དེའི་ཁ་ཕྱོགས་ཞེས་པའི་བརྗོད་གཞི་གཙོ་བོ་ཟིན་པའི་ཐོག་ནས་ང་ཚོ་བཀའ་མོལ་ཞུ་གི་ཡིན། ཐོག་མར་རྣམ་པ་ཚོ་མཉམ་ཞུགས་གནང་པ་དེ་ལ་ངས་འཚམས་འདྲི་དང་སྦྲགས་བྱས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་ལྟ་ང་ཚོ་དམངས་གཙོ་ཟེར་དུས་བརྗོད་གཞི་དཔེ་ཁྱབ་ཆེན་པོ་རེད། སྤྱི་ཡོངས་ནས་རྣམ་པ་ཚོས་ཀྱི་ཡང་དམངས་གཙོ་ལབ་དུས་སོ་སོའི་གི་ངོས་ནས་གོ་བ་ལེན་ཕྱོགས་དང་དེའི་སྒང་ལ་བསམ་ཚུལ་འདྲ་མདོར་བསྡུས་ཅིག་གསུངས་པ་ཡིན་ན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་གོ་སྐབས་དེ་འདྲ་གནང་བ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ར། ད་ང་ཚོ་དང་པོ་དམངས་གཙོ་ལ་ཡ་དེའི་གི་ནང་ལོགས་ལ་མ་འཛུལ་སྔོན་ལ་དེའི་གི་འབྱུང་ཁུངས་དེ་ག་བ་ནས་ཡིན་མིན་ནི་གོ་དོན་ག་རེ་ཡིན་མིན་ཟེར་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་དྲན་གི་འདུག་ར་བ། དམངས་གཙོ་ལབ་ཡ་དེ་གི་ཚིག་དེ་གཞི་རྩ་ཡོང་ས་དེ་ག་བ་ནས་རེད་ཟེར་ན་གྷི་རི་སི་ནས་ཆགས་བསྡད་ཡོད་ར་བ། དེ་ནས་ཙམ་པ་ད་དེ་གི་གྷི་རི་སི་སྐད་ནང་ལོགས་ལ་ཌི་མོ་སི་ཁ་ར་ཐོ་སི་ལབ་དུས་ག་རེ་ལབ་ཡོད་ཟེར། ཌི་མོ་སི་ལབ་དུས་ཙམ་པ་ད་མི་མང་དེ་ཚོ། ཨ་ནི་ཁ་ར་ཐོ་སི་ལབ་དུས་ཙམ་པ་ད་མི་མང་དེ་ཚོ་གི་དབང་ཡོད་དེ་འདྲ་ཅིག་ལ་གོ་གི་ཡོད་རེད། དེ་ལབ་དུས་ཙམ་པ་དམངས་གཙོ་གི་སྲིད་གཞུང་ཅིག་ལ་ཆ་མཚོན་པ་ཡིན་ན་ད་དེ་གི་སྟོབས་ཤུགས་ཡོད་ན་མེད་ན་དེ་སུ་རེད་ཟེར་ན་དེའི་སྒང་ལ་སྲིད་དབང་འཛིན་མཁན་ཚོ་རེད་པས་ཟེར་ན་མ་རེད། དེ་སུ་རེད་ཟེར་ན་མི་མང་དེ་ཚོ་རེད། དེ་དུས་ཙམ་པ་ད་མི་མང་ལབ་ཡ་དེ་གནད་འགག་ཆེན་པོ་ཅིག་ཡིན་པ་ད་དེ་གི་གཞུང་དེ་གི་ག་འདྲ་བྱེད་ཀྱི་ཡོད་མེད་སྟངས་འཛིན་བྱེད་མཁན་ཚང་མ་ཅིག་ཡིན་དུས་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་མཚམས་མཚམས་ལ་ད་ང་ཚོ་ཡང་སྤྱི་ཚོགས་ནང་ཡོང་གི་འདུག་བ། མི་མང་ལ་སློབ་སྦྱོང་མེད་སོང་བ་ཡིན་ན་ཐོབ་ཐང་དེ་མ་གཏོགས་འགན་མི་འཁུར་མཁན་ཨེ་འདྲ་ཆགས་འགྲོ་གི་འདུག་བ། ད་དེ་འདྲ་ཆགས་འགྲོ་དུས་ནི་དམངས་གཙོ་ལབ་ཡ་དེ་རང་བཞིན་གྱི་རུལ་སུངས་ཆགས་འགྲོ་གི་ཡོད་རེད། ད་ནུབ་གྷི་རི་སི་ནང་ཡིན་ན་མཚན་ཉིད་སྨྲ་བ་གི་སོ་ཀ་རེ་ཊི་སི་ཡིན་ན་དམངས་གཙོ་ལ་དགག་པ་ཤུགས་ཆེན་པོ་རྒྱག་གི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་མི་མང་པོ་གི་དམངས་གཙོ་ལབ་ཡ་དེའི་གི་རྩ་འཛིན་དེ་དང་ཏག་ཏག་མི་མང་དེ་ཚོ་འགྲོ་མ་ཐུབ་ནས། ཨ་ནི་མི་མང་བདེ་སྡུག་སེལ་མ་ཐུབ་ཡ་དེ་ནི་གཞུང་དེ་རུལ་སུངས་ཆགས་ཡ་མི་ཁ་ཤས་ཅིག་གི་ཁེ་ཕན་ཆེད་དུ་གནས་སྟངས་ཆགས་འགྲོ་གི་ཡོད་རེད། དེ་ནི་ཙམ་པ་ནི་དམངས་གཙོ་ལབ་ཡ་གི་གནད་འགག་ཁྱབ་ས་དེ་མི་མང་ཚོ་གི་དབང་སྒྱུར་ཐུབ་དགོས་ཡ། དབང་སྒྱུར་ཐུབ་ཡ་དེ་སོ་སོ་གི་ཐོབ་ཐང་དེ་གཅིག་པོ་མ་ཡིན་པ་འགན་འཁྲི་དེ་མཉམ་དུ་འཁུར་བའི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་གཉེན་ཉེ་དང་གྲོགས་པོ་ཟེར་དེ་འདྲ་མ་བརྩིས་པ་དངོས་ཡོད་གནས་སྟངས་ག་རེ་གི་ཐོག་རེད་འདུག་དེ་ལ་གཞི་བཞག་པའི་ཐོག་ནས་ནི་གོམ་པ་བརྒྱབ་ནས་ངོ་རྒོལ་བྱེད་དགོས་ས་ཞིག་ཡར་ལངས་བྱེད་དགོས་ས་ཞིག་དེ་འདྲ་བྱས་པ་ཡིན་ན་དམངས་གཙོ་གི་རྩ་འཛིན་དང་དོན་དང་མཐུན་པ་གི་འགྲོ་ཐུབ་ཡ་གི་ནུས་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དམངས་གཙོ་ལབ་ཡ་དེ་འདྲ་ཡིན་ན་ད་ལྟ་གི་སྲིད་དོན་ཚན་རིག་གི་ཐོག་ནས་བཤད་ན་དེ་ནང་ལོགས་ཀྱི་གྲུབ་ཆ་གཅིག་རེད། ང་རང་བསམ་ཚུལ་ལ་ནི་དམངས་གཙོ་ལབ་ན་ད་གཙོ་བོ་དེ་མི་མང་གི་མཉམ་ཞུགས་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ད་ང་རང་བསམ་ཚུལ་རོ་བཞིན་འདྲ་ཞིག་ད་ང་རང་གི་བསམ་ཚུལ་རུ་བཤད་པ་ན་ད་ར་དམངས་གཙོ་ལབ་ད་མི་མང་གི་དེ་ནུས་པ་ལ་ཤོར་ར་འོ་འདི་མཐོང་གི་འདུག་ཡ། ང་ཚོ་སྤྱི་བཏང་ནས་དམངས་གཙོ་འདི་ནང་ལོགས་ལ་ཡ་འགོ་ཁྲིད་ལངས་མཁན་འདི་ཚོ་ཡང་ནི་རྐུབ་བཀྱག་ཚ་བོ་ཅིག་བཟོ་ཡ་ད་ད་ག་སེ་ལངས་པ་ཙམ་མ་ར་ཁོའི་གི་ལངས་ཡ་དེ་ང་མི་མང་གི་ཞབས་འདེགས་འདི་སྒྲུབ་ཐུབ་ས་རེད་ལབ་ནས་ཡར་ལངས་དགོས་ར། མི་མང་གིས་མི་དེ་གདམ་དགོས་རྒྱུ་མཚན་ག་ལབ་ན་མི་མང་གི་བདེ་སྡུག་སེལ་ཐུབ་ས་རེད་མ་རེད། ཁོས་ལས་ཀ་ཡག་པོ་བྱེད་ས་རེད་མ་རེད་ལབ་ཤོར་ར། ད་འགོ་ཁྲིད་དེ་ཡར་བཞག་ནས་རེད་མར་ཕབ་ནས་རེད། གཙོ་བོ་ནུས་པ་ལབ་ནས་རེད། ཤུགས་ལབ་ནས་ད་དེ་ཡོད་ས་དེ་གཙོ་བོ་དེ་མི་མང་རང་གི་ལག་པར་ཡོད་ར་ཡ། ད་བེད་སྤྱོད་ག་འདྲས་བྱེད་མ་བྱེད་ད། དེ་བྱེད་མ་བྱེད་ཡང་མི་མང་སོ་སོ་གི་ཡང་བསམ་བློ་འཁྱེར་སྟངས་དང་སློབ་སྦྱོང་ཡོད་མེད་དམངས་གཙོ་ལབ་དེ་ཡང་གོ་རྟོགས་ཡོད་མེད་དེ་ར་ཡ། གཞན་པ་དམངས་གཙོ་ལབ་ད་གཙོ་བོ་ད་དེ་མི་མང་རང་གི་ཅིག་ནུས་པ་འགྲོ་ཞིག་མཐོང་གི་འདུག་ད་སྤྱིར་བཏང་ད་ལྟ་ང་ཚོ་དམངས་གཙོ་ལབ་མཁན་དར་ཡས་དེ་སྔོན་མ་དུས་རབས་18་19་དུ་མར་དར་བྱས་གང་ལྟར་ད་དཀའ་ངལ་མང་པོ་ཞིག་འཕྲད་ནས་སླེབས་རེད་བ། ཨ་ནི་དམིགས་བསལ་ད་ད་ལྟ་དུས་ཚོད་དེ་ལ་ཞེ་པོ་ཞིག་མྱངས་བསྡད་ཀྱི་ཡོད། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཨ་རི་དང་རྒྱ་ནག་གཉིས་དེ་དཔེ་ཞེ་པོ་ཞིག་འགྲན་བསྡུར་སྒང་ལ་སླེབས་བསྡད་ཤག་ད་དེ་ཡང་ང་ཚོ་ལྟ་བ་སྒང་ནས་ཆ་བཞག་ན་སྤྱིར་བཏང་ཨ་རི་ལབ་མཁན་དེ་དམངས་གཙོ་ཡིན་པ་ན་ཁོ་ཚོ་ལུང་པ་ནས་དཀའ་ངལ་ཞེ་པོ་ཞིག་འདུག་ད་ད་ལྟའི་ཆ་ལ། དཔེར་ན་ང་ཚོ་ཨིན་ཇི་སྐད་ནས་ཤོད་པ་ན་ཨ་ནི་ཨ་རི་ལབ་མཁན་དེ་རྦད་དེ་པོ་ལོ་རའི་ཛི་ཆགས་ཤག་ལབ་རེད། ད་རྦད་དེ་ཆབ་སྲིད་ཁོ་རང་གི་དེ་རེད་འཐེན་འཁྱེར་འོག་ནས་དཔེ་དཀའ་ངལ་ཞེ་པོ་ཞིག་འདུག་དེ་ལས་ང་ཚོ་རྒྱ་ནག་ཡག་ག་འདུག་ཨ། ང་ཚོ་རྒྱ་ནག་དེ་རྦད་དེ་དམར་ཤོག་དང་དེ་རིགས་ཀྱི་ཆབ་སྲིད་ཚོགས་པ་གཅིག་གིས་ཟིན་ཡོད་ན་ང་ཚོ་གི་དཔལ་འབྱོར་ཡར་རྒྱས་ཞེ་པོ་བཏང་ཡིན། ཡང་མིན་ན་ར་ཤི་ཡ་དང་ཡུ་རོབ་གཉིས་བར་ལ་དེ་འདྲའི་དཀའ་ངལ་འཕྲད་དེ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡང་ད་ལྟ་སྲིད་དབང་སྒེར་གཅོད་རིང་ལུགས་དང་ཨ་ནི་དམངས་གཙོ་གཉིས་བར་ལ་དེ་འདྲ་གི་ད་གང་ལྟར་རྒྱལ་ཕམ་གྱི་དབྱེ་བ་འདྲ་ཡིན་ལ་རེད་བ། འོ་དེ་འདྲ་གི་དུས་ཚོད་ཅིག་ལ་གང་ལྟར་ད་ད་ལྟའི་ཆ་ལ་དམངས་གཙོ་ལབ་མཁན་དེ་ལ་ཞེ་པོ་ཞིག་དཀའ་ངལ་འཕྲད་དུས་ཚོད་ཅིག་སླེབས་བསྡད་རེད་བ། ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་100%ང་ཚོ་ད་གང་ལྟར་དམངས་གཙོ་ནང་ལ་བསྡད་མཁན་གྱི་མི་མང་ཞིག་ཡིན་པའི་ཆ་ནས་གང་ལྟར་ད་ཚང་མ་འགན་འཁུར་བྱས་ཨ་ནི་དམངས་གཙོ་ལབ་མཁན་གྱི་གཞུང་དེ་གང་འདྲ་སྲུང་སྐྱོབ་བྱེད་དགོས་འདུག་ཟེར་བ། ཨ་ནི་དེ་སྲུང་སྐྱོབ་བྱེད་ལ་ཕར་སོ་སོ་འགན་ག་རེ་འཁུར་ཡ་ལབ་མཁན་དེ་འདྲ་གི་དུས་ཚོད་དཔེ་གནད་འགག་ཞིག་རེད་བསམ་འདུག་རེད་བ། ད་དེ་ང་ཚོ་བས་འདི་རྒྱལ་སྤྱི་ཙམ་མ་ཡིན་པ་ཨ་ནི་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་སྒང་ལ་བབས་པ་ཡིན་ན་གང་ལྟར་ད་ང་ཚོ་གི་དམངས་གཙོ་དེ་ད་ལྟའི་ཆ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་ལ་བསྡད་བསྡད་རེད་བ། ཨ་ནི་དེ་དཀའ་ངལ་དེ་ཡང་གཅིག་པ་གཅིག་རྐྱང་དེ་འདྲ་ཨ་རི་དང་ཨ་ནི་ད་གང་ལྟར་དམངས་གཙོ་ཆེ་ཁག་ཚང་མ་ལ་ཡོད་རྒྱུ་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་ངོས་ནས་འགན་ཞིག་ཁུར་ནས་ཅིག་བྱེད་དུས་ཚོད་ཅིག་ཕལ་ཆེར་རེད་བསམ་འདུག་སྤྱིར་བཏང་དམངས་གཙོ་དེ་དེ་འདྲ་གྷི་རིག་ཐོག་ནས་མར་དར་ཤེས་ཀྱི་ཡོད་ར། དེ་བྱེད་དུས་ཚིག་ཁོ་རང་གི་བྱུང་ཁུངས་དེ་འདྲ་ཌི་མོ་སི་དང་ཁ་རེ་ཊོ་སི་ལབ་མི་མང་དབང་སྒྱུར་ཟེར་དེ་ཚིག་ཁོ་རང་གི་ངོ་གདོང་གི་དོན་དག་ཙམ་ཞིག་རེད་བསམ་གྱི་འདུག་ཡ། ད་ཡིན་པས་ནི་དེ་ལ་ཡང་འགྲེལ་པ་རྒྱག་སྟངས་ཞུ་ར། དེ་ཡང་མཁས་པ་སོ་སོའི་དང་ལྟ་གྲུབ་མང་སོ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 འི་ཡང་དུས་དུས་ལ་ཡ་ར་དམངས་གཙོའི་འགྲེལ་བཤད་རྒྱག་སྟངས་དེ་ཏོག་ཙམ་ག་རེ་ཟེར་དགོས་རེད། ལོགས་ཀ་ལོགས་ཡོད་རེད་ཡ། ད་ག་ནང་བཞིན་གྱི་democratic values ལབ་ཡ་དང་དྲང་བདེན་ཟེར་འགྲོ་དང་འདྲ་མཉམ་ཟེར་དེ་ཚོ་ཡིན་ནའི་མཁས་པ་སོ་སོས་ཀྱི་དུས་དུས་ལ་ཡ་མ་འགྲེལ་བཤད་རྒྱག་སྟངས་ཤོད་ར་ལོགས་ཀ་ལོགས་ཡོད་རེད་ཡ། དེ་ཡིན་པས་ནས་གང་ཅི་དམངས་གཙོ་ཟེར་ཡ་དེ་གི་གཞི་རྩ་བཞག་ས་རོ་དེ་ག་རེ་བསམ་གྱི་འདུག་ཟེར་ན་སྤྱི་ཚོགས་དེ་དྲང་པོ་ཡོང་མ་ཡོང་ཤོད་ར། མི་ག་ཚོད་དྲང་པོ་ཡོང་བས་ན་སྤྱི་ཚོགས་དེ་བརྟན་ལྷིང་ཡོང་གི་རེད་བ། དེ་ལ་ཡ་དམིགས་པ་རེད་ཡ། ལྟ་གྲུབ་མང་ཚང་མང་འདྲ་བོ་ཞིག་དང་ངས་ཤེས་ཚོད་བྱེད་ཀྱི་ན་རེད་བ། ད་ཡིན་ནའི་དྲི་བ་ག་རེ་ཟེར་ན་ད་འོ་ན་དྲང་པོ་ཚད་འཛིན་སྟངས་ཤོད་ར། དེ་ལ་ཡ་ལོ་རྒྱུས་ཡ་ལྟ་བས་ན་དྲང་པོ་བྱུང་མ་བྱུང་ཟེར་དེ་ལ་འགྲེལ་བཤད་སྣ་ཚོགས་ཤིག་རྒྱག་ཡོད་དུས། འགྲེལ་བཤད་སྣ་ཚོགས་ཤིག་རྒྱག་པའི་རྒྱུ་མཚན་གྱིས་དམངས་གཙོ་ལ་འགྲེལ་བཤད་རྒྱག་སྟངས་ཏོག་ཙམ་ལོགས་ཀ་ལོགས་ཀ་འདྲ་བྱུང་གི་རེད་བསམ་གྱི་འདུག་ད་ཡིན་པས་ན་ནམ་རྒྱུན་ང་ཚོའི་འཚོ་བའི་ནང་ལ་ད་དམངས་གཙོའི་གཞུང་ཟེར་དུས་ད་མི་མང་ཚོས་སོ་སོའི་གི་བློ་དང་མཐུན་པའི་འགོ་ཁྲིད་ད་ལོ་5འམ་4གི་མཚམས་ལ་ཡ་བདམས་ནས་དུས་འགྲོ་སྟངས་ཀྱི་གཞུང་ཅིག་ལ་ད་ང་ཚོས་དམངས་གཙོ་རེད་ཟེར་ན་ད་ང་ཚོས་གོ་བ་རགས་པ་འདྲ་ཞིག་འདྲ་འདྲ་ཞིག་ལེན་གྱི་འདུག་ཞུ་ཡིན། ད་དེ་ནས་ང་ཚོ་ད་ལྟ་ང་རང་ཚོ་དང་ཐད་ཀར་འབྲེལ་བ་ཡོད་ཀྱོག་ང་ཚོ་བོད་པའི་གི་དམངས་གཙོ་འདི་ད་ཐོག་མར་དབུ་བརྙེས་བྱས་ད་ད་ལྟ་བར་དུ་ད་ལོ་62འགྲོ་གི་ཡོད་རེད་བ། ད་དེ་ཚོའི་ནང་ལོགས་ནས་ད་ལྟ་དཔེར་ན་དབང་ཕྱུག་ལགས་ད་ལྟ་འདི་གཅིག་གསུངས་སོང་། རྒྱལ་སྤྱིའི་གི་དམངས་གཙོ་དང་དེ་ཚོའི་ནང་ལོགས་ལ་དཀའ་ངལ་འཕྲད་པ་ནང་བཞིན་ད་ལྟ་ང་ཚོ་ལ་དམངས་གཙོའི་གནས་བབ་འདི་ལ་དཀའ་ངལ་ཅིག་ཡོད་རེད་གསུངས། དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་འདུག་ང་རང་གི་ལྟ་སྟངས་ནས་ཆ་བ་ནས་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལ་དེ་འདྲ་གི་ད་དམངས་གཙོ་དཀའ་ངལ་འཕྲད་ཡོད་རེད་བ། དེའི་དམངས་གཙོ་དཀའ་ངལ་དེ་དང་ད་ལྟ་ཨ་རི་རེད། ཨ་ནི་སྤྱིར་བཏང་གི་ད་ལྟ་དམངས་གཙོ་རྒྱལ་ཁབ་མང་པོ་ཞིག་ནང་འཕྲད་དེ་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད་ད། ད་དབྱིན་ཇི་སྐད་ནས་political scientist ལབ་རེད་བ། ཨ་ནི་ཁོ་ཚོ་འགྲེལ་བཤད་ག་རེ་རྒྱག་རེད་ཟེར་ན། Identity politics ལབ་རེད་ད། ད་ཡིན་ན་identity politics ལབ་ཡ་རྡོག་རྡོག་ག་རེ་ལབ་རེད་ཟེར་ན། ཚོགས་པ་ཞིག་ལ་ཡང་གཞི་བཞག་ནས་ཆབ་སྲིད་འཁྲབ་ཡ་ཡིན་ན་རེད། ཡང་མིན་ན་དེ་འདྲ་གི་སྡེ་ཚན་ཅིག་ལ་ཆབ་སྲིད་གཞི་བཞག་ནས་ཆབ་སྲིད་འཁྲབ་ཡ་ཞིག་འདུག་བ། འོ་ད་དེ་ད་ལྟའི་ཆ་ལ་དཀའ་ངལ་ཆེ་ཤོས་ཆགས་བསྡད་རེད། ད་སྤྱིར་བཏང་ད་ལྟ་ང་ཚོ་identity politics ལབ་མཁན་དེ་རྦད་དེ་འདུག་བ། དེ་ད་གལ་བརྩི་ཡ་མ་རེད། དཔེར་ན་ཆ་བཞག་ན་ང་ཚོ་ཕོ་མོ་གི་དབྱེ་འབྱེད་སྒང་ནས་ཡང་བུ་མོ་གི་ཆེད་དུ་དེ་འདྲ་ལངས་མཁན་དེ་ཡག་རེད་བ། དེ་ཚོ་ཡག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་གི་ཆབ་སྲིད་དེ་ལམ་པ་དང་འདུག་བ་ཞིག་ལ་ཁྲིད་བྱས། ཨ་ནི་ད་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་འདི་འཕྲད་བསྡད་ཀྱི་ཡོད་རེད། ཨ་རི་ནང་ཆ་བཞག་པ་ན་སྤྱི་མཐུན་ཚོགས་པ་ཡིན་ན་རེད། ཡང་མིན་ན་དམངས་གཙོ་ཚོགས་པ་ཁོ་གཉིས་ལ་རྦད་དེ་རྒྱབ་སྐྱོར་བྱས་ནས་རྦད་དེ་ཁ་བྲལ་ཅིག་ཐེབས་འགྲོ་གི་ཡོད་རེད། ཨ་ནི་གཅིག་པ་གཅིག་རྐྱང་ད་ལྟ་ཏར་ཀིའི་ནང་ལ་ཡང་དེ་འདྲ་ཅིག་དཀའ་ངལ་ཞིག་ཡོང་བསྡད་ཡོད་རེད། དཔེར་ན་ང་ཚོ་ཁ་ཆེ་དང་ཡང་གྲངས་ཉུང་མི་རིགས་སྒང་ལ་རེད་བ། ཨ་ནི་དེ་གཅིག་པ་གཅིག་རྐྱང་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཆ་བཞག་ན་ད་ག་རང་རེད། ད་ང་ཚོ་སྐད་ཆ་ཐད་ཀར་ཤོད་ན་ཆོལ་ཁ་གི་དཀའ་ངལ་རེད་བ། ཨ་ནི་ཆོལ་ཁ་ལབ་མཁན་དེ་རྡོག་རྡོག་ཤོད་ན་identity ཅིག་རེད་བ། ད་ང་དབུས་གཙང་ཡིན། ཁོ་ཁམས་རེད། ཁོ་ཨ་མདོ་རེད། དེ་འདྲའི་identity ཅིག་སྒང་ལ་གཞི་བཞག་བྱས་ཨ་ནི་ཆབ་སྲིད་རྩོད་ཀྱི་རེད་བ། དཔེར་ན་ང་ཚོ་དམངས་གཙོ་འཕེལ་འོས་ཤོག་བླུགས་སྐབས་སུ་ཡིན་གཅིག་མཁན་གཅིག་འདི་གི་སྲིད་སྐྱོང་དེ་ང་ཚོ་གི་ཆོལ་ཁ་ཅིག་མི་ཅིག་དགོས་ལབ་མཁན་དེ་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དཀའ་ངལ་ཡིན་ན་མིན་ན་ད་དེ་ཆགས། ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་identity politics རེད་བ། དེ་རེད་བསམ་འདུག་ར། ད་སྤྱིར་བཏང་ད་མང་པོ་ཡོད་རེད། དེ་སྒང་ལ་རྣམ་པ་ཚོས་བསམ་ཚུལ་གཞན་པ་ཡོད་པའི་དགོངས་ཚུལ། ད་རྒྱལ་ཁབ་དང་མི་རིགས་ག་འདྲ་འདྲ་ཅིག་ཡིན་ན་དེའི་ནང་ལོགས་ལ་ལམ་དང་ལུགས་སྲོལ་མི་འདྲ་བ་ཡོད་བསྡད་པ་དེ་ད་ཁོ་ཆོས་ཉིད་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ཡར་ཐོན་ཅན་དང་སྔོན་ཐོན་ཅན་གྱི་རྒྱལ་ཁབ་དེ་ཚོ་ནང་ཁོ་ཞེ་པོ་ཅིག་ཡིན་ལབ་པ་ཡིན་ན་ཀྱང་གང་ལྟར་ཁོང་ཚོ་ནང་ལོགས་ལ་རྙོག་དྲ་དེ་རྫོགས་རྒྱུ་མེད་པ་ཅིག་འགྲོ་བསྡད་པ་རེད། དེ་འདྲ་ཙམ་པ་ད་དེའི་ང་ཚོ་གི་སྤྱི་ཚོགས་ནང་ལོགས་ཚུར་ཁ་ཡི་རྒྱུ་ནས་སྐད་ཆ་ཅིག་བཤད་པ་ཡིན་ན་ཨ་ནི་དམངས་གཙོ་དེ་གི་ད་དེང་སང་ག་རེ་ཆགས་འདུག་ཟེར། ད་ང་ཚོ་གི་དམངས་གཙོ་དེ་འདྲ་ཡིན་ན་འཛམ་གླིང་ནང་ལོགས་ཀྱི་དམངས་གཙོ་རྒྱལ་ཁབ་གཞན་པ་དང་མ་འདྲ་བ་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཟེར་ན་མི་འདུག་ཐུགས་དགོངས་ཆེན་པོ་ཞེ་པོ་ཅིག་བཞེས་ནས་ཨ་ནི་ང་ཚོ་ལ་མ་ད་ཁྲག་ཐིགས་པ་ཙམ་ཅིག་དང་རྒྱུ་ཁོ་སྐུད་པ་ཙམ་ཅིག་བཏང་མ་དགོས་ཡ་མ་གནང་ཡོང་རྒྱུ་རེད་བ། ད་ང་ཚོ་ངོས་ནས་ད་ལྟ་ཁོང་གི་ཐུགས་དགོངས་བཞིན་དུ་འགྲོ་ཐུབ་ཀྱི་ཡོད་རེད་པས་ཟེར་ན་དེ་དྲི་བ་ཅིག་ཆགས་ཀྱི་ཡོད་རེད། ག་རེ་བྱས་ལབ་ན་ད་ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་རྙོག་དྲ་ཟེར་ན་མི་འདུག་གང་ལྟར་ཅིག་འགལ་ཟླ་ཆེན་པོ་ཅིག་འགྲོ་བསྡད་ཡ་དེ་ང་ཚོ་ཚང་མ་བོད་མི་རིགས་གཅིག་ཡིན་ཟེར་བ་གི་འདུ་ཤེས་དེ་འཛིན་མ་ཐུབ་པ། ཨ་ནི་དེའི་ནང་ལོགས་ལ་མི་མང་པོ་ཅིག་གིས་ལྟ་བ་ལོག་འཇོག་དང་འགྲེལ་བཤད་ལོག་པ་བརྒྱབ་ནས་ཨ་ནི་མི་གོ་རྟོགས་མེད་མཁན་དེ་ཚོ་རྦད་དེ་ལམ་ཁ་ནོར་འཆུག་ཁྲིད་འགྲོ་ཡ་གི་དེ་འདྲ་གི་ཉེན་ཁ་ཧ་ཅང་ཆེན་པོ་ཅིག་སླེབས་བསྡད་ཡོད་རེད། དོན་དངོས་ཐོག་ནས་བཤད་པ་ཡིན་ན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དགྲ་བོ་རྒྱ་དམར་ལ་ཕར་ཁ་གཏད་བཅག་དགོས་ཡ་གི་དུས་ཚོད་སླེབས་བསྡད་ཡོད་རེད་དེ། ཡིན་ནའི་དེའི་སྒང་ལ་འགྲོ་ཐུབ་ཀྱི་ཡོད་མ་རེད། འགྲོ་མི་ཐུབ་ཡ་རྒྱུ་མཚན་ག་པར་ཐུག་ཡོད་རེད་ཟེར་ན། གཅིག་ནི་འགོ་ཁྲིད་མཁན་གྱིས་ཁྲིད་ཐུབ་ཀྱི་ཡོད་མ་རེད། གཉིས་ནི་དེའི་ནང་ལོགས་ལ་དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་ཁྲིད་ཐུབ་མཁན་གྱི་མི་སྣ་དང་ད་རླབས་ཆེན་དང་མི་ཆེན་ཡང་ན་སྒྱུ་རྩལ་པ་མཁས་པ་དེ་ཚོ་གི་ལམ་སྟོན་དང་སློབ་གསོ་བྱེད་པའི་སྐབས་སུ་གཞོན་རབས་དེ་ཚོ་ལ་ཏག་ཏག་སྤྲད་ཐུབ་ཀྱི་ཡོད་མ་རེད། དེ་མི་ཐུབ་ཡོང་དུས་ཙམ་པ་ཨ་ནི་རང་བཞིན་གྱི་སེམས་ནང་ལ་ག་རེ་ཆགས་ཡོད་རེད་ཟེར་ན། ང་འདི་ཡིན་ཁོ་འདི་རེད་ཟེར་ཡ་གི་དེ་འགལ་ཟླ་ཅིག་རང་བཞིན་གྱིས་བཟོ་ཡོང་གི་ཡོད་རེད། ཨ་ནི་ང་ཚོ་ལ་མ་དགོས་ཡ་ཆོས་ནི་མ་དགོས་ཡ་ང་ཚོ་མི་རིགས་འདི་ལ་གཏོར་བཤིག་དང་ཕམ་ཁ་མ་གཏོགས་བཟོ་ཡ་མེད་པའི་གི་དེ་ནི་ཆོལ་ཁ་གི་ན་ཚ་དེ་སླེབས་ཡོང་རེད། ཆོལ་ཁ་གི་ཐོག་ནས་བཤད་རྒྱག་པ་ཡིན་ན་དོན་དངོས་ཐོག་ནས་ང་ཚོ་བོད་མི་རིགས་བཙན་པོ་གི་གདུང་རྒྱུད་ནས་ཆད་འོང་རྒྱུ་ཅིག་མ་རེད་བ། དེའི་སྐོར་སོག་པོ་རྒྱལ་ཁབ་དེ་ཚོ་ང་ཚོར་བཙན་འཛུལ་བྱས་ནས་མི་རིགས་རྩ་གཏོར་བཏང་ནས་དེ་ཚོ་གི་བཟོས་བཞག་འཇོག་རྒྱུ་རེད་བ། ཡིན་ན་ཡང་ད་དེ་ཚོ་ཆོལ་ཁ་ཟེར་ཡ་དེ་ཚོ་ང་ཚོ་གལ་ཆེན་འཛིན་ནས་ང་ཚོ་གི་དེ་ཧ་ལམ་མ་སོང་ནས་ང་ཚོ་བཙན་པོ་རྒྱལ་རབས་སྐབས་སུ་ནས་ད་འོང་རྒྱུ་འདྲ་ཅིག་བརྩི་ལ་ཚང་མ་གལ་ཆེན་འཛིན་ནས་དེའི་ཤོར་འགྲོ་བསྡད་གི་འདུག་ད་དེ་འདྲ་གི་མ་འོངས་པ་ང་ཚོ་མུ་མཐུད་ནས་འགྲོ་བ་ཡིན་ན་ད་ད་ལྟ་ཡིན་ན་དཀའ་ངལ་འཕྲད་བསྡད་གཙོ་བོ་དེ་ཡིན་དུས་མ་འོངས་པ་ལ་ང་ཚོ་དམིགས་བསལ་གྱི་གཞོན་རབས་ཚོ་གི་སྣ་གཅིག་ཁྲིད་ནས་མི་རིགས་ལབ་ཡ་དེ་གཅིག་གི་ཐོག་ནས་གཅིག་གྱུར་གྱི་ཐོག་ནས་སྣ་གཅིག་ཁྲིད་ནས་དགྲ་བོ་ལ་ཕར་ཁ་གཏད་བཅག་ཐུབ་ཡ་ཅིག་མ་བྱུང་བ་ཡིན་ན། དེ་ནས་མ་འོངས་པ་ལ་ང་ཚོ་ཁ་འཐོར་དགུ་འཐོར་འགྲོ་ཡ་གི་ཉེན་ཁ་ཧ་ཅང་ཆེ་བས། དཔེར་ན་རྒྱ་གར་རང་བཙན་ཐོབ་ཚར་བའི་རྗེས་ལ་པ་ཀི་སི་ཐན་མཉམ་དུ་ག་འདྲ་འཐོར་སོང་། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་ཟེར་ཡ་འདྲ་དང་དེ་ནས་ཝེ་ཐི་ནམ་ནང་ལོགས་ཤར་ལྷོ་ཟེར་ནས་མང་པོ་ཅིག་ཆགས་འདུག་འདུག་དུམ་བུ་བཏང་ནས་དེའི་ནང་བཞིན་གྱི་མི་ཆགས་ཡོད་ཉེན་ཁ་མེད་པ་ཅིག་དེ་འདྲ་རེད། དེ་ཡིན་དུས་ཙམ་པ་ད་ཉེན་ཁ་དེ་འདྲའི་བཀག་ཡ་ལ་འགོག་རྐྱེན་བཟོ་ཐུབ་མཁན་དེ་སུ་རེད་ཟེར་ན་གཙོ་བོ་ནང་ནས་གཙོ་བོ་དེ་གཞོན་སྐྱེས་ཚོ་ཡིན་པ་དང་དེའི་ལས་ལམ་སྟོན་བྱེད་མཁན་དེ་མི་རབས་རྒན་པ་ཚོ་གི་ངེས་པར་དུ་འགན་ཁུར་ནས་ང་ཚོ་འདི་དང་འདི་ལབ་ཡ་ལྟ་བ་དེ་ཚོ་ཕར་བཞག་ ད་ལྟ་ང་ཚོ་ལ་ག་གེ་ཅིག་ཡོད་མ་རེད། ང་ཚོ་ཁ་གཏད་བཅག་ས་དེར་བཅག་ཐུབ་ཡ་ནུས་པ་ཐོན་ཡ་ཅིག་ཡིན་གཅིག་མིན་གཅིག་བཟོ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གི། ཁོ་རང་གཉིས་ཀྱིས་ད་ལྟ་གཅིག་གསུངས་སོང་ཨ། ད་འདྲ་བོ་འདྲ་བོ་རེད་དོ་ཡང་། Identity Politics ལབ་ཡ་དེ་དཀའ་ངལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཁྱེད་རང་གིས། ཨོ་དཀའ་ངལ་ལ་ངོས་འཛིན་བྱེད། ག་རེ་བྱས་ནས། དེང་སང་ནི་ད་མི་ཚང་མ་ད་དམིགས་བསལ་གཞོན་སྐྱེས་དེ་ཚོ་ར། འོས་ཤོག་འཕེན་དུས་ཆེ་དོ་སྣང་ཞེ་དྲག་བྱེད་མིན་ད། ད་ཆབ་སྲིད་འགྲོ་སྟངས་དེ་ཚོ་ང་ཚོ་བོད་པ་ཞེ་དྲག་དོ་སྣང་མ་བྱེད། ཨ་ནི་གཞན་པ་འགྲོ་ལ་དོ་སྣང་འགྲོ་བྱེད། ཁོ་རང་ཚོས་ཞུ་ཡ་དེ་འདྲ་Identity Politics ལབ་ཡ་ཞིག་འདུག Identity ཟེར་ད་ང་ཚོ་བོད་སྐད་བྱེད་ཀྱི་ན་ངོ་བོ་ཟེར་ཡ་ཞིག་རེད་བ། ད་ངོ་བོ་ཟེར་ཡ་དེ་ཚོ་མང་ཆེ་དུས་ཚོད་གཅིག་ལ་ཡ་མི་གཅིག་གིས་བཟོས་བྱས་ཨ་ནི་དེ་བསྐྲུན། བསྐྲུན་པ་དེ་མི་ཚོའི་བསམ་བློའི་ནང་ལ་འཇགས། འདུག་རིམ་པས་རིམ་པས་མར་ཕྱིན་བྱས་འགྲོ་བཞག་པ་ཞིག་རེད་བསམ་དྲན་གྱི་འདུག་ཡ། དཔེར་ན་ང་ཚོ་གནས་ཚུལ་གཉིས་དབྱེ་འབྱེད་གནང་གི་རེད་ཡ། གཅིག་ག་རེ་ཟེར་ན་ད་ང་ཚོ་natural ལབ་ཡ་ཅིག་དང་གཅིག་social construction ཟེར་གི་རེད། ད་ང་ཚོས་གཅིག་ཁོ་རང་རང་བཞིན་གྱི་ཡིན་པ། གཅིག་ཡང་མིའི་གི་བསམ་བློས་བསྐྲུན་པ་ཟེར་བ། ད་རྒྱ་དཀར་ནག་ཟེར་འགྲོ་ད་བོད་དབྱིན་ཇི་ཟེར་དེ་མི་རིགས་ཚང་མ་མིའི་བསམ་བློ་བཏང་སྟངས་ཅིག་གིས་བཟོས། ཁོ་དབྱིན་ཇི་ང་རྒྱ་མི་ང་བོད་པ་ཟེར་བསྐྲུན་པ་མ་གཏོགས། དོན་དམ་པའི་ཐོག་ལ་མར་འཚོལ་ཡོད་ན་དེ་རྙེད་ས་ག་ཡོད་མ་རེད་ཡ། དེ་ཚང་མ་ང་ཚོ་སློབ་ཚན་ནང་ག་རེ་ཟེར་གི་ཟེར་ན་social construction ཟེར། དེ་མིའི་བསམ་བློའི་ཡིད་ཆེས་དེ་འདྲ་རྙེད་བྱས་མར་འདུག་སེ་སླེབས་བཞག་རྒྱུ་ཅིག་རེད་ཡ། འཚོལ་ན་རྙེད་ཡ་མེད་པ་འགྲོ། ད་དེ་ང་ཚོ་བོད་པའི་ནང་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པས་འཚོལ་ན་རྙེད་ཡ་མེད་ས་དེ་འདྲ་བོ་ཏོག་ཙམ་འདུག་ཡ། ད་ང་ཚོ་བོད་པའི་སྤྱི་ཚོགས་དང་སྒར་བྱས་ཞུས་ཡིན་ན་ད་ཆོལ་ཁ་གསུམ་གྱི་གནས་ཚུལ་དེ་ང་རང་གིས་ཤེས་རྟོགས་བྱས་པ་ཡིན་ན་སོག་པོའི་དུས་ཡུན་དུ་བ་ཞིག་ལ་ག་རེ་ཟེར་ཁོ་ཚོའི་གི་དབང་སྒྱུར་སྟབས་བདེ་བོ་ཡོང་ཡ་ཆེད་དུ་ཁ་བགོས་བཞག་པ་ཅིག་ཡིན་པ་འདྲ། ད་འདི་ཡང་རྒྱ་གར་ཡིན་ན་དབྱིན་ཇི་གི་divide and rule ཟེར་འགྲོ་རྩེ་བཞག་རྒྱུ་རེད་ཡ། དེ་ཚང་མ་མིའི་བསམ་བློས་བཟོས་རྒྱུ་རེད། ད་ཐམས་ཅད་དེ་འོག་ར། ད་ལག་ལེན་ངོ་མའི་ཐོག་ནས་ཆ་བཞག་ཡིན་ནའི་ང་ཚོ་སློབ་ཚན་ནང་ལ་regional politics is the worst politics ཟེར་གི་རེད་ཡ། ད་ཆབ་སྲིད་ཀྱི་རྒྱུ་དེ་ཞིག་ལ་དེ་ཚང་མ་ཕུང་གི་རེད་ཡ། དཔེར་ན་ད་ད་ལྟ་ང་ཚོ་Identity Politics དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་གཅིག་ཐོན་སོང་བ། དེ་མ་ཡིན་པ་གཞན་པ་ག་རེ་འདུག། ངས་ད་ལྟ་དེ་Identity Politics ལབ་མཁན་ཅིག་སྒང་ལ་བཤད་ཡིན་པ། ཨ་ནི་ད་དེ་མཉམ་དུ་ང་དེ་ལ་ཡང་ཕར་ཅིག་གོ་ནས་ཅིག་བཤད་པ་ནི་ད་ང་ཚོ་ད་ད་ལྟ་Regionalism ལབ་མཁན་ཅིག Regionalism ལབ་ནས་ང་ཚོ་ས་ཁུལ་དེ་ལ་གཞི་བཞག་བྱས་ཞེ་པོ་ཞེན་ཁོག་བྱས་ཡོད་འདུག་ཨ། ད་ང་ཚོ་ས་ཁུལ་དེ་རྦད་དེ་ཡག་ཤོས་ཆགས་དགོས་ཡོད་ད། ཨ་ནི་ང་ཚོ་ས་ཁུལ་དེ་ཡག་པོ་ཆགས་ལ་ཨ་ནི་ཕར་ཕྱོགས་ས་ཁུལ་དེ་ཏག་ཏག་བཟོ་བར་ད་ལབ་མཁན་རེད་བ། འོ་དེ་གི་བསམ་བློ་དེ་ད་ལྟའི་ཆ་ལ་ད་དམངས་གཙོ་ནང་ཤུགས་ཆེ་བོ་ཞིག་སླེབས་ཡོད་བ། དཔེར་ན་རྒྱ་གར་དམངས་གཙོ་སྒང་ལ་ཆ་བཞག་ན་སྔོན་མ་ད་ལྟ་1960 རབས་སྟེང་དུ་དེ་ཚོ་སྐབས་སུ་རྦད་དེ་ད་बहुत ལུགས་གསར་ལབ་མཁན་རེད་ད། ང་ཚོ་དབྱིན་ཇི་སྐད་ནས་ཤོད་ན་dangerous decade ལབ་མཁན་དེ་སླེབས། ད་dangerous decade ལབ་ན་ད་དེ་རྦད་དེ་དུས་རབས་དེ་དཔེ་ཞེད་སྣང་ཚ་བོ་ཡིན་པ། ད་དམངས་གཙོ་100%बहुत ལུགས་གསར་ལབ་རེད། ད་དེའི་སྐབས་སུ་ག་རེ་དཀའ་ངལ་འཕྲད་ཟེར་ན་ང་ཚོ་ལ་མངའ་སྡེ་ཐོབ་ཐང་ལོགས་ཀ་ཞིག་དགོས་ཡོད་འདྲ་བོ། ཡང་མིན་ན་ང་ཚོ་རིག་གཞུང་ག་ད་སྐད་ཡིག་ལ་གཞིགས་པའི་ང་ཚོ་མངའ་སྡེ་དེ་ལོགས་ཀ་དེ་ཡིན་ལབ་མཁན་ད། འོ་དེ་འདྲའི་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་སྐབས་སུ་གང་ལྟར་མཐའ་མ་དེ་ལ་རྒྱ་གར་གྱི་ད་དེའི་སྐབས་སུ་དཔོན་རིགས་ཡིན་ན་ཡང་མིན་ན་དེའི་སྐབས་སུ་ལས་ཀ་བྱེད་མཁན་དེ་གང་ལྟར་ད་ཕྱོགས་ཡོངས་ནས་བསམ་བློ་བཏང་བྱས་ཁོང་ཚོ་ཡིས་ད་ཕའི་ཁྲིམས་ཡང་དེ་ཏག་ཏག་བཟོས་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་རྒྱ་གར་ལ་ནི་འཐོར་ཐུབ་ཡོད་མ་རེད་བ། འོ་དེ་ནང་ལྟར་གྱི་ད་ལྟའི་ཆ་ལ་ང་ཚོ་བོད་པ་དམངས་གཙོ་ནང་ལ་དཀའ་ངལ་དེ་འདུག་བ། ད་ཆོལ་ཁ་གཅིག་ལ་ཆོལ་ཁ་གཅིག་ཡག་ག་ཆགས་ཀྱི་ཡིན་དེ་དེ་འདྲ་གི་ད་ཆོལ་ཁ་ཕར་ལ་འགྲན་བསྡུར་བཏང་ཡ་དེ་ཤུགས་ཆེ་རུ་འགྲོ་བས། ཨ་ནི་དཔེར་ན་ཆ་བཞག་ན་ད་ང་ཚོ་ས་གནས་འགོ་འཛིན་ཅིག་བདམས་པ་ཡིན་ན་ད་དེ་རྦད་དེ་ཡིན་གཅིག་ག་གཅིག་ཆོལ་ཁ་གཅིག་གི་འགོ་འཛིན་འགན་ཉན་འདྲ་བོ་དང་དེ་འདྲ་གི་ད་བསམ་བློ་ཤུགས་ཆེ་བོ་ད་ལྟའི་ཆ་ང་ཚོ་སླེབས་བསྡད་འདུག་བ། དེ་དཔེ་ད་ན་ཚ་དང་མ་སོང་ན་ཞེད་སྣང་ཚ་བོ་ཞིག་པ་རེད་བ། ཨ་ནི་ད་དེ་ད་ལྟའི་ཆ་ལ་དམིགས་བསལ་ད་ལྟ་ང་ཚོ་ད་དེང་དུས་ཀྱི་ཆབ་སྲིད་སྒང་སློབ་སྦྱོང་བྱེད་མཁན་མང་པོ་ཞིག་ད་ག་རང་བསྡད་ཡོད་རེད། ད་སྡོམ་ཚིག་དེ་ག་སྡོམ་ཚིག་རྒྱག་ཟེར་ན་ད་ལྟའི་ཆ་ལ་དམངས་གཙོ་ལ་དཀའ་ངལ་ཡིན་ནམ་དེ་ཆགས་བཞག་ལོ། ད་དེ་གི་དཀྱིལ་ན་ནི་གཞི་ནས་སྤྱི་ཚོགས་ཁོ་རང་ཁ་བྲལ་ཐེབས་འགྲོ་བས། ཨ་ནི་སྤྱི་ཚོགས་ཁ་བྲལ་ཐེབས་སྐབས་སུ་ཨ་ནི་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་polarize ཆགས་འགྲོ་ཡོད། ཨ་ནི་མཐའ་མ་དེ་ལ་ཕའི་འགོ་ཁྲིད་ཡག་ག་དེ་ལས་ཁྱབ་པ་ཡོད་མ་རེད། ད་ང་ཚོ་ཕྱོགས་ཀྱི་འགོ་ཁྲིད་དེ་ག་རེ་འདུག་ཁོ་ད་མེད་དེར་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལ་ད་regionalism ལབ་མཁན་དེ་དཔེ་ཤུགས་ཆེ་འདུག་རེད་བ། ད་དེ་ཏོག་ཙམ་མར་ཉུང་རུ་བཏང་བྱས་nationalism ལབ་མཁན་དེ་དགོས་ཡོད་ཟེར་འདུག nationalism ལབ་ན་ཨ་ནི་ང་ཚོ་ཚང་མ་རྒྱལ་ཁབ་གཅིག་རེད་ད། ང་ཚོ་བོད་མི་རིགས་རེད་ལབ་མཁན་འོ་དེ་གི་བསམ་བློ་བཏང་སྟངས་ཤུགས་ཆེ་བོ་ཞེ་པོ་ཅིག་དགོས་ཡོད་རེད་བསམ། དབང་ཕྱུག་ལགས་ཀྱིས་ད་ལྟ་དཀའ་ངལ་མ་འདྲ་བ་ཁ་ཤས་ཅིག་གསུངས་སོང་། ད་དེ་ཚོ་ག་རེ་བྱས་ནས་ཡོང་གི་ཡོད་ཅེས་ཟེར་གྱི་ཡོད་ན། དཀའ་ངལ་དེ་གཙོ་བོ་དེ་རེད། ད་ང་ཚོ་སྤྱིར་བཏང་ད་ལྟ་ཁོ་རང་གིས་འགྲེལ་བཤད་རྒྱག་རྒྱག་སོང་ང་། ང་ཚོ་ག་རེ་ཟེར། ངོ་བོ་ལོགས་ཀ་རེད། ཡང་མིན་ན་ང་ཚོ་ཁམས་རེད། གཅིག་ཨ་མདོ་རེད། གཅིག་དབུས་གཙང་། ད་ང་ཚོ་བོད་པ་ལ་ཆ་བཞག་རེད་བ། ད་དེ་སྤྱི་ཚོགས་ཁོ་རང་ཁྱེར་ནས་ཟེར་རེད་བ། ཨ་ནི་དེ་མ་འདྲ་དེ་བ་ལ་བརྟེན་བྱས་རང་བཞིན་མི་དེ་བསམ་བློ་དེ་ལ་ལོགས་ཀ་ཞིག་སླེབས་བསྡད་ཀྱི་ཡོད་རེད་ད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་འདི་གི་དཀའ་ངལ་དེ་ཕར་ཆབ་སྲིད་ལ་འདྲེས་འགྲོ་གི་ཡོད་རེད་ད། ཆབ་སྲིད་ལ་ག་འདྲ་འདྲེས་ལབ་ན་ཨ་ནི་ཕར་ཕྱོགས་ཁོངས་གཏོགས་དེ་གི་མི་གཅིག་ཕའི་འགོ་ཁྲིད་སླེབས་ཡོད་སྐབས་སུ་ད་རྗེས་མ་འགོ་ཁྲིད་དེ་ང་ཚོ་གི་འགོ་ཁྲིད་ཅིག་གདམ་དགོས་འདུག་ལབ་མཁན་དེ་འདྲ་གི་གང་ལྟར་དཀའ་ངལ་ཞིག་རང་བཞིན་སླེབས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ཡི་ད་སྤྱི་ཚོགས་ཁྱོན་ཡོངས་ཀྱི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམིགས་བསལ་ད་ལྟ་དམངས་གཙོ་ལ་ཡིན་དཀའ་ངལ་དེ་ཆགས་བསྡད་རེད། ད་དེ་གི་དཀའ་ངལ་དེ་ཐར་ཡ་ཡོད་རྒྱུ་རེད། ཡང་མིན་ན་དེ་དཀའ་ངལ་དེ་བྲལ་ཡ་ཡོད་རྒྱུ་ཡི་ཐབས་ཤེས་ང་རང་ད་གཅིག་མ་གཏོགས་ཡོད་མ་རེད་བསམ། ད་དེ་མི་མང་ཚང་མ་ཡིན་གཅིག་ག་ཅིག་སློབ་སྦྱོང་ཞེ་པོ་དགོས་ཡ། ད་སློབ་སྦྱོང་དེ་གང་ལྟར་དམངས་གཙོ་སྒང་ལ་ཤུགས་ཆེ་སློབ་སྦྱོང་མེད་པ་ན་ད་ལྟ་དམངས་གཙོ་སྒང་ལ་ཁ་ལ་ཡར་རྒྱས་འགྲོ་ཡ་ནས་ཡང་མིན་ན་དམངས་གཙོ་དེ་ད་གང་ལྟར་ཡང་དག་པ་ཆགས་ལ་ནི་དེ་དཔེ་དཀའ་ངལ་རེད་བསམ། ནས་དེ་ག་བསམ་ཚུལ་གཞན་པ་ཡོད། དཀའ་ངལ་གཞན་པ་ཆགས་ས་གཅིག་དེ་གཙོ་བོ་ནང་ནས་གཙོ་བོ་དེ་ག་པར་ཐུག་གི་ཡོད་རེད་ཟེར་ན། ད་དམངས་གཙོ་ཟེར་ཡ་དེ་འདྲ་ཡིན་ན་སྲིད་དོན་ཚན་རིག་གི་ཐོག་ནས་ཡར་རྒྱག་པ་ཡིན་ན་ཁྱབ་ཁོངས་གཅིག་རེད། དེ་ལོ་དུས་ཙམ་པ་ད་སྲིད་དོན་ཚན་རིག་ཡང་ན་སྲིད་དོན་གྱི་རིག་གནས་དེ་ལ་ཨ་ནི་སློབ་སྦྱོང་མེད་སོང་བ་ཡིན་ན་དམངས་གཙོ་ལབ་ཡ་དེ་ག་འདྲས་ཟེར་ནས་བེད་སྤྱོད་གཏོང་དགོས་ཀྱི་ཡོད་མེད། དེའི་སྒང་ལ་ཨ་ནི་ག་འདྲས་ཟེར་ནས་གོམ་པ་རྒྱག་དགོས་མེད་ཟེར་ཡ་དེ་ཧ་ཅང་གི་ཁག་པོ་ཆགས་འདུག་ད་དབྱིན་ཇིའི་ནང་ནས་ལབ་པ་ཡིན་ན་political socialization ལབ་ཡ་འདྲ་པོ། དེ་ག་རེ་རེད་ཟེར་ན་ཁྱོད་སྲིད་དོན་གྱི་དམིགས་བསལ་གྱི་སྤྱི་ཚོགས་དང་འབྲེལ་བའི་གི་གོ་རྟོགས་ཡོད་དགོས་རེད། ད་དེ་འདྲའི་གོ་རྟོགས་ཧ་ཅང་གི་ཉུང་ཉུང་ང་ཚོ་གི་མི་ནང་ལོགས། ད་ག་རེ་བྱས་ནས་ཉུང་ཉུང་ཆགས་ཡོད་རེད་ཟེར་ན། བཤད་སྲོལ་ཅིག་ག་རེ་ཡོད་རེད་ཟེར་ན། དམིགས་བསལ་གྱི་བོད་པ་སྤྱི་ཚོགས་ནང་ལོགས་ནས་ཨ་ནི་སྲིད་དོན་ལབ་ཡ་དེ་ཧ་ལས་པ་གི་རིག་གནས་མི་མཁོ་བ་ཅིག་ཡིན་པ། དཔེ་མི་སྲིད་ཀྱི་སྤྱི་ཚོགས་ནང་ལོགས་ནས་མི་དགོས་ཡ་གི་རིག་གནས་ཅིག་ཡིན་པ་དེ་འདྲར་བརྩི་གི་ཡོད་རེད། ད་དཔེ་འདྲ་ཆ་བཞག་ན་ཚོགས་པ་ཆུང་ཆུང་ཅིག་བཙུགས་པ་ཡིན་ན། ཨོ་ངའི་ཚོགས་པ་དེ་ཆབ་སྲིད་དང་འབྲེལ་གྱི་མེད། འབྲེལ་བ་མེད། དོན་དངོས་ཐོག་ནས་བཤད་བཞག་པ་ཡིན་ན་སྲིད་དོན་དང་མ་འབྲེལ་བའི་གི་བྱ་བ་ཅིག་འཛམ་བུ་གླིང་འདི་ནང་ལ་ཡོད་མ་རེད་ཟེར་ན་ཧ་ཅང་འགྲིག་གི་ཡོད་རེད། སྲིད་དོན་ལ་ཡ་དེ་དེ་འདྲ་གི་རིག་གནས་ཁྱབ་ཆེན་པོ་ཅིག་རེད་བ། ད་ལྟ་འཛམ་བུ་གླིང་ནང་ལོགས་ནས་ཡར་རྒྱས་དང་འཕེལ་རྒྱས་ཆེ་ཤོས་ཀྱི་རྒྱལ་ཁབ་ང་ཡི་ཁོ་ཡིན་ཟེར་རྒྱུ་ཚང་མ་སྲིད་དོན་གྱི་འགྱུར་བ་ག་རེ་འགྲོ་འདུག་དེ་ལ་གོམ་པ་བརྒྱབ་ནས་ཁོང་ཚོ་སྔོན་ཐོན་དང་ཡར་རྒྱས་འགྲོ་རྒྱུ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་སྲིད་དོན་ནང་ལོགས་ལ་བཞག་ཡོང་དུས་ནི་དམངས་གཙོ་ལབ་ཡ་དེ་དེ་གི་སྡེ་ཚན་བྱེ་བྲག་པ་ཅིག་རེད། དེ་ལབ་དུས་ཙམ་པ་ང་ཚོ་མི་དེ་ཚོ་གི་ད་ལྟ་སྟངས་ཁོ་རང་ནས་ལྟ་དང་དམངས་གཙོ་ལབ་ཡ་དེ་གལ་ཆེན་པོ་དེ་འདྲ་ཅིག་ཡིན་པ་དང་དེ་འབྱུང་ཁུངས་དེ་སྲིད་དོན་གྱི་ཚན་རིག་ནང་ལོགས་ཡིན་པ་ཡིན་ན་ཀྱང་ད་མང་པོ་ཅིག་གིས་མགོ་ཚོས་ཀྱི་ཡོད་མ་རེད། མགོ་མི་ཚོས་ཡ་དེ་རྒྱུ་མཚན་ཅི་རེད་ཟེར་ཡོང་དུས་ཙམ་པ། ནམ་རྒྱུན་དུ་ནི་མི་རྒན་པ་ཚོ་གི་མར་ཅིག་ལབ་གི་ཡོད་རེད། ནི་ཁོང་ཚོ་གི་ཡིག་ཆ་ཞིག་སློབ་སྦྱོང་མ་བྱས་ཨ་ནི་ག་རེ་ལབ་གི་ཡོད་རེད་ཟེར་ན་སྲིད་དོན་ལབ་ཡ་ན་རེད། ད་ང་ཚོ་ནམ་རྒྱུན་བཤད་དེ་ཆབ་སྲིད་ལབ་ཡ་དེ་དཔེ་རྫོགས་པོ་ཅིག་བྱེད་མཁན་གྱི་མི་དེ་རྫོགས་པོ་རེད་འདུག་ག་དང་ཡང་ན་སྲིད་དོན་ལབ་ཡ་དེ་གི་རྩ་འཛིན་དེ་ག་རེ་རེད་འདུག་འགྲོ་བ་མིའི་གཞི་རྩའི་གི་ཐོབ་ཐང་འགྲོ་བ་མི་ཡོངས་སུ་ཀུན་སྤྱོད་ཀྱི་རིག་གནས་ལབ་ཡ་དེ་དངོས་གནས་བྱས་ན་སྲིད་དོན་གྱི་ཚན་རིག་ནང་ལོགས་ལ་ཡོད་རེད། རིག་གནས་ནང་ལོགས་ལ། ཡིན་ན་ཡང་ད་དེ་ལ་མི་དེ་ཚོ་གོ་རྟོགས་མེད་དྲགས་ནི་སྲིད་དོན་ལབ་ཡ་དེ་དཔེ་རྫོགས་པོ་ཅིག་འཛིན་གྱི་ཡོད་རེད་ངོས་འཛིན། དེ་ཡོང་དུས་ཙམ་པ་རིག་གནས་དེ་སྒང་ལ་སློབ་སྦྱོང་ཡོད་མ་རེད། སློབ་སྦྱོང་མེད་ཚར་དུས་ཨ་ནི་དེ་སྤྱི་ཚོགས་ནང་ལོགས་ལ་མར་ག་འདྲ་ཟེར་ནས་བེད་སྤྱོད་གཏོང་དགོས་ཀྱི་ཡོད་མེད། མི་གཞན་པ་ག་རེ་བྱེད་ཀྱི་འདུག་དེ་ནི་འགན་དང་ཐོབ་ཐང་ལབ་ཡ་དེ་ཚོ་ཚང་མ་མཉམ་དུ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་དུས་ཙམ་པ་ད་དེ་འདྲ་དཀའ་ངལ་སེལ་དགོས་ན་ཨ་ནི་ང་ཚོ་ལ་ངེས་པར་དུ་སྲིད་དོན་གྱི་ཚན་རིག་གི་ཐོག་ལ་སྲིད་དོན་གྱི་རིག་གནས་དེ་གི་ཐོག་ལ་སློབ་སྦྱོང་ངེས་པར་དུ་བྱེད་དགོས་ཀྱི་རེད། མི་མང་ནང་ལོགས་ལ་ཆབ་སྲིད་རེད། སྲིད་དོན་ཐོག་ལ་སློབ་སྦྱོང་དགོས་ཡ་དེ་གནད་འགག་ཡིན་པ་ཅིག་གསུངས་སོང་བ། དེ་མིན་པ་ཐབས་ལམ་གཞན་པ་འགྲོ་ག་རེ་གཟིགས་ཀྱི་འདུག་ཡང་མིན་ན་ཁོང་རང་ད་ལྟ་གསུང་རྒྱུ་དེ་ལ་ཁྱེད་རང་ཚོས་ཀྱི་བསམ་ཚུལ་འགྲོ་ཡོད། སློབ་སྦྱོང་དགོས་དེ་གལ་ཆེན་པོ་མཐོང་འདུག་སྤྱིར་བཏང་དེ་ག་ས་ཆབ་སྲིད་སྒང་གོ་རྟོགས་ཡོད་ཡ་བྱས། ཨ་ནི་དམིགས་བསལ་ད་ང་ཚོ་དམངས་གཙོའི་རྒྱལ་ཁབ་ཅིག་ཡིན་དུས་ག་ས་ཨ་ནི་དམངས་གཙོའི་སྒང་ལ་དམིགས་བསལ་གྱི་གོ་རྟོགས་ཡོང་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་ད་ལྟ་བར་དུ་དམངས་གཙོའི་སྒང་ལ་རྙོག་དྲ་བྱུང་ཡ་དེ་མང་ཆེ་ག་རེ་འདུག་ལབ་ན་གོ་རྟོགས་ནོར་བ་བྱས། ཆུང་ས་ནས་བཤད་ན་ནང་མི་ནང་ཡིན་ནའི་ད་དམངས་གཙོ་ལབ་ཡ་དེ་གི་ད་འགྲེལ་བཤད་དང་དམངས་གཙོ་གི་དོན་དག་ཧ་གོ་ཡ་གལ་ཆེན་པོ་མཐོང་གི་འདུག་དཔེར་ན་ང་ཚོ་དམངས་གཙོ་ཐོག་ལ་སྐྱོད་མཁན་ཡིན་པ་ཡིན་ན་ད་རང་དབང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་གསུང་གི་ཡོད་རེད་བ། དཔེར་ན་ད་ལྟ་རྣམ་པ་ཚོ་གཞོན་སྐྱེས་རེད། ད་ད་ལྟ་བར་དུ་ད་སོ་སོའི་ངོས་ནས་དམངས་གཙོའི་ནང་ལོགས་ལ་ཆ་ཤས་ཆེ་ཤོས་འདྲ་བོ་ཅིག་ག་རེ་ལེན་ཡིན་བསམ་གྱི་འདུག་ད་ལྟའི་ཚོད་ལ་ད་ང་རང་ཆབ་སྲིད་སློབ་ཚན་སྦྱང་མཁན་སློབ་ཕྲུག་ཅིག་ཡིན། ཨ་ནི་བྱེད་དུས་དམངས་གཙོ་དེ་ཚོའི་ཐད་ལ་ད་ལྟ་གྲུབ་མ་ལོགས་ཀ་ལོགས་ཀ་གི་འགྲེལ་པ་ལོགས་ཀ་ལོགས་ཀ་རྒྱག་དུས་ད་དུང་ཡིན་ནའི་ཅིག་ག་རེ་ཟེར་དགོས་རེད་ཅིག་དེ་རེད་ཟེར་ཡ་དེ་འདྲའི་གང་མི་འདུག་ཡ། གང་མཐོང་མ་སོང་། ད་དེ་ག་རང་རེད་ཟེར་ཡ་ཞོར་བ། རྒྱལ་ཁབ་སོ་སོའི་ལ་ཡ་དམངས་གཙོ་དར་སྤེལ་གཏང་གི་ཡོད་ན་རྒྱལ་ཁབ་སོ་སོའི་ལ་ཡ་དམངས་གཙོ་དེ་ཉེན་ཁ་སྤྲོད་མཁན་གྱི་རྣམ་པ་མ་འདྲ་བ་ཡིན་སོང་ཙང་དེ་གདོང་ལེན་བྱས་ནས་འགྲོ་ཡ་རེད་དོ། ད་སྤྱི་ཚོགས་དྲང་མ་དྲང་ཟེར་ཡ་དེ། ཨ་ནི་ངས་རྒན་འགྲོ་སྐད་ཆ་མ་བཤད་སྔོན་ལ་བསམ་བཏང་དགོས་བསམ་གི་འདུག་དཔེ་མཚོན་དེ་རིང་ཡིན་ན་ཚིག་དེ་ཚོ་ལ་བེད་སྤྱོད་བཏང་ཡ་ལ་དེ་ད་གང་དྲག་དྲག་བསམ་བཏང་གི་ཡོད། ད་ཞུས་ན་ཡང་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མེད་ཐུགས་ཕན་གསོས་མེད་ཟེར་ཡ་ཞོར་བ། དེ་ཚོ་ལྟ་བས་ན་འགན་འཁྱེར་བ་ཅིག་རེད་བསམ་དྲན་གྱི་འདུག་ཨ་ནི་ད་ག་ནང་བཞིན་རང་དབང་ལོངས་སུ་སྤྱོད་པ་ནང་བཞིན་གྱི། ཁྱེད་རང་ལ་རང་དབང་བཤད་ཡ་གི་སྨྲ་བརྗོད་རང་དབང་ཡོད་པ་ནང་བཞིན་གཞན་དེ་ལ་སོ་སོའི་གི་right to privacy ཟེར་འགྲོ་འགྲོ་དང་ཡང་མི་སོ་སོའི་གི་ཆེ་མཐོང་ཟེར་དེ་ཚོ་དེ་དམངས་གཙོའི་གི་ལྟ་གྲུབ་ནང་གི་ཆ་ཤས་ཅིག་རེད་བསམ་གྱི་འདུག་ཡ། དེ་ཚོ་ལ་དོ་ཕོག་བཏང་པ་ཡིན་ན་སྨྲ་བརྗོད་རང་དབང་བེད་སྤྱོད་བཏང་པ་བྱས་ཡང་ཞོར་ཞོར་ཞིག་ལ་མི་གཞན་གྱི་མི་ཚེ་ཆེ་མཐོང་རང་དབང་དང་དེ་ཚོ་ལ་གནོད་སྐྱོན་ཐོག་གི་ཡོད་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་ཁ་སང་སྔོན་མ་སྲིད་སྐྱོང་དང་མ་དེ་ཚོ་བོ་ཊིང་ཆེ་ཤོས་དེ་འོ་ར། ད་འོ་དེ་ནང་ང་ཆ་ཤས་ལེན་ཡ། ཨ་ནི་འདི་མ་ཟད་ཨ་ནི་ང་ཚོ་ད་ལྟ་གཞིས་ཆགས་སྡེ་བ་ལ་ང་ཚོ་རྒྱག་པོའི་བཅུག་པོའི་འདི་ཡ། འོ་དེ་ནང་ལ་ཡང་ང་ཆ་ཤས་ལེན་ཡིན་བསམ་གྱི་འདུག་ར། ད་ང་ཚོའི་སྤྱི་ཚོགས་ནང་ལ་ད་སྲིད་སྐྱོང་དང་སྤྱི་འཐུས་དང་མེད་དེ་ར། ཨ་ནི་འོ་དེ་ལ་འཛུལ་ཞུགས་བྱས་ཡིན། དེ་སྐབས་སུ་ད་ང་རང་གི་འགན་འཁྱེར་ཡིན་བསམ་གྱི་འདུག་ག་ལབ་ན་ཆོལ་ཁ་ཆོས་ལུགས་དེ་འདྲའི་དམིགས་བསལ་ཡིན་འདྲའི་ལྟ་མེད། གཙོ་བོ་དེ་ག་ལབ་ན་ང་ཚོ་མི་མང་ཆེད་དུ་ལ་ཏག་ཏག་འདུག་བས་བྱེད་ཐུབ་ས་རེད་མ་རེད། བེག་གྷ་རའུན་ཌི་ཅེག་བྱེད་དེ་ཚང་མ་ཨེ་འདྲ་བྱས་ནས་ཨ་ནི་ང་ཚོ་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། དེ་འདྲའི་ཨེ་འདྲ་ལྟ་མེད། ད་ང་རང་ངོས་ནས་དེ་འགན་འཁྱེར་རེད་བསམ་གྱི། དཔེར་ན་ད་ལྟ་འོས་ཤོག་བླུག་ཡས་དེ་སོ་སོའི་འགན་འཁྱེར་བ་ཅིག་ལ་བརྩི་གི་འདུག་དེ་འོས་ཤོག་བླུག་ཚར་བའི་གཞུག་གུ་ལ་ད་སོ་སོའི་གི་སྐུ་ཚབ་དེ་གི་ཕྱག་ལས་ཏག་ཏག་གནང་གི་འདུག་མི་འདུག་ལྟ་ཡ་དེ་མི་མང་གི་ལན་རོགས། བོ་ཊིང་ཕྱིན་ད་དུས་རྒྱུན་རིང་པོ་ཞེ་དྲག་འགྲོ་མ་ཚར་ད་ལྟ་ར། ཨ་ནི་བར་དུ་ཅིག་ལ་ད་རྙོག་དྲ་མང་པོ་ཞིག་སླེབས་སྲིད་ཡ། ད་ཆོལ་ཁ་ཆོས་ལུགས་དང་དེ་འདྲའི་ཆེད་དུ་ཟེར། ད་དམིགས་བསལ་ད་ད་ལྟ་བར་དུ་ཡ་ད་སྐྱོན་ཁ་ཤས་མཐོང་མ་གཏོགས་ད་ཡ་དམིགས་བསལ་གྱི་ཡ་དེ་ཅི་བྱ་ལས་ཀྱི་ད་ང་རང་ཡང་དོན་འགྲོ་དུས་དམིགས་བསལ་སྐྱེ་དགོས་ཞིག་མི་འདུག་དབང་ཕྱུག་ད་ག་རང་ག་ཡོད། དེ་ག་རང་མེད་ན་ངས་འགྱུར་བ་ཞིག་བཏང་ག་དཔེར་ན་ད་ལྟ་ང་ཚོ་ད་དམངས་གཙོའི་གི་སྤྱི་ཚོགས་ནང་ལོགས་ལ་སྒྲིག་འཛུགས་ཨིན་སི་ཊི་ཊུ་ཤན་མང་པོ་ཡོད་རེད་བ། དཔེར་ན་ད་ལྟ་ང་རང་ཚོ་བཙན་བྱོལ་གྱི་གནས་བབ་འདི་ནང་ལོགས་ལ་ཡིན་ན་འཛིན་སྐྱོང་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད། གྲོས་ཚོགས་ཡོད་རེད། ཨ་ནི་འོས་བསྡུ་དང་འབྲེལ་བའི་འོས་བསྡུ་ལས་ཁང་ཡོད་རེད། ད་སྒྲིག་འཛུགས་དེ་ཚོ་བརྟན་པོ་གནས་པ་ཡིན་ན་ཡང་དམངས་གཙོ་སྲ་བརྟན་ལ་ཡང་ཕན་ཐོགས་ཀྱི་ཡོད་པ་ཅིག་གསུང་གི་ཡོད་རེད་བ། དཔེར་ན་ད་ལྟའི་ང་ཚོའི་གི་སྒྲིག་འཛུགས་དེ་ཚོ་སོ་སོའི་ངོས་ནས་ག་ཚོད་མཐོང་གི་འདུག་དཔེར་ན་ལས་དོན་སྒང་ལ་གསུང་ཆོག་གི་རེད། ད་ལྟ་ང་ཚོ་ག་རེ་ཟེར་དེ་དམངས་གཙོ་ཀ་བ་གསུམ་ནང་ལ་དཀའ་ངལ་མང་པོ་འཕྲད་ནས་སླེབས་རེད་བ། ད་ལྟ་དེ་དེང་སང་ཉེ་ཆར་རང་རེད་བ། ད་སྤྱིར་བཏང་དེའི་སྒང་ལ་ང་རང་རང་གི་རྦད་དེ་ཉམས་ཞིབ་བྱས་ཡིན་ན་རེད། ཡང་མིན་ན་ད་ང་ཚོ་ཞེ་པོ་ཞིག་ལྟ་ཡ་དེར་གལ་བྱུང་མ་སོང་རེད་བ། འོ་དེ་འདྲ་སོང་ཙང་ཡང་དེ་དེབ་དེར་བཤད་ན་གལ་འགྲིག་མ་རེད་བསམ་འདུག་རེད་བ། ད་ཡིན་ན་ང་ཚོ་སྤྱིར་བཏང་ནས་བཤད་པ་ཡིན་ན་དམངས་གཙོ་ཁོ་རང་གི་ད་ཁྱད་ཆོས་ཡིན་ན་རེད། ཡང་མིན་ན་དམངས་གཙོ་ལ་ཉེ་ན་ཧྲ་ཏག་ཏག་བཟོ་མཁན་འདྲ་བོ་དེ་ནི་ཀ་བ་གསུམ་དེ་ཆགས་ཀྱི་ཡོད་རེད་བ། ད་དམིགས་བསལ་ད་ལྟའི་ཆ་ལ་ད་ མི་སོ་སོའི་དགོས་མཁོ་དང་བསྟུན་པའི་བསྒྱུར་བཅོས་ཤིག་བཏང་པས་ན་ད་འདི་ལ་ང་ཚོས་ཡར་རྒྱས་ཟེར་བ་ར། ཡར་རྒྱས་འགྲོ་སྟངས་ཤིག་འགྲོ་གི་འགྲོ་གི་བྱེད་དགོས་རེད་ཟེར་དེ་རེད་ཡ། འདི་བྱེད་དུས་ང་ཚོའི་དམངས་གཙོ་ཡིན་ནའི་རེ་ཟུང་ཅིག་གིས་འགྲེལ་བཤད་རྒྱག་སྟངས་ལ་ཁ་ས་སྦྱོང་བརྡར་སྤྲོད་བཞིན་པའི་དམངས་གཙོ་རེད་ཟེར་དེ་འདྲ་གསུང་གི་འདུག་ཡ། དེ་ཡིན་ན་ད་ང་ཚོ་དམངས་གཙོ་དཔེ་གཞོན་གཞོན་རེད་བ་ད་ལྟའི་དུས་ཚོད་ལ་ཡ། ད་ཡིན་ནའི་ད་ལྟ་ག་རེ་ཟེར་དགོས་རེད། ད་ཡོང་ཁུངས་གཅིག་ནས་དེ་ཡོང་དགོས་ཀྱི་རེད་བ། ད་ཆོལ་ཁ་ཡོང་གི་ཡོད་ན་འདྲ་གཞིས་ཆགས་གཞིས་ཆགས་རེད་བ། ད་གཞིས་ཀ་གང་ཡོང་ཁུངས་གཅིག་ནས་དེ་ཡོང་དགོས་ཁེལ་གྱི་རེད་བ་ཡ། དཀའ་ངལ་འདྲ་བོ་དེ་ངའི་བསམ་པ་ང་ཚོ་སྤྱི་ཚོགས་ནང་འཁྲུག་ཡོད་རྒྱུ་མཚན་གཅིག་དེ་ག་རེ་བསམ་གི་བསམ་གི་ན། ད་སོ་སོའི་གི་ག་རེ་ཟེར་གི་རེད། བློ་དང་མཐུན་པའི་ཟེར་ན་འདྲ་འདུག་སོ་སོའི་གི་ལྟ་བ་དང་མཐུན་པའི་མི་ཡིན་ན་འདྲ་འདུག་ཡང་ན་ད་ཆོལ་ཁ་ཡིན་ན་འདྲ་འདུག་ཆོས་བརྒྱུད་ཡིན་ན་འདྲ་འདུག་དེ་སོ་སོ་གཅིག་པོ་ཡག་པོ་ཡིན་པའི་བཟོ་འདྲ་ཅིག་ལྟ་བ་འཛིན་གི་འདུག་ཡ། དེ་ངས་མི་འོས་པ་གང་རེད་བསམ་དྲན་གི་མི་འདུག་ཡ། ད་ཡིན་པས་ནས་སོ་སོ་གཅིག་པོ་དེ་ཡག་ཤོས་ཡིན་པའི་ཉེས་དམིགས་སུ་གཞན་གྱི་འཐུས་མི་ཡིན་ན་འདྲ་འདུག་ཡང་ན་གཞན་གྱི་ཆོལ་ཁ་ལ་ཡ་མཐོང་ཆུང་བྱས་པའི་བཟོ་འདྲ་དང་ག་རེ་ཟེར་དགོས་རེད། དེ་བརྙས་བཅོས་ཟེར་དགོས་རེད། འདུག་སེ་རྣམ་པ་ཐོན་པ་ཡིན་ན་རང་བཞིན་གྱིས་མཐུན་སྒྲིལ་ཡོང་ཤེས་ཀྱི་མ་རེད་བསམ་གྱི་འདུག་ཡ། དེ་དགོངས་པ་བཞེས་དགོས་རེད་བསམ་དྲན་གྱི་འདུག་ཡ། ཆོས་བརྒྱུད་སྤྱི་འཐུས་བར་སྐབས་སྐད་ཆ་མང་པོ་བྱུང་། ད་དེ་ཆོས་བརྒྱུད་ཆོལ་ཁ་ཟེར་ཡ་དེ་ཚོ་སྤྲད། ད་ལྟ་ང་བསམ་སྟངས་དེ་ཡོད་རེད་བ། དེ་ཡང་གནས་ཚུལ་གཅིག་དེ་འདུག་ག་རེ་ཟེར་ང་ཚོ་ཕྱི་རྒྱལ་སྤྱི་འཐུས་མང་བཏང་དགོས་རེད་ཟེར་ཡ་དེ། དེ་ངས་དེ་བསམ་བློ་བཏང་ཡོད་པའི་བཟོ་འདྲ་ཞིག་འདུག་ག་རེ་ཟེར་བ་ཡིན་ན་ད་ང་ཚོའི་མི་འབོར་ཆ་བཞག་ཡིན་ན་ཕྱི་རྒྱལ་ག་རོ་མང་པོ་སླེབས་ཡོད་རེད་བ། དེ་བྱེད་དུས་ཁོ་ཚོའི་འཐུས་མི་མང་ཙམ་སླེབས་ཐུབ་པ་ཡིན་ན་འགྲན་བསྡུར་མང་ཡོད་རེད་བསམ་གྱི་འདུག་ཡ། རྐུབ་བཀྱག་གཅིག་ལ་འགྲན་བསྡུར་མང་ཡོད་ན་ང་ཚོའི་སྤུས་དག་ཡོང་གི་རེད་བསམ་གྱི་འདུག་ཡ། དེ་ཡོང་པ་ཡིན་ན་ཨ་ནི་ང་ཚོའི་ག་རེ་ཟེར་དགོས་རེད། ཕྱི་རྒྱལ་མི་ཚོས་ང་ཚོའི་གི་ཆབ་སྲིད་ནང་ལ་ཡ་ག་རེ་ཟེར་དགོས་རེད། འཛུལ་ཞུགས་བྱེད་ཡ་ཆ་ཤས་ལེན་ཡ་དེ་ཤུགས་ཆེ་འགྲོ་གི་རེད། གཉིས་ནས་ང་ཚོའི་ཕན་ཆད་སྤྱི་འཐུས་རྣམ་པ་ཚོས་ཕྱོགས་བསྐྱོད་བྱེད་པའི་སྐབས་དེ་ལ་འགྲོ་སོང་དེ་གའི་བོད་གཞུང་བཏང་གི་ཡོད་པ་འདྲ། ཕྱི་རྒྱལ་རང་བཞུགས་ཡོད་ན་ཕྱི་རྒྱལ་མི་ཚོ་དང་ག་རེ་ཟེར་འབྲེལ་མཐུད་གནང་ཡ་དེ་ཕར་རང་བཞུགས་ཡོད་དུས་དཔལ་འབྱོར་གྱི་ཐོག་ནས་དེ་ཁེ་ཕན་ཡོད་བཟོ་འདྲ་ཞིག་འདུག་ཡ། རང་དབང་འཐབ་རྩོད་ཀྱི་ཐོག་ནས་ཕར་རང་བཞུགས་དུས་ཁོ་ཚོ་ནང་འབྲེལ་བ་བྱས་དང་དེ་ཚོའི་གི་གཞུང་གི་འགྲོ་སྟངས་འགྲོ་ལུགས་དེ་ཚོ་ལ་རྒྱུས་མངའ་ཆེ་ཡོད་དུས་ཡང་ཏོག་ཙམ་ཐུགས་ཕན་གསོས་མེད་འགྲོ་བསམ་གྱི་རེད་བ། ཨ་ནི་འདྲ་མཉམ་དང་དེ་ཚོའི་ཐོག་ནས་བཤད་པ་ཡིན་ན་ཕར་མི་འབོར་མང་ཡོད་ན་རི་པི་རི་ཛེན་ཊེ་ཤན་ཡག་སླེབས་ཀྱི་རེད་བ། ད་ཡིན་ནའི་ཕྱི་རྒྱལ་སྤྱི་འཐུས་དེ་འདྲ་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ང་ཚོའི་གི་ག་རེ་ཟེར་ཆོལ་ཁའི་དཀའ་ངལ་དེ་ཉུང་འགྲོ་གི་རེད་ཟེར་ཏེ། གོང་དུ་ཞུས་པ་ནང་བཞིན་ཨའི་ཌེན་ཊི་ཊི་ཟེར་ཡ་དེ་སོ་སོའི་སོ་སོའི་ང་ཚང་མ་ལ་ཨའི་ཌེན་ཊི་ཊི་ཡོད་རེད་ཡ། བོད་པ་རེད། ཡང་སློབ་ཕྲུག་རེད། ང་ཧིན་དུ་རེད། མོ་རམ་ཇཱས་རེད། ཡང་ལོགས་ཀ་ལོགས་ཀ་རེད། ད་ང་ཚོ་རྩོད་བསྡད་ཀྱི་རེད་ཡ། དེ་སོ་སོ་ག་ཚོད་འཇུ་མ་འཇུ་བྱེད་རེད་ཡ། ང་ཚོ་ཚང་མ་ལ་ག་རེ་ཟེར་དགོས་རེད། ཁྱད་པར་མི་འདྲ་བ་མང་པོ་ཡོད་དེ་ལ་ང་ཚོ་ཐུན་མོང་ཅན་ཐུན་མོང་ཡིན་པ་དེ་མང་ཡོད་རེད། ཨ་ནི་ཁྱད་པར་ཕྲན་བུ་ཡོད་པ་དེ་ལ་ཟིན་བྱས་འགྲོ་བ་ཡིན་ན་ཨ་ནི་ནམ་རྒྱུན་ཚིག་བརྗོད་རེད་ཡ། Regional politics is the worst politics ལབ་ཡ་འགྲོ་དང་དེ་འདྲ་ཡོང་གི་རེད་ཡ། དེའི་སྒང་ལ་ད་བསམ་ཚུལ་ཅིག་བཏང་སྟེ་འགྱུར་བ་བཏང་དགོས་ལབ་མཁན་སྔོན་མ་སྔོན་མ་ས་གནས་ཁག་ནས་གདམ་དགོས་འདུག་ལབ་མཁན་དེ་འདྲ་གི་གང་ལྟར་ད་བསམ་ཚུལ་ཡིན་ན་ཡང་མ་དེ་འདྲ་གི་ད་གང་ལྟར་ཅིག་བསམ་འཆར་འདྲ་སླེབས་ཡོད་ས་རེད་བ། ད་སྤྱིར་བཏང་དམིགས་བསལ་གྱི་ད་ད་ལྟའི་ཆ་ལ་ད་ང་ཚོ་ཆོས་ལུགས་སྤྱི་འཐུས་ཡིན་ན་ར་ཡང་མ་ན་ཆོལ་ཁ་གི་སྤྱི་འཐུས་དེ་ད་ཅིག་འགྱུར་བ་བཏང་དགོས་འདུག་ལབ་མཁན་དེ་གང་ལྟར་ད་ལྟ་རང་གི་དཀའ་ངལ་ཅིག་ལ་གཞི་བཞག་བྱས་ཨ་ནི་ད་དེ་གི་བསམ་ཚུལ་དེ་གང་ལྟར་སླེབས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་ང་ཚོ་ཆོལ་ཁ་གསུམ་ལབ་མཁན་དེ་བདམས་ཡས་དེ་ཡང་ཕྱོགས་གཅིག་ནས་ང་ཚོ་ཡི་ད་ཡང་ཕར་རྒྱ་ནག་ལ་ཡང་ལན་རྒྱག་མཁན་ལ་ཆགས་ཀྱི་ཡོད་རེད་བ། ད་ལྟ་ང་ཚོ་རྡ་རམ་ས་ལ་ཡོད་རྒྱུ་གི་གཞུང་དེ་གང་ལྟར་ཆོལ་ཁ་གསུམ་གྱི་གང་ལྟར་མཚོན་པའི་དེ་འདྲ་གི་གཞུང་ཅིག་ཡིན་པ་དེ་འདྲ་གི་ལན་རྒྱག་ག་ཞིག་ཏུ་ང་ཚོ་ཅིག་བདམས་རྒྱུ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་འདིའི་ནང་ལ་ཆོལ་ཁ་གསུམ་གྱི་མི་དེ་ཚང་རྒྱན་ཁོ་གནད་འགག་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་དེ་འདྲ་དཀའ་ངལ་ཅིག་འཕྲད་སྐབས་སུ་ཨ་ནི་ང་རང་ནམ་རྒྱུན་དུ་བསམ་ཚུལ་ག་ལེ་འདུག་ལབ་ན། ད་སྤྱིར་བཏང་ས་གནས་ཁག་ནས་འདི་སྤྱི་འཐུས་བདམས་ན་འགྲིག་གི་རེད་ད་ཟེར་བ། དཔེར་ན་སྦེ་ལ་ཀོབ་ནས་ཅིག་བདམས་ཡ་ཡིན་ན་རེད། ཡང་མིན་ན་ད་སྦིར་དང་ག་བ་ནས་བདམས་ན་འགྲིག་གི་རེད་ཟེར་བ། ད་ཡིན་ན་འདི་ལ་ཆ་རྐྱེན་དེ་གང་ལྟར་ཆོལ་ཁ་གསུམ་དེ་ཅིག་ཚང་གི་ཡོད་སོང་ཙང་ཨ་ནི་ས་གནས་ད་ག་རང་ནས་ཨ་ནི་ཆོལ་ཁ་རེ་མི་རེ་བདམས་ན་འགྲིག་གི་མི་རེད་བསམ་འདུག་བ། དཔེར་ན་སྦེ་ལ་ཀོབ་ནས་ད་ལྟ་ཨ་མདོ་ཅིག་བྱས་ཁམས་པ་ཅིག་བྱས་དབུས་གཙང་ཅིག་བདམས། ཨ་ནི་ཡང་གཞན་མ་དེ་འདྲ་ཅིག་ད་ང་རང་གི་ད་ཚོར་བ་རེད། ད་ཡང་དེ་ཡོང་གི་མ་སོང་རེད། དེ་འདྲ་འདྲ་བསམ་བསྡད་ཀྱི་འདུག་ནས་དེ་གང་བསམ་ཚུལ་མ་འདྲ་བ་ཡོད། ད་རེ་ཟུང་གིས་ཆོས་བརྒྱུད་སྤྱི་འཐུས་དེང་སང་དགོས་མི་འདུག་ཟེར་གི་རྒྱུ་མཚན་འདྲ་བོ་དེ་ག་དྲང་དགོས་རེད་ཟེར་ན། ད་རྒན་རྣམ་པ་ཚོས་ཀྱི་ངག་གི་སྨྲ་བརྗོད་ཡིན་ན་འདྲ་ལུས་ཀྱི་འཁྱེར་སོ་ཡ་རབས་དང་མཐུན་གྱི་མི་འདུག་ཟེར་དེ་འདྲའི་གི་ད་མང་ཚོགས་ནང་ལ་རེ་ཟུང་དགོངས་ཚུལ་སླེབས་ཡོད་ར། ང་རང་གི་བསམ་བློ་བཏང་གི་ཡིན་ན་ངའི་བསམ་བློ་བཏང་སྟངས་ག་རེ་ཟེར་ན། ད་གང་ཅི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ཡིན་ན་འདྲ་ད་གང་ཅི་ཁོ་ཚོ་སེར་མོ་བ་ལབ་དེ་ཁོ་ཚོའི་གི་ངོ་བོ་གཉིས་པ་འདྲ་བོ་ཞིག་རེད་ཡ། ང་ཚོ་ཡིན་ན་ད་མདོ་སྟོད་མདོ་སྨད་ཟེར་ངོ་བོ་གཉིས་པ་འདྲ་བོ་ཞིག་རེད་ཡ། ངོ་བོ་དང་པོ་དེ་ག་རེ་ཆགས་ཟེར་ན་ཁོ་ཚོ་བོད་མི་གཅིག་རེད་བ། བོད་མི་གཅིག་གི་ཐོབ་ཐང་གི་ཐོག་ནས་ཁོ་ཚོ་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོས་ཏེ་ང་ཚོ་ཡང་མེད་པ་བཟོས་པ་ཡིན་ན་ཁོ་ཚོའི་གཞི་རིམ་གྱི་ཐོབ་ཐང་དེ་འཕྲོག་པའི་བཟོ་འདྲ་ཆགས་ཀྱི་འདུག་ཡ། དེ་ཏོག་ཙམ་ཁག་པོ་འདྲ་ཞིག་འདུག་ཡ། རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་ནས་ད་ལྟ་གི་ཆོས་བརྒྱུད་སྤྱི་འཐུས་རེ་ཟུང་གི་གཤིས་རྒྱུད་དེ་ཚོ་ལ་ཡ་ཡིད་མ་རངས་པའི་ཡོད་པའི་དབང་དུ་བཏང་ཡང་། ད་ལྟའི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་མེད་པ་བཟོས་ཡོད་ན་མ་འོངས་པ་ཡང་ཡོང་མཁན་ཚོ་ལ་ཡང་དཀའ་གི་རེད་བ་ཡ། དེ་ཡང་གནས་ཚུལ་གཅིག་རེད་ཡ། ད་ཡིན་ནའི་དེ་བཤད་པའི་རྒྱུ་མཚན་གྱིས་ཡང་ཆོས་བརྒྱུད་སྤྱི་འཐུས་ཀྱི་ད་ལྟ་འོས་བླུག་སྟངས་ཤིག་ལ་དེ་འདྲ་མཉམ་མེད་པ་ཆགས་རེད་འདུག་ཕན་ཆད་སེར་མོ་བ་དང་ཁོང་ཚོ་ལ་འོས་12་འདྲ་བོ་ཞིག་འདུག་རེད་བ། ང་ཚོ་ལ་འོས་10་བྱས་ཡང་ཕྱི་རྒྱལ་དུ་འོས་གཅིག་གཉིས་དེ་རེད། དེ་ཡང་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། དྲང་པོ་ཆགས་མི་འདུག་ཡ། བོད་མི་གཅིག་ཡིན་པའི་ཐོག་ནས་ཁོ་རང་ཚོ་བོད་མིའི་ཐོབ་ཐང་ཡོད་ར་མ། དེ་གི་ལེན་དགོས་ཀྱི་རེད་ཟེར་དེ་རེད། ཡིན་ནའི་ཁོ་ཚོའི་གི་ཐོབ་ཐང་ཐེ་བ་ཡོད་པ་དེ་ཡང་ཐོབ་ཐང་གཅིག་པ་བཟོ་དགོས་རེད་བསམ་དྲན་གྱི་འདུག་ཡ། ནས་དེ་གང་བསམ་ཚུལ་མ་འདྲ་བ་ཡོད། ད་ཀོ། མི་30་བསམ་པ་30་མཛོ་30་རྭ་ཅོ་60་ཟེར་གྱི་ཡོད་རེད་བ། དེ་ཡིན་ཙང་པ་སྤྱི་ཚོགས་ནང་ལོགས་ལ་ཡིན་ན་མི་མི་འདྲ་བ་སོང་ཙང་ཨ་ནི་ལྟ་བ་དང་བསམ་ཚུལ་དེ་ཚོ་མི་འདྲ་བ་མང་པོ་ཅིག་སླེབས་ཡོང་གི་ཡོད་རེད། ཡིན་ནའི་གཞི་རྩ་ང་ཚོ་གི་ངོས་འཛིན་དགོས་ས་རྩ་འཛིན་བྱེད་དགོས་ས་དེ་ག་བ་རེད་ཟེར་ན། ཨ་ནི་དངོས་ཡོད་གནས་སྟངས་བདེན་པ་ལབ་ཡ་དེ་ག་བ་རེད་འདུག་དེའི་སྒང་ལ་འཛིན་ཐུབ་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་རེད་བསམ་གི་འདུག་རེད་བ། ད་དེའི་སྒང་ལ་འཛིན་མ་ཐུབ་སོང་བ་ཡིན་ན་དེ་ནི་མི་དེ་གི་ཤེས་ཡོན་རིག་གནས་ཀྱི་ཨ་ནི་ཁོ་གནས་ཚད་ག་འདྲ་འདྲ་ཅིག་སྐྱེལ་བ་ཡིན་ན་ཨ་ནི་མི་དེ་གི་སྤྱི་ཚོགས་ནང་ལོགས་ལ་གནོད་ཤེས་རྒྱུ་མ་ཤེས་ཕན་ཐོགས་རྒྱུ་ཟེར་ན་ཧ་ཅང་ཡོད་མ་རེད། ད་འཛམ་བུ་གླིང་ནང་ལ་ང་ཚོ་གི་མང་པོ་མཐོང་གསལ་རེད། མི་མང་པོ་ལ་མིང་ཆེན་པོ་ཡོད་རེད་དེ། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་འདའ་སི་ཁ་སི་ཟེར་གཏོང་གི་འདུག་མི་དང་མི་བར་ལ་འགལ་ཟླ་ཁ་སི་བཟོ་གི་འདུག་ཁོ་དེ་ཚོ་ག་རེ་རེད་ཟེར་ན། ནང་བསམ་བློ་གི་ནང་ལོགས་སློབ་སྦྱོང་ངོ་མ་དེ་མེད་པ་དང་། ཨ་ནི་སོ་སོ་གི་དངོས་ཡོད་གནས་སྟངས་དྲང་བདེན་ལོག་ཡ་དེ་མཐོང་མ་ཐུབ་པའི། གཞན་ལ་བརྩི་བཀུར་ཐོབ་མ་ཐུབ་པའི་རྒྱུ་མཚན་བརྟེན་ནས་དེ་ཡོང་གི་ཡོད་རེད་བ། དེ་འདི་ཙམ་པ་ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལོགས་ཚུར་ཁ་ལོག་སྐད་ཆ་བཤད་པ་ཡིན་ན། ཆོས་བརྒྱུད་དང་ཆོལ་ཁ་ཟེར་ཡ་དེ་གཞི་རྩ་ཅིག་ཐུག་བསྡད་ཡོད་རེད། ད་ང་ཚོ་ནང་ལོགས་ལ་ཅིག་ཟང་ངེ་ཟིང་ངེ་དང་ཅིག་རྙོག་གླེང་ཡོང་རྒྱུ་དེ། དེ་ཡིན་དུས་ཙམ་པ་ད་མང་པོ་ཅིག་དེ་དགོས་ཀྱི་མི་འདུག་དེ་ཆོ་མི་འདུག་མང་པོ་བཤད་མཁན་ཡོད་རེད། ཁ་ཤས་ཅིག་གིས་དེ་ཡག་པོ་འདུག་གཅིག་རེད་གཉིས་རེད་འདུག་ཟེར་གྱི་ཡོད་རེད། ཡིན་ན་ཡང་ང་ཚོ་ལོ་རྒྱུས་ནང་ནས་མར་བང་རིམ་བྱས་ནས་བལྟ་བ་ཡིན་ན། དེ་ཚོ་ཡོད་པ་དེ་གི་ཕན་ཐོགས་བཞག་པ་དང་གནོད་སྐྱེལ་བཞག་པ་མང་པོ་ཅིག་ཡོད་རེད། མ་འོངས་པ་ལ་ད་དེ་གི་རྙོག་དྲ་མ་གཏོགས་པའི་གི་ཕན་ཐོགས་ག་གེ་ཅིག་མེད་པའི་གི་གནས་སྟངས་དེ་འདྲ་ཡིན་ན། ད་དེ་མེད་པ་བཟོ་དགོས་འདུག་ཟེར་ཡ་གི་སྐད་ཆ་དེ་འདྲ་གི་ད་ངེས་པར་དུ་སླེབས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ར་བ། དེ་མ་གཏོགས་པའི་གི་ནི་དེ་འགྲིག་འདུག་འགྲིག་མི་འདུག་ལབ་ཡ་ཅིག་ཡོད་ར་བ། དེ་ཞེ་དྲག་ཅིག་ལབ་ཐུབ་ཀྱི་རེད་དྲན་གྱི་མི་འདུག་ད་ང་ཚོ་ཐུག་ས་དེ་སོ་སོ་གི་འདོད་པ་ལ་མ་ལྟོས་པ་དེ་སྤྱི་ཡོངས་ནས་ཨ་ནི་ང་ཚོ་མི་རིགས་དང་རྒྱལ་ཁབ་ལ་ཕན་ཐོགས་ཡ་གི་གལ་ཆེ་ཤོས་ག་འདྲ་ཅིག་རེད་འདུག་དེ་གི་ཐོག་ནས་མང་དང་ཉུང་གི་དེ་ལ་གལ་ཆེན་འཛིན་པའི་ཐོག་ནས་ཨ་ནི་སྐད་ཆ་བཤད་དགོས་ཡ་དང་། ཨ་ནི་གལ་ཆེ་ཤོས་བཤད་དགོས་ཡ་དང་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་དུས་ཙམ་པ་ད་ད་ལྟ་ང་ཚོ་གི་ཆོལ་ཁ་དང་ཆོས་བརྒྱུད་ནང་ལོགས་ལ་དགོས་མི་དགོས་ཀྱི་རྙོག་དྲ་ཆེན་པོ་མང་པོ་ཡོད་བསྡད་པ་དེ། ད་ལོ་མང་པོ་སྔོན་ནས་དེ་བརྒྱུད་རིམ་བྱས་ནས་སླེབས་ཡོང་རྒྱུ་རེད་བ། ད་མི་མང་པོ་གི་ལྟ་བ་ནང་ལོགས་ལ་བག་ཆགས་ངན་པ་བཞག་ཚར་རེད། དེ་དུས་ཙམ་པ་ད་དེ་ཡོང་དང་མི་དགོས་ཟེར་ཡ་དེ་འབྱུང་འགྱུར་གྱི་མི་རབས་གསར་པ་ཚོ་ངོས་ནས་དེ་ལ་ཤེས་བརྡར་ཡག་པོ་ཅིག་བྱས་ནས་སྐྱོན་ཐེབས་ཀྱི་ཡོད་ན། ཨ་ནི་དེ་མི་དགོས་ཡ་བཟོ་ཐུབ་ཡ་ལ་ཏན་ཏན་གྱི་ནུས་པ་ཡོད་རེད་བསམ་གྱི་འདུག་རྒྱུ་མཚན་ཅི་རེད་ཟེར་ན། ཨ་ནི་འཛམ་བུ་གླིང་ནང་ལོགས་ཁྲིམས་དང་སྒྲིག་གཞི་ཟེར་ཡ་དེ་མི་གིས་བཏགས་ནས་མི་གིས་བཟོས་བཞག་འགྱུར་བ། ད་ད་ལྟ་གི་ང་ཚོ་ཆོལ་ཁ་གསུམ་དང་ཆོས་བརྒྱུད་ཟེར་ཡ་དེ་མི་གིས་བཟོས་བཞག་འགྱུར་བ་མ་གཏོགས་པའི་གི་མི་མ་ཡིན་པ་ཅིག་གིས་བཟོས་ནས་འགྱུར་བ་ཁྱོན་ནས་གཏོང་ཡ་མེད་པ་དེ་འདྲ་མ་རེད་བ། ཁྱེད་རང་སྒེར་གྱི་ངོས་ནས་ག་རེ་བསམ་གྱི་འདུག་འགྱུར་བ་དགོས་ཀྱི་ཡོད་ཞེས་ཟེར་གྱི་འདུག་ང་གི་ངོས་ནས་བཤད་པ་ཡིན་ན། ད་ལྟ་གི་འགྲོ་ལུགས་འགྲོ་སྟངས་དེ་གི་ཐོག་ནས་ཡིན་ན། ང་ཚོར་ཕན་ཆེ་བ་དང་གནོད་ཆེ་བ་ཐོག་ནས་བཤད་རྒྱུ་བ་ནི་གནོད་ཆེ་བ་འདྲ་ཅིག་ངས་གི་རང་བཞིན་གྱིས་མཐོང་གི་འདུག་དེ་ཡང་ཨ་ནི་ཆོལ་ཁ་ལབ་ཡ་དེ་ནི་སོག་པོ་གི་སྐད་རེད་བ། ང་ཚོ་བོད་སྐད་མ་རེད་བ། ཆོལ་ཁ་ལབ་ཡ་དེ་སོག་པོ་གི་སྐད་ཡིན་དུས་ཙམ་པ་མི་རིགས་གཞན་པ་ཅིག་གི་སྐད་ཡིག་སྔོན་མ་ང་ཚོ་གི་ཕ་མེས་མ་མེས་ཁྲི་ཕྲག་སྟོང་ཕྲག་མང་པོ་བསད་ཚར་མཁན་གྱི་མི་རིགས་དེ་འདྲ་ཅིག་གི་སྐད་ཡིག་ང་ཚོ་ག་རེ་བྱས་ནས་ཤོད་དགོས་ཀྱི་ཡོད་རེད། ང་ཚོར་ད་ལྟ་སྐད་ཡིག་ཕྱུག་པོ་འདི་འདྲ་ཅིག་ཡོད་དུས་ག་རེ་བྱས་ནས་མི་རིགས་གཞན་པ་གི་སྐད་ཡིག་དེ་ང་ཚོ་གིས་ཤོད་དགོས་ཀྱི་ཡོད་རེད། དེ་ཚོ་ཡིན་ན་ང་ཚོ་གཏན་ནས་མ་དགོས་བ། ད་དཔེར་ན་ཆ་བཞག་ན་རྒྱ་གར་དེ་ཚོ་ཨིན་ཌི་ཡ་ལབ་ཡ་དེ་ཁོ་རང་ཚོ་གི་སྔོན་མ་གི་ཡི་གེ་དེ་ཚོ་ལ་བྱུང་ཡོད་དུས་མ་རེད་བ། བྷ་ར་ཏི་ལབ་ཀྱི་འདུག་བ། དེ་དུས་ཙམ་པ་མང་པོ་ཅིག་གིས་དེ་ལ་དགག་པ་བརྒྱབ་ནས་དེ་མེད་པ་བཟོ་གི། རྒྱུ་མཚན་ཅི་རེད་ཟེར་ན། ཁོང་ཚོ་དབང་ཤུགས་བྱེད་མཁན་གྱི་དབྱིན་ཇི་གི་མི་དེ་ཚོ་གི་བཏགས་འཇོག་རེད་ཟེར་ནས་དེ་ལ་དགག་པ་བརྒྱབ་ཡོང་། ད་དེ་རྒྱུ་མཚན་གནས་ལུགས་ཡོད་རེད། དེ་མི་སོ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 ་ཡིན་ན་རིག་གཞུང་ཐུན་མོང་མ་ཡིན་པ་ཡོད་བསྡད་པ་ར། དེ་ང་ཚོ་ལ་ཡིན་ན་ཆོལ་ཁ་ལབ་ཡ་དེ་ངེས་པར་དུ་ལྟ་དགོས་ཡ་ཅིག་རྩ་བ་ཉིད་ནས་མཐོང་གི་མེད། ད་ལྟ་ང་ཚོ་ཆོལ་ཁ་དང་འདི་གི་གནད་དོན་འདི་ད་ང་ཚོ་མང་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་དཔེར་ན་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཤེས་ལྡན་མི་སྣ་རེད། ད་ག་ནང་བཞིན་ཉམས་མྱོང་ཡོད་བསྡད་མཁན་ཁ་ཅིག་གིས་ད་ང་ཚོ་ཆབ་སྲིད་ཚོགས་པ་བཙུགས་དགོས་ཀྱི་རེད་ཟེར་ཞུ་དོ། དེ་བཙུགས་ན་ཡང་ང་ཚོ་དགེ་སྐྱོན་ག་འདྲ་འགྲོ་ཟེར་གྱི་འདུག་དཔེར་ན་དེ་ཐབས་ལམ་ཅིག་ཟེར་གྱི་འདུག་སྲིད་དོན་གྱི་ཚོགས་པ་ལབ་ཡ་དེ་དམིགས་བསལ་གྱི་དམངས་གཙོ་རྒྱལ་ཁབ་ཅིག་ཡིན་ན་མེད་དུ་མི་རུང་བ་གི་གྲུབ་ཆ་ཅིག་རེད། དེ་ཡང་ཨ་ནི་སོ་སོ་གི་ཁེ་ཕན་གྱི་ཆེད་དུ། དེ་འདྲ་གི་ཆེད་དུ་ལས་མིང་དང་སྙན་གྲགས་ཀྱི་དེ་འདྲ་གི་ཆེད་དུ་བཙུགས་རྒྱུ་ནི་བཤད་གི་ཡོད་མ་རེད། ད་དེ་བཙུགས་ཡ་དེ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་མི་མང་གི་བདེ་སྡུག་སེལ་ཐུབ་མཁན་ཅིག་མི་མང་གི་བདེ་སྡུག་དེ་སེལ་ཐུབ་ཡ་ལ་སོ་སོ་ངོས་ནས་ག་རེ་བྱེད་དགོས་ན་བློས་གཏོང་ཐུབ་མཁན་གྱི་འདི་འདྲ་གི་ནུས་པ་ཅན་གྱི་མི་ཡོང་དགོས་ཀྱི་ཡོད་རེད། དེ་འདྲ་མེད་སོང་བ་ཡིན་ན་སོ་སོ་གི་ཁེ་ཕན་དང་མིང་དེ་འདྲ་གི་ཁོ་ན་ཆེད་དུ་ལས་སྲིད་དོན་ཚོགས་པ་ཅིག་བཙུགས་སོང་བ་ཡིན་ན། དེའི་གི་སྲིད་གཞུང་དེ་ལས་བརྡབ་གསིག་གཏོང་རྒྱུ་དང་ཕམ་ཁ་བཟོ་རྒྱུ་མ་གཏོགས་པའི་གི་ཕན་ཐོགས་ག་གེ་ཅིག་ཡོད་མ་རེད་ཟེར་ན་འགྲིག་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དབྱིན་ཇིའི་ནང་ནས་ལབ་པ་ཡིན་ན་healthy democracy། དེ་འདྲ་གི་བདེ་ཐང་གི་དམངས་གཙོ་ཅིག་ང་ཚོ་གི་རྒྱུན་སྲིང་ཐུབ་དགོས་ཡོད་ན། ཨ་ནི་དེའི་ནང་ལོགས་ལས་གཞུང་སྲིད་དོན་ཚོགས་པ་མི་འདྲ་བ་ཡོད་དགོས་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ཆགས་སོང་བ་ཡིན་ན་ཨ་ནི་སྲིད་གཞུང་འཛིན་མཁན་དེ་གི་མ་རབས་ཐ་ཤལ་ལྐོག་ཟ་རུལ་སུངས་མི་མང་ནང་ལོགས་ལ་ཡིན་ན་སློབ་སྦྱོང་མེད་མཁན་མང་པོ་ཡོད་རེད་བ། དེ་ཚོ་ལས་ནི་ད་པེ་ཤག་གི་ཉོ་ཡ་དེ་འདྲ་གི་གནས་སྟངས་མང་པོ་འདུག་བ། པེ་ཤག་གི་འོས་ཉོ་ཡ། པེ་ཤག་གི་མི་ཉོ་ཡ། ད་དེང་སང་ཡིན་ན་མི་མང་པོ་གིས་མི་ལས་ལྷག་ཙམ་གི་པེ་ཤག་ལ་རིན་ཐང་སྤྲད་ནས་པེ་ཤག་གི་ཉོ་བཞག་ཡོད་རེད་ཚང་མ། དེ་དུས་ཙམ་པ་ད་ང་ཚོ་ནང་ལོགས་ནས་སྲིད་དོན་ཚོགས་པ་ཡོང་དགོས་ཡ་དེ་རྒྱུ་མཚན་གཙོ་བོ་དང་གལ་གནད་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་ཚོ་སྲིད་གཞུང་འཛིན་བསྡད་མཁན་གྱི་སྲིད་གཞུང་ཚོགས་པ་སུ་འདྲ་ཅིག་ཡིན་ན་དེ་གིས་ཡག་པོ་མ་བྱས་པ་དང་ལྐོག་ཟ་རུལ་སུངས་དང་ཡང་ན་མི་རིགས་དང་རྒྱལ་ཁབ་དེ་ལ་གནོད་སྐྱེལ་ཡ་གི་གནད་དོན་དེ་འདྲ་བྱུང་བ་ཡིན་ན། དེ་ལ་དགག་པ་བརྒྱབ་ནས་ཐེར་འདོན་བྱས་ནས་ཡག་བཙོག་ག་རེ་ཡིན་ན་དེ་མི་མང་ནས་དངོས་སུ་མར་ར་འཕྲོད་བྱེད་ཐུབ་ཡ་དང་། ཨ་ནི་མ་མཐའ་ན་གཞུང་དེ་མགོ་རྟིང་སློག་ཐུབ་ཡ་དེ་འདྲ་གི་ནུས་པ་ཐོན་ཡ་གི་ཨ་ནི་སྲིད་དོན་ཚོགས་པ་བཙུགས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་ཡ་དང་། དམིགས་བསལ་གྱི་དམངས་གཙོ་གི་བརྒྱུད་རིམ་གྱི་ནང་གཞུང་གི་ནང་ནས་བཤད་རྒྱབ་པ་ཡིན་ན་སྲིད་དོན་ཚོགས་པ་ལབ་ཡ་དེ་ད་མེད་དུ་མི་རུང་བ་བཟོ་ལྟ་འདྲ་ཅིག་ཆགས་བསྡད་ཡོད་རེད། ང་དང་གྲོགས་པོ་ལགས་ང་གཉིས་ཀྱི་བསམ་ཚུལ་ཏོག་ཙམ་ག་ཚོད་རེད། ཕྱོགས་འགལ་འགྲོ་རེད་ཟེར་བ། ཡིན་པའི་རྒྱུ་མཚན་ལ་ཡ། ད་ང་ཚོའི་དམངས་གཙོ་རེད། དེ་ལས་ཡང་ཕྱོགས་གཞན་ཅིག་ནས་བསམ་བཏང་དགོས་པ་དེ་ང་ཚོའི་འཐབ་རྩོད་ཀྱི་མི་རིགས་ཅིག་རེད་བ། བྱེད་དུས་ཡང་ཆབ་སྲིད་ཚོགས་པ་དེ་འདྲ་མང་པོ་ཞིག་བཙུགས་པ་ཡིན་ན་ང་ཚོའི་ནུས་པ་དེ་ཁ་ཕྱོགས་ག་འདྲས་ཅིག་ལ་འགྲོ་གི་ཡོད་མེད་དེའི་སྐོར་ལ་ཡང་དྲི་བ་ཞིག་སླེབས་ཀྱི་འདུག་ཡ། ཡང་ཆབ་སྲིད་ཚོགས་པ་བཙུགས་ཡས་ཟེར་དེ་རྒྱུ་མཚན་འདྲ་བོ་དེ་རེད་བ། ད་ruling party དང་opposition parties ད་ཆབ་སྲིད་ཚོགས་པ་གཉིས་གསུམ་བྱས་པ་ཡིན་ན་གཞུང་སྐྱོང་མཁན་གྱི་ཚོགས་པ་གཅིག་བྱས། ཚོགས་པ་གཞན་དེ་ཚོས་ཀྱི་opposition parties ཟེར་ར་དེའི་ངོ་བོའི་ཐོག་ནས་ད་ལྟའི་གཞུང་འཛིན་མཁན་དེ་ལ་ལས་དོན་བྱེད་ཕྱོགས་ཐོག་ལ་ཡ་བརྡར་ཤ་བྱས་དེ་རེད་བ། བརྡར་ཤ་བྱེད་ཡས་ཀྱི་ད་ལྟའི་ལམ་ཁ་བཟོ་འདྲ་ཅིག་ད་ལྟ་ན་མཐོང་གི་འདུག་ར། དཔེར་ན་ང་ཚོའི་གི་འཛིན་སྐྱོང་གི་ལས་ཀ་བྱེད་ཕྱོགས་ཐོག་ལ་ཡང་སྤྱི་འཐུས་ལྷན་ཚོགས་ངོས་ནས་ལྟ་རྟོག་བྱེད་ཀྱི་ཡོད་རེད་བ། འདི་སྒང་དེ་ཨ་ནི་ང་ཚོའི་འཛིན་སྐྱོང་གི་ད་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་སུ་ཕེབས་ཡིན་ན་ད་ཕྱོགས་བསྐྱོད་འགྲོ་གི་རེད། ཨ་ནི་མི་མང་ཚོ་མཉམ་དུ་བཀའ་མོལ་ཡོང་གི་རེད། དྲི་བ་དྲིས་ལན་གནང་གི་རེད། དེ་ང་ཚོའི་གི་ག་རེ་ཟེར་དགོས་རེད། ལམ་ཁ་ཅིག་རེད་བསམ་དྲན་གྱི་འདུག་ཡ། དེ་བྱེད་དུས་ཁ་ས་ཆབ་སྲིད་ཚོགས་པ་བཙུགས་པ་ཡིན་ན་སེམས་ཁྲལ་འདྲ་བོ་ག་རེ་འདུག་ཟེར་ན། ཆབ་སྲིད་ཚོགས་པ་ག་འདྲས་ཆགས་ཀྱི་རེད་ཟེར་ཡ་བརྗོད་ར། ད་ལྟ་ང་ཚོས་ཡང་ཆབ་སྲིད་ཚོགས་པ་མེད་པ་ཡིན་ནའི་ཤོག་ཁག་གི་རྣམ་པ་ཏོག་ཙམ་ཏོག་ཙམ་ཐོན་སླེབས་ཀྱི་ཡོད་ན། མ་འོངས་པ་ཆབ་སྲིད་ཚོགས་པ་དངོས་སུ་བཙུགས་པ་ཡིན་ན་དེ་ནང་གི་མི་ཚོའི་གྲུབ་ཆ་ག་འདྲས་ཆགས་ཀྱི་རེད། ཨ་ནི་ཤོག་ཁག་འདྲ་བོ་ཞེ་ན་ཚ་པོ་དེ་འདྲ་ཆགས་པ་ཡིན་ན་ང་ཚོའི་གི་འཐབ་རྩོད་ཀྱི་བསམ་བློ་འབྱོར་བ་ད་དེ་ག་འདྲས་ཆགས་ཀྱི་ཡོད་ན། གཉིས་ནས་ང་ཚོ་དམངས་གཙོ་ལོངས་སུ་སྤྱོད་ཀྱི་ཡོད་རེད། དེ་ལས་ལོངས་སུ་སྤྱོད་སའི་གི་ས་དེ་མི་གཞན་གྱི་ས་རེད་ཡ། དེ་གང་དེ་ང་ཚོ་ཡང་ཆབ་སྲིད་ཚོགས་པ་རེ་བྱས་འཁྲུག་པོ་ཞེ་པོ་ཆགས་པ་ཡིན་ན། རྒྱ་གར་གཞུང་དང་མི་མང་གི་ལྟ་སྟངས་ག་འདྲས་ཆགས་ཀྱི་རེད། ཁོང་ཚོའི་སེམས་ཡ་ག་ཚོད་རེད། ཕོག་ཐུག་བཏང་པ་ཡིན་ན། ང་ཚོ་ལ་ཁེ་གྱོང་ག་རེ་ཡོད་རེད། རྒྱུ་མཚན་དེ་དག་ལ་བརྟེན་བྱས་ད་ལྟའི་ཚོད་ལ་ཡ་ཆབ་སྲིད་ཚོགས་པ་མེད་པ་དེ་དྲག་གི་རེད་བསམ་དྲན་གྱི་འདུག་རེད་བ། ཁྱོད་ལན་ཡོད་ཁོ་དེ་ལ། འདི་ནང་ལོགས་ལ་ཡོད་མཁན་མི་ནང་ཁུལ་ཡིན་ན་ལྟ་བ་དང་བསམ་ཚུལ་མི་འདྲ་བ་ཡོང་ཆོག་གི་རེད་བ། དེ་ཡོང་དགོས་ངེས་ཀྱི་རེད། ལྟ་བ་དང་བསམ་ཚུལ་མི་འདྲ་བ་དེ་འདྲ་མང་པོ་མཉམ་དུ་སྤུངས་ནས་ཨ་ནི་མཐའ་མ་དེ་ལ་ཀྱི་འབྲས་བུ་དེ་བཟང་པོ་ཅིག་ཡོང་རྒྱུ་ཡོད་པ་དེ་ད་ཁོ་ཆོས་ཉིད་ཆགས་བསྡད་ཡོད་རེད་བ། དེ་དུས་ཙམ་པ་ད་ང་རང་གི་བཤད་ཡ་དེ་སྤྱི་ཡོངས་ཀྱི་ཆ་ནས་བཤད་གི་ཡོད་རེད། དེ་གཅིག་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན་ཨ་ནི་ང་ཚོ་གི་ད་ལྟ་སྐབས་སུ་བབས་པའི་ང་ཚོ་གི་སྲིད་གཞུང་འདི་ལས་རྙོག་དྲ་མང་པོ་ཅིག་ཡོང་གི་འདུག་བ། རྙོག་དྲ་མང་པོ་ཅིག་ཡོང་དུས་དེའི་ནང་ལོགས་ནས་ད་དཀའ་ངལ་ཡོད་ན་མེད་ན་གཅིག་དེ་སུ་རེད་ཟེར་ན་སྲིད་དོན་ཚོགས་པ་བཞི་པ་དེ་སླེབས་དགོས་ཀྱི་ཡོད་རེད། དེ་མེད་སོང་བ་ཡིན་ན་དམངས་གཙོ་གི་སྒྲིག་གཞི་གཅིག་གི་འོག་ལ་ཡོད་མཁན་གྱི་མི་དེ་ཚོ་ནང་ཁུལ་ལ་རྩོད་རྒྱག་ཕར་ཚུར་འཐེན་རེས་བྱེད་བསྡད་པ་ཡིན་ན་གྲུབ་ཆ་རང་བཞིན་གཙང་རྩིས་དེ་ག་རེ་ཟེར་ན་ཁོང་ཚོ་ཚང་མ་གཅིག་མ་གཏོགས་པའི་གི་འགྲོ་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ད་ང་ཚོ་དམངས་གཙོ་ནང་ལོགས་སྲིད་དོན་ཚོགས་པ་བཙུགས་ཀྱི་འདུག་ཟེར་ཡ་དེ་དགེ་མཚན་ཆེ་ཆུང་གི་ལྟ་འོང་དུས་དགེ་མཚན་བཟང་བ་ཅིག་གི་ཐོག་ནས་བལྟ་ནས་དེ་ཁ་ཡོད་ལག་ཡོད་ཀྱི་མི་རིགས་ཀྱི་ལྟ་བ་འཁུར་ཐུབ་མཁན། དེ་མི་རིགས་ནང་ཁུལ་ལ་འགལ་ཟླ་བཟོ་ཡ་མ་ཡིན་པ་མི་རིགས་རང་གི་ལྟ་གྲུབ་ཡོད་མཁན། ཨ་ནི་མི་རིགས་ཀྱི་བདེ་སྡུག་དེ་འཁུར་ཐུབ་མཁན། མི་རིགས་དང་རྒྱལ་ཁབ་དངོས་གནས་དྲང་གནས་ཀྱི་མི་མང་གི་བདེ་སྡུག་དེ་སེམས་ལ་འཛིན་ནས་ལས་ཀ་བྱེད་ཐུབ་མཁན་གྱི་དེ་འདྲ་གི་སྲིད་དོན་ཚོགས་པ་ཅིག་ཡོད་སོང་བ་ཡིན་ན། ཅིག་རྙོག་དྲ་མང་པོ་ལྷག་བསྡད་རྒྱུ་དེ་ཚོ་ཚང་མ་སེལ་ཡ་ལ་ནུས་པ་100%ནས་བཏོན་ཐུབ་ཡ་གི་ཕན་ཐོགས་ཡོད་རེད་དྲན་གི་མི་འདུག་མ་གཏོགས་པའི་གི་དེ་གི་གནོད་བྱེད་ཡ་ཅིག་རྩ་བ་ཉིད་ནས་ཡོད་རེད་དྲན་གི་མི་འདུག་ཡང་ཅིག་ང་ཚོ་རྒྱ་གར་ནང་ལ་ཡོད་ཚར་དུས་ཅིག་མང་པོ་ཅིག་ལ་བསྟུན་དགོས་རེད་ཟེར་དེ་ཏན་ཏན་རེད། རྒྱལ་ཁབ་ཅིག་གི་ཁྲིམས་འོག་ལ་བསྡད་ཚར་དུས་ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁུར་དགོས་ལབ་ཡ་ཅིག་ཡོད་ར། དེ་རིམ་བཞིན་ག་རེ་ཡིན་ན་ཁོ་བརྒྱུད་རིམ་མང་པོ་ཅིག་འགྲོ་ནས་དེ་འགྲིག་འགྲོ་གི་རེད་དྲན་གི་འདུག་ད་ཅི་ཁྱེད་རང་གིས་འདི་གཅིག་གསུངས་སོང་། ང་ཚོ་ད་ལྟ་སྤྱི་འཐུས་རྣམ་པ་ཚོས་ཀྱི་འཛིན་སྐྱོང་གི་ལས་དོན་ཐོག་ལ་དྲི་རྩད་བྱེད་དགོས་རེད་གསུང་ཡས་འབྱོར་བ་ག་ཚོད་གནང་ཐུབ་ཀྱི་འདུག་སྤྱི་འཐུས་རྣམ་པ་ཚོས། ང་ཚོ་ངས་མཐོང་བ་གཅིག་ལ་ཁོ་རང་ཚོས་དྲི་རྩད་གནང་སྟངས་དེ་ད་གྲོས་ཚོགས་ཚོགས་བྱས་ཨ་ནི་ཕར་ཕྱོགས་ལས་དོན་ཐོག་ལ་ད་དོགས་པ་ཡིན་ནའི་འདྲ་འདུག་ཡང་ན་ཅིག་མ་འགྲིག་པ་ཡིན་ན་གང་བྱས་དེ་འདྲས་ཀྱི་ད་འགྲོ་སྟངས་ཅིག་རེད་འདུག་བ། དེ་བརྒྱུད་བྱས་ད་ག་ཚོད་གནང་ཐུབ་དང་མ་ཐུབ་ཟེར་ཡ་དེ་ངས་བསམ་ཚུལ་བྱེད་ཀྱི་ཡིན་ན། སྤྱི་འཐུས་སྒེར་སོ་སོའི་ངོས་ནས་ཨ་ནི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་འགྲོ་སྟངས་ག་འདྲས་ཡིན་མིན་རྒྱུས་ཡོད་ལེན་ཞིག་རག་ལས་ཀྱི་རེད་བསམ་གྱི་འདུག་ར། གལ་སྲིད་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་གང་ཟག་ག་ལ་རྒྱུས་མངའ་ཡག་པོ་ཞིག་ཡོད་པ་ཡིན་ན། ཨ་ནི་འཛིན་སྐྱོང་གི་ནོར་ཡོད་ན་ནོར་མཐོང་ཐུབ་རེད་བསམ་གྱི་འདུག་ར། མཐོང་ཐུབ་པ་ཙམ་དུ་མ་ཟད་དེ་ཡང་ཅིག་ཀོན་སི་ཊྲག་ཊིབ་ཀི་རི་ཊི་སི་ཛམ་ཟེར་གྱི་རེད་བ། ད་གང་ཅི་སྐྱོན་བརྗོད་ཅིག་བྱས་པ་ཡིན་ན་སྐྱོན་བརྗོད་དེ་གིས་འཛིན་སྐྱོང་ཕན་ཐོགས་ཐུབ་དགོས་ར། གང་ལྟར་དོན་དག་དེ་རེད་བ། ད་བར་སྐབས་ཅིག་ང་ཚོ་དཀའ་ངལ་འཕྲད་པ་ར། དེ་བརྒྱུད་ཅིག་གྲོས་ཚོགས་ཏོག་ཙམ་ད་ག་རེ་ཟེར་དགོས་རེད། རང་བཞིན་གྱིས་བློ་མ་བདེ་གི་དོ་སྣང་ཏོག་ཙམ་བྱེད་དགོས་ཐུག་སོང་ར། ད་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་དེ་ག་རེ་འདུག་ལབ་ན། བསམ་བློ་བཏང་མ་ལམ་སང་ཐུང་ཐུང་བཏང་གི་འདུག་བ། ད་ལམ་སང་དེ་འགྱུར་བ་བཏང་འདུག་ལམ་སང་དེ་བྱེད་དགོས་འདུག་མ་གཏོགས་ཐག་ཕུགས་རྒྱང་རིང་མོ་བསམ་བློ་བཏང་གི་མི་འདུག་བ། ཨ་ནི་དེ་དཔེ་ཉེན་ཁ་ཞེ་པོ་རེད་བསམ་འདུག་བ། དཔེར་ན་ཆ་བཞག་པ་ན་ད་ལྟའི་ཆ་ལ་ཡ་ང་ཚོ་ད་ཆོལ་ཁ་གསུམ་གྱི་དེ་འགྱུར་བ་བཏང་བྱས་ཨ་ནི་ད་དབྱིན་ཇིའི་སྐད་དུ་མ་སོང་ན་པོ་ལི་ཊི་ཀལ་པར་ཊི་ལབ་པ་ཆགས་ཤོར་བ། ཆབ་སྲིད་ཚོགས་པ་ལབ་ཤོར་བ། ཨ་ནི་ཆབ་སྲིད་ཚོགས་པ་དེ་ཨ་ནི་ཡང་ག་འདྲ་སེ་བདམས་ཡ་རེད་དང་པོ། ཨ་ནི་ཡང་དེ་ཆབ་སྲིད་ཚོགས་པ་དེ་ནང་ལ་ཆོལ་ཁ་གསུམ་ཆ་གི་ཚོགས་མི་ཚང་དགོས་རེད་ཚང་དགོས་མ་རེད། རེད་བ། ཡང་མིན་ན་དེ་ཆོལ་ཁ་གཞི་བཞག་བྱས་ཆབ་སྲིད་ཚོགས་པ་བདམས་པ་ཡིན་ན། གཅིག་པ་ཆགས་སོང་། ཆོལ་ཁ་ལ་ད་རུང་འདི་ཞེད་སྣང་ཚ་པོ་ཆགས་སོང་བ། ཡིན་ན་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་འཐབ་རྩོད་ཅིག་བྱེད་ཀྱི་རེད། དེ་འཐབ་རྩོད་བྱས་དེ་ཡང་གང་ལྟར་བོད་ཆོལ་ཁ་གསུམ་ལབ་མཁན་གྱི་སྐུ་ཚབ་ཡིན་ན་རེད། ཡང་མིན་དེ་གི་གཞུང་དེ་ཨ་ནི་རྡ་རམ་ས་ལ་ཡོད་ལབ་ཀྱི་རེད་བ། ད་དེ་ང་ཚོ་ལན་འདེབས་ག་དུས་ན་ཕར་རྒྱ་མི་ལ་བརྒྱབ་བསྡད་རེད་བ། ཨ་ནི་དེ་རྒྱ་གར་ལ་གཞིགས་པའི་ཨ་ནི་ང་ཚོ་བོད་གཞུང་དེ་ཡང་དེ་འདྲ་བོ་ཞིག་ཕལ་ཆེར་ཞིག་དགོས་ཡོད་བསམ་འདུག་བ། དེ་མ་གཏོགས་ཨ་ནི་ད་ལྟ་ང་ཚོ་འདི་ལ་གཞུང་ཡོད་རྒྱུ་དེ་རྦད་དེ་ད་ང་ཚོ་རང་དབང་ལུང་པ་གི་གཞུང་འདྲ་བོ་རྦད་དེ་ད་ག་རེ་ཚང་མ་བྱེད་ཐུབ་ན་ཨ་ནི་ཡང་མཚམས་མཚམས་དེ་ནོར་ཡང་སྲིད་བསམ་འདུག་བ། ད་ཡིན་ན་དེ་ལྟར་ཁོང་ཚོ་སྔོན་ལ་བཤད་པ་ནང་ལྟར་གྱི་དེ་འདྲ་གི་ཆབ་སྲིད་ཚོགས་པ་ཞིག་བདམས་ཀྱི་ཡོད་པ་ན་ཡང་ཆབ་སྲིད་ཚོགས་པ་དེ་ནང་ལ་ཆོལ་ཁ་གསུམ་ཆ་གི་མི་ཡིན་ན་ཨ་ནི་ཡང་ང་རང་དེ་འགྲིག་རྒྱུ་འདྲ་མཐོང་གི་འདུག་ཡང་དེ་ཆབ་སྲིད་ཚོགས་པ་དེ་རྦད་དེ་ཆོལ་ཁ་གཅིག་སྒང་ལ་བདམས་བཞག་ན་ད་ཞེད་སྣང་ཚ་རུ་འགྲོ་ཡ་མ་གཏོགས་ཡག་རུ་གལ་གྱི་མ་རེད་བསམ་གི་འདུག་ད་ལྟ་ཆོལ་ཁ་དང་ད་ལྟ་འབྲེལ་གྱི་གནད་དོན་མང་པོ་ཅིག་ཐོན་དུས་ཙམ་པ་ལ་ད་ཅི་གོང་ལ་ཡ་ཁྱུག་ཅིག་གསུངས་སོང་། དཔེར་ན་དམངས་གཙོའི་ནང་ལོགས་ལ་སོ་སོ་བསམ་ཚུལ་གསུང་ཡས་ཀྱི་རང་དབང་ཡོད་རེད་བ། ད་ག་ནང་བཞིན་གཞན་གྱི་བསམ་ཚུལ་དེ་ཉན་དགོས་ཀྱི་ཡོད་རེད་བ། དཔེར་ན་ད་ལྟ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེའི་གནས་བབ་འདྲ་ག་འདྲས་གཟིགས་ཀྱི་འདུག་སྤྱིར་བཏང་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལ་ད་དཀའ་ངལ་ཤུགས་ཆེ་དེ་རེད་འདུག་ང་ཚོ་ཕར་བབས་ས་ཅིག་ལ་བབས་ཐུབ་ཀྱི་མི་འདུག་བ། ད་མི་གཅིག་གང་ལྟར་སོ་སོའི་བསམ་ཚུལ་དེ་མ་མཐུན་པ་ཡིན་ན་ཨ་ནི་ད་དེའི་བསམ་ཚུལ་དེ་གང་ལྟར་ད་ཧང་སང་སེ་འདྲ་བཤད་ན་འདི་གས་འབྲེལ་བ་ཞིག་གས་ཆགས་ཀྱི་མི་འདུག་བ། ད་དེ་ཐུག་ས་ཡིན་ན་མིན་ན་ག་པར་ཐུག་འདུག་ལབ་ན་ད་ད་ལྟ་ང་ཚོ་བཙན་བྱོལ་ནང་ལ་བཞུགས་མཁན་གྱི་བོད་པ་ལ་དཀའ་ངལ་གས་འཕྲད་ཡ་མ་རེད་བ། རྦད་དེ་ད་གང་ལྟར་ཟ་ཆོག་བཏུང་ཆོག་ཚང་མ་རག་གང་ལྟར་རྦད་དེ་ད་ད་ལྟ་བར་དུ་དཀའ་ངལ་གས་འཕྲད་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ག་རེ་ཡིན་ན་ད་ སོ་སོ་ག་རེ་འདོད་པ་ནང་བྱེད་འགྲོ་བས། ཨ་ནི་ཕར་ཕྱོགས་མི་ལ་བརྩི་མི་དགོས་པས། ཨ་ནི་དམངས་གཙོ་ལབ་མཁན་དེ་ག་ཚོད་ཀྱི་རིན་ཐང་ཡིན་པ་དེ་ང་ཚོ་མགོ་ཚོས་མི་འདུག་བ། དཔེར་ན་ཆ་བཞག་པ་ན་འབར་མ་ནང་ལ་ཅིག་ལྟ། ཨ་ནི་ད་ལྟ་ཨབ་གྷ་ནི་སི་ཐན་ལ་ཅིག་ལྟ་རོ། ཨ་ནི་དེ་ཚོ་ནང་ལ་མི་མང་ག་ཚོད་དཀའ་ངལ་འཕྲད་པ་དེ་ང་ཚོ་མགོ་ཅིག་ཚོས་པ་ཡིན་ན། ཨ་ནི་གཞི་ནས་ད་ང་ཚོ་ཨ་ལས་དམངས་གཙོ་དེ་ག་འདྲ་སྲུང་སྐྱོབ་བྱེད་དགོས་འདུག་ཨ་ནི་ང་རང་གཅིག་པོ་གི་བསམ་བློ་བཏང་ན་འགྲིག་གི་མི་འདུག་ད་ལབ་མཁན་ཅིག་དཔེར་ན་ང་ཚོ་བོད་པ་གཏམ་དཔེ་ཅིག་ཡོད་རོ། ག་རེ་ཟེར་དེ། དམྱལ་ལམ་མ་མཐོང་ན་སངས་རྒྱས་ལ་ཡིད་ཆེས་མ་ལབ་ཀྱི་འདུག་བ། དེ་ནང་ལྟར་གྱི་ད་སོ་སོ་ལ་དཀའ་ངལ་འཕྲད་པ་དེ་མགོ་མ་ཚོས་པ་ཡིན་ན་ག་དུས་ཡིན་ན་ང་ཡིན་བསམ་དེ་འདྲ་ཅིག་འགྲོ་ཡིན་བསམ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་ཆེ་ཤོས་ཆེ་ཤོས་དེ་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་ཆབ་སྲིད་ག་འདྲ་འཕོ་འགྱུར་འགྲོ་ཡི་འདུག་ཨ་ནི་རྒྱལ་ཁབ་འདྲ་མི་འདྲ་ན་མི་མང་ག་ཚོད་མྱང་གི་འདུག་དེ་ཚོ་ཚང་མ་མཐོང་རྗེས་བསམ་བློ་ཅིག་བཏང་ཡིན་ན་ཨ་ནི་100%ཕལ་ཅིག་བབས་ས་ཅིག་རེད་བསམ་དེ་རེད་བ། དེ་མ་གཏོགས་སོ་སོ་རང་གི་ཁོར་ཡུག་དེ་ལ་གཞི་བཞག་ནས་ཅིག་བསྡད་པ་ཡིན་ན་དམིགས་བསལ་ག་ལ་འགྱུར་བ་འགྲོ་ཡ་ཡིན་ན་ར་ཡང་མ་ཕལ་ད་བསམ་བློ་དང་མ་ཏིག་ཙི་ཡག་གི་ཡག་འགྲོ་ཡ་དེ་གལ་ཡོད་ཀྱི་མ་རེད་བསམ་འདུག་ངའི་མཐོང་ནས་ད་ག་རེ་བསམ་ན། ད་སུ་ཡིན་ནས་ད་ལྟ་བ་མཁྲེགས་པོ་བྱས་ཡོད་མ་རེད་བསམ་གི་འདུག་ར། སོ་སོ་དང་པོ་ནས་ག་རེ་ཨོ་པི་ནི་ཡན་ལེན་པ་ཡིན་ནས་ད་གལ་སྲིད་ཕར་ཕྱོགས་དེ་ག་ཅིག་ཡག་པོ་འདུག་ན་ཨ་ནི་ད་ང་ཕར་ཕྱོགས་དེ་ཨེག་སེབ་བྱེད་ཡིན་ད་ལས་ཅིག་དང་པོ་ནས་དེ་སོ་སོ་ཡ་ད་ཨེ་འདྲ་གོ་རེད་བསམ་གི་འདུག་ར། ཨ་ནི་ལྟ་བ་མཁྲེགས་པོ་བྱས་ན་ཨ་ནི་ད་ང་ཚོ་ཡ་ཌི་སི་ཤན་དགོས་ཡ་དེ་ཡ་ཏག་ཏག་རག་གི་མ་རེད། ཨ་ནི་ཅིག་ལེན་དགོས་ཡ་དེ་རག་གི་མ་རེད་ཡ། ད་ལྟ་བ་མཁྲེགས་པོ་བྱས་ཡོད་མ་རེད་བསམ་གི་འདུག་ཨ་ནི་དེ་གུ་ཡངས་པོ་བྱས། ཡག་ཤོས་དེ་རེད་བསམ་གི་འདུག་ཨིན་ཇི་སྐད་དུ་མ་སོང་ན་ཨིན་ཊར་ནེ་ཤ་ནལ་ཌིས་ཀ་ཤན་ཟེར་གི་འདུག་སྦྱང་བཤད་ཟེར་གོ་རེད་བོད་སྐད་ཞིག་ན། སྦྱང་བཤད་ཡོང་པ་ག་རེ་དགོས་རེད་བསམ་གི་འདུག་ཟེར་ན་འདྲ་ཕན་ཚུན་བར་གྱི་བསམ་ཚུལ་ཡག་པོ་ཉན་ཐུབ་པ་བྱེད་དགོས་རེད་ཡ། ཉན་པ་ལ་ད་ཚིག་སྦྱོར་བེད་སྤྱོད་བཏང་སྟངས་དང་ཀུན་སློང་ཁོ་ན་དེ་ཚོའི་ཐད་ཡག་པོ་ཞིག་མེད་པས་ན་ཡང་ཅིག་ཨིན་ཊར་ནེ་ཤ་ནལ་ཌིས་ཀ་ཤན་ཡོང་ཡ་ཁག་པོ་དང་། དཔེ་མཚོན་བྱེད་ཀྱི་དང་ང་དང་མོ་གཉིས་བར་ལ་གནད་དོན་གཅིག་སྒང་ལ་བསམ་ཚུལ་མ་མཐུན་པ་ཡིན་ན། བསམ་ཚུལ་མ་མཐུན་པའི་རྒྱུ་མཚན་ལ་བརྟེན་བྱས་ང་གཉིས་གཅིག་པུ་མ་ཡིན་པ། ང་ཡིན་ན་ང་དང་འབྲེལ་བའི་མི། མོ་རང་ཡིན་ན་མོ་རང་དང་འབྲེལ་བའི་མི། གང་བྱས་ང་གཉིས་ཀ་དང་འབྲེལ་བའི་མི་གང་ག་ལ་བརྡབ་གསིག་ཞིག་སྤྲད་ཀྱི་ཡོད་ན། ད་ང་གཉིས་ཀྱི་འགལ་ཟླ་དེ་སེལ་ཡ་དེ་རང་བཞིན་གྱིས་ང་གཉིས་ཀྱི་འགན་ཆེན་པོ་ཆགས་འགྲོ་གི་འདུག་དེ་ཡོང་པ་ལ་ཨ་ནི་ང་གཉིས་ད་རྩོད་རྙོག་འདུམ་འགྲིག་ཕན་ཆད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྩོད་རྙོག་འདུམ་འགྲིག་ག་ས་ཅིག་ཡོད་བསམ་ཚུལ། Conflict Resolution། དེ་ལ་ཕྱིན་བྱས་དེ་སྦྱངས་པ་ཡིན་ན་ཕན་ཆད་ཁོ་རང་ཚོས་ཅིག་ལབ་ཡ་མེད་འགྲོ་ར། གཙོ་བོ་སྦྱང་བཤད་བྱེད་ཡ་རེད་བསམ་གི་འདུག་ར། སྦྱང་བཤད་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ང་གཉིས་བར་གྱི་ག་རེ་ཟེར་དགོས་རེད། རྩོད་རྙོག་དེ་སེལ་མ་ཐུབ་པ་ཡིན་ནའི་སྐད་བཤད་སྟངས་དེ་ཚོ་གུས་བརྩི་དང་ལྡན་པ་ཡོང་པ་ཡིན་ན་ཡང་ཅིག་གནས་ཚུལ་ཆེན་པོ་དེ་འདྲ་ཆགས་ཀྱི་རེད་བསམ་གི་མི་འདུག་ཡ། ཅིག་ཁོའི་བསམ་ཚུལ་དེ་རེད་དོ། ངའི་བསམ་ཚུལ་དེ་རེད། ང་རང་གཉིས་བསམ་ཚུལ་མ་མཐུན་པ་ཡིན་ནའི་ང་གཉིས་བསམ་ཚུལ་མ་མཐུན་པའི་རྒྱུ་མཚན་ལ་བརྟེན་བྱས་ང་གཉིས་ཀྱི་ང་གཉིས་དང་འབྲེལ་བའི་མི་ལ་ག་རེ་ཟེར་དགོས་རེད། ཤུགས་རྐྱེན་ངན་པ་མ་སྤྲད་ཡ་ཞིག་བསམ་བློ་བཏང་བྱས་འགྲོ་གི་རེད་བ། དེ་གཙོ་བོ་གུས་བརྩི་ཡོད་པ་དང་ཕན་ཚུན་བར་ལ་ཀུན་སློང་ཐོག་ནས་ག་རེ་ཟེར་དགོས་རེད། མ་དག་པ་དེ་འདྲ་མེད་པས་ན་བསམ་ཚུལ་མ་མཐུན་པ་གནས་ཐུབ་ཀྱི་རེད་བསམ་གི་འདུག་དམངས་གཙོ་ཡིན་པས་ནས་ཅིག་ག་རེ་ཟ་ཆགས་དགོས་རྒྱུ་མཚན་གཙོ་བོ་རུ་གཅིག་དེ་བསམ་ཚུལ་མི་མཐུན་པ་དེ་ཚོ་མཉམ་དུ་གནས་ཡ་དེ་རེད་བ་ཡ། རྒྱུ་མཚན་ཁོ་ར་ད་ག་རང་ཡིན་ན་ང་ཚོས་ཡང་བསམ་ཚུལ་མཐུན་པ་དེ་འདྲ་བཟོ་དགོས་ཡ་དེ་འདྲ་ག་ཡོད་མ་རེད། དེ་ལས་མ་མཐུན་པ་དེ་ཚོ་མཉམ་དུ་གནས་པ་ལ་ཡ། བཀའ་མོལ་ཡག་པོ་བཤད། ཨ་ནི་ཀུན་སློང་ཐད་ནས་ཡག་པོ་བསྡད་འདུག་གནས་པས་ན་ཁ་སོ་གཅིག་པ་དེ་འདྲ་ཆགས་ཡ་དེ་ཁག་པོ་རེད་བསམ་གི། ག་རེ་བསམ་གི་ལབ་ན་ང་ཚོ་ཆུང་ས་ཆུང་ས་ནས་ལྟ་བ་ན་ད་ར། སོ་སོའི་གི་བསམ་ཚུལ་བཤད་དུས་ཙམ་པ་ངའི་གི་བསམ་ཚུལ་འདི་ད་ག་རང་རེད། ང་འགྲིག་ཡོད་ལབ་ཤོར་ར། བློ་ཁོ་ར་དང་ཤོས་ད་ག་རང་འཁྱེར་ཡ་ཤོར་ར། འདི་ལས་ལྷག་ཡོད་མ་རེད་ལབ་བློ་ཤོར་ར། འདི་ཁོ་ར་འཁྱེར་བ་ཡིན་ན་ད་ར་གཞན་པ་གི་ཉན་གི་བློ་འདི་ཁོ་ར་ལི་མ་ར། གཞན་པ་དེ་ཉན་མ་ཐུབ་ན་ད་ར། ཨ་ནི་རང་གི་སྐྱོན་བརྗོད་ག་རེ་ཡོད་སོ་སོས་ཧ་གོ་མ་རེད། ཨ་ནི་བཟོས་ཐུབ་མ་རེད། ཕན་ཚུན་བར་ལ་གྲོས་བསྡུར་བྱས་ལ་འདི་ལི་གོ་མ་ར་ཡ། གཙོ་བོ་འདི་དང་ཤོས་བསམ་བློ་འཁྱེར་ཕྱོགས་ནས་ཁོ་ར་དེ་ནོར་སྐྱོ་འགྲོ། དཔེར་ན་ད་ལྟ་འདི་གསུང་དུས་ཙམ་པ་ལ་ད་ང་ཚོ་འདི་ནང་ཆབ་སྲིད་ཚན་རིག་སློབ་སྦྱོང་བྱེད་མཁན་མང་པོ་འདུག་དམངས་གཙོའི་ནང་ལོགས་ལ་གུ་ཡངས་ཀྱི་བསམ་བློ་ལབ་ཡ་དེ་ག་ཚོད་གལ་ཆེན་པོ་བརྩི་གི་ཡོད་དབང་ཕྱུག་ལགས། གུ་ཡངས་ཀྱི་བསམ་བློ་ལབ་མཁན་དེ་དམངས་གཙོ་གཅིག་པོ་མ་རེད། ད་སྤྱི་ཚོགས་ག་བ་ཡིན་ན་དེ་ཡོད་པ་ཡིན་ན་རང་བཞིན་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡ་ཡིན་ན་ཡང་མིན་ན་སྤྱི་ཚོགས་དེ་འཕེལ་རྒྱས་འགྲོ་ཡ་ལ་100%་རེད་བ། ད་ཡིན་ན་གུ་ཡངས་ཀྱི་བསམ་བློ་རེ་ཡིན་ན་རེད། ཡང་མིན་ན་ད་དེ་འཕེལ་རྒྱས་སྒང་ལ་བསམ་བློ་དང་ཡང་མིན་ན་ང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་འདུག་ལབ་མཁན་དེ་གལ་ལ་སློབ་སྦྱོང་མེད་ན་ཚར་ཚར། ད་ངས་དཔེར་བརྗོད་ཅིག་སྤྲད་པ་ཡིན་ན་ཏུ་ནི་ཤི་ཡ་ལབ་མཁན་རྒྱལ་ཁབ་ཅིག་རེད་ད། དེའི་རྒྱལ་ཁབ་དེ་ནང་ལ་ད་རྦད་དེ་སྲིད་དབང་སྒེར་གཅོད་རིང་ལུགས་མང་ཆེ་མི་གཅིག་གིས་ཟིན་བསྡད། ཨ་ནི་མཐའ་མ་དེ་ལ་གང་ལྟར་མི་གཅིག་གིས་ཀུ་ལི་མེ་ཏྲག་བཏང་རྗེས་ཨ་ནི་དེའི་རྒྱལ་ཁབ་དེ་ལ་དམངས་གཙོ་ཆགས། ཨ་ནི་དེའི་རྒྱལ་ཁབ་དེ་ལ་ཤུགས་རྐྱེན་ལ་བརྟེན་རྗེས་ཨ་ནི་ད་ལྟ་ང་ཚོ་ཨི་ཇིབ་རེད། ད་ལྟ་དེ་སི་རི་ཡ་རེད། ད་གང་ལྟར་རྒྱལ་ཁབ་མང་པོ་ལ་ཁྱབ་རེད། ད་དེའི་གསར་བརྗེ་དེ། དེའི་གསར་བརྗེ་དེ་ཁྱབ་རྗེས་ཨ་ནི་དེའི་རྒྱལ་ཁབ་ཚོའི་ནང་ལ་ཡོད་རྒྱུ་བའི་གང་ལྟར་ད་ང་ཚོ་རྒྱལ་པོ་རེད། ཡང་མིན་ན་དེ་མི་གཅིག་ཟེར་སྲིད་དབང་ཚང་མ་ཁོ་ཚོས་མགོ་རྟིང་སློག་བཞག་རེད་བ། ད་ཡིན་ན་དེའི་ནང་ལ་ང་ཚོ་ག་རེ་སྦྱང་དགོས་ལབ་ན། མཐའ་མ་དེ་ལ་དེའི་ནང་ནས་གང་ལྟར་དངོས་གནས་ཀྱི་ང་ཚོ་ལ་དམངས་གཙོ་རག་སོང་ལབ་མཁན་དེ་ཏུ་ནི་ཤི་ཡ་གཅིག་པོ་བྱུང་ཡོད་རེད། གཞན་མ་རྒྱལ་ཁབ་སུ་གང་ཞིག་ལ་དམངས་གཙོ་བྱུང་ཡོད་མ་རེད། དེ་ལས་ལྡོག་སྟེ་རྦད་དེ་ཞེད་སྣང་ཚ་འགྲོ་རེད། རྒྱལ་ཁབ་དེ་ཚང་མ་ནང་ལ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ལི་པི་ཡའི་ནང་ཆ་བཞག་ན་རྦད་དེ་ཁ་པར་ཐེབས་རེད། གཅིག་པ་གཅིག་རྐྱང་སི་རི་ཡའི་ནང་དེ་ཤོར་ཚར་རེད། ད་དེ་ཚོ་རྡོག་རྡོག་ཤུགས་ལ་ག་རེ་རེད་ཟེར་ན་ཕ་གིའི་རྒྱལ་ཁབ་དེ་ནང་བསྡད་མཁན་གྱི་མི་མང་གི་སློབ་སྦྱོང་གི་ཁྱད་པར་ཟེར་ད། དཔེར་ན་ཏུ་ནི་ཤི་ཡའི་ནང་བསྡད་མཁན་གྱི་མི་མང་གིས་ད་དེ་བྱེད་ཐུབ་ཡོད་རེད། ང་ཚོ་ཕར་ཕན་ཚུན་བར་ལ་གུ་ཡངས་ཀྱི་བསམ་བློ་བཏང་ཡོད་རེད། ཡང་མིན་ན་ཕན་ཚུན་བར་ལ་བསམ་ཤེས་དེ་བྱེད་ཐུབ་ཡོད་རེད། ཨ་ནི་དེ་བྱེད་ཐུབ་པ་སོང་ཙང་ཨ་ནི་མཐའ་མ་དེ་ལ་གང་ལྟར་ཚང་མ་ལ་སྒེར་གྱི་འགོ་ཁྲིད་ཅིག་ནས་བདམས་ཐུབ་ཡོད་ཅིག་ཡང་མིན་ན་ཚང་མ་ལ་སྒེར་གྱི་ཕེ་ད་ལས་ཀ་ཅིག་ནས་ཁོ་བྱེད་ཐུབ་ཡོད་ཅིག་ཨ་ནི་དེ་ལ་བརྟེན་བྱས་ཨ་ནི་ཁོ་ཚོ་དམངས་གཙོ་དེ་གང་ལྟར་ད་ཁོ་རང་ཚོ་བསམ་པ་ནང་བྱུང་ཡོད་རེད། ད་ལི་པི་ཡ་འགྲོ་ན་ཚོ་ནང་ལ་མི་མང་ཚོགས་པ་གཉིས་ལས་རེད། ད་ད་ལྟ་ང་ཚོ་ཨའི་ཌེན་ཊི་ཊི་ལ་ཡོད་དེ་ལ་གཞི་བཞག་བྱས་ཨ་ནི་ཁོ་ཚོའི་ངོས་ནས་ང་ཚོ་ཞིག་བདམས་དགོས་ཡིན། ཡང་མིན་ན་ཁོ་ཚོའི་ངོས་ནས་གཞན་མ་ཞིག་བདམས་དགོས་རེད། དེ་འདྲ་བདམས་བྱས་ཨ་ནི་མཐའ་མ་དེ་ལ་རྦད་དེ་ནང་འཁྲུག་ཤོར་བྱས་ད་ད་ལྟ་ན་མྱངས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་གུ་ཡངས་ཀྱི་བསམ་བློ་ནས་དེ་ཡོང་ཡ་དེ་གལ་ཆེ་ཤོས་ནང་ཆེ་ཤོས་དེ་ སློབ་སྦྱོང་སྤྲད་པ་ད་ང་ཚོ་སློབ་སྦྱོང་བྱས་དེ་ཡང་སྔོན་ལ་མཐུ་སྟོབས་གོང་དུ་བཤད་པ་ནང་ལྟར་གྱི་སྲིད་དོན་རིག་པ་སྒང་ལ་དཔེ་དོ་སྣང་གལ་ཡོད་བ། ཨ་ནི་སྲིད་དོན་རིག་པ་ལབ་མཁན་དེ་ག་ཚོད་ཀྱི་གནད་འགག་ཡིན་པ་དེ་ག་ཚོད་ཅིག་ང་ཚོ་སྤྱི་ཚོགས་ལ་དགོས་ཡོད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལ་ཆ་བཞག་ན་དཀའ་ངལ་ཞེ་པོ་ཡོད་ད། ཆབ་སྲིད་སྒང་ལ་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། ཅིག་སྐད་ཆ་བཤད་ན་ཕར་ལྟ་དགོས་རེད། ཡང་ངའི་འགྲམ་ན་སུ་ཡོད་མེད་དེ་དཔེ་ད་དཔེ་གུ་དོག་པོ་ཆགས་རོགས། ད་དེ་དེ་འདྲའི་ཞེད་སྣང་ཚོ་ཆགས་ད་ད་ལྟའི་ཆ་ལ། ད་དེ་མེད་པ་ཡིན་ན་ཨ་ནི་ག་འདྲ་ཡར་རྒྱས་བཏང་བ་རེད། ད་དེ་ང་ཚོ་ཕར་ག་ལ་ད་དཔེ་དེ་ལྷུག་ཤིག་ཤིག་ག་ནས་སྐད་ཆ་བཤད་ས་ཅིག་ཡོད་པ་ཡིན་ན་ཕར་ཕྱོགས་མིའི་བསམ་ཚུལ་དེ་ཡང་ཨ་ལ་དེ་འདྲ་ཅིག་ཡིན་ས་རེད། ང་བསམ་ཚུལ་དེ་འདྲ་ཅིག་བཤད་ས་ཅིག་ཡོད་རེད། དེ་མེད་པ་རྦད་དེ་སྒོ་རྒྱབ་སྐྱོར་འདྲ་ཆགས་ཡོད་ན་ཨ་ནི་མཐའ་མ་དེ་ལ་ཕར་ཕྱོགས་མི་དེ་བསམ་ཚུལ་དེ་ཞེད་སྣང་ཚ་པོ་ཆགས་ཡོད་ན་རྦད་དེ་ཧང་སང་ཡ་ཞིག་འོ་ད་ཁོ་ཞེད་སྣང་ཚ་པོ་བཤད་ཡོད། ད་ཁོ་ཏིག་སེ་ལོགས་ཀ་ཚ་ཨ་ནི་དེ་འདྲ་ཅིག་ནི་ནང་འཁྲུག་ཤོར་རེད། དེ་མཐའ་མ་དེ་ལ་ཨ་ནི་ཚང་མ་མ་རག་རེ་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གལ་ཆེ་ཤོས་ཆེ་ཤོས་དེ་ང་ཚོ་སྤྱི་ཚོགས་ནང་ལ་སློབ་སྦྱོང་སྤྲད། སློབ་སྦྱོང་སྤྲད་དང་གཞོན་སྐྱེས་ལ་སློབ་སྦྱོང་སྤྲད། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་དཀའ་ངལ་ཅིག་ག་རེ་འདུག་ལབ་ན་ལོ་རྒྱུས་ལ་ཞེ་པོ་ལྟ་བྱས་སེམས་ནང་ལ་ཞེ་པོ་ན་ཚ་འདུག་བ། 1900་དེའི་སྐབས་སུ་ཁོང་ཚོ་འདི་བྱས་རེད་ད་ཕྱོགས་ཁག་འདི་འདི་བྱས་ན་ཚ་ཞེ་པོ་འདུག་བ། ད་དང་པོ་དངོས་གནས་ངའི་གནས་ཚུལ་མི་ཨིན་ཊེ་ལེག་ཅུ་ཨལ་གི་བསམ་བློ་བཏང་ན་བེད་སྤྱད་མི་འདུག་བ། ད་ལོ་རྒྱུས་དེ་ན་བསམ་བློ་བཏང་ག་རེ་བྱེད་བ་ད་ང་ཚོ་དེ་ད་བེད་རག་ཡ་གང་ཡང་མི་འདུག་བ། དེ་ཚོ་ཚང་མ་ཕར་སྒོ་རྒྱག་ག་སྒོ་རྒྱབ་བྱས་ད་ང་ཚོ་མ་འོངས་པ་ག་འདྲ་སེ་ཕར་གོམ་པ་རྒྱག་འདུག་ན་དེ་བསམ་བློ་བཏང་དཔེ་གལ་ཆེ་རེད་བ། འོ་དེ་འདྲ་སོང་ཙང་དེ་ཚོ་100%་སྒོ་རྒྱག་ག་དེ་ཚོ་ཅིག་རེད་བསམ་འདུག་ད་ལྟ་འདི་ཅིག་གསུངས་སོང་། དཔེར་ན་དབང་ཕྱུག་ལགས་ཀྱིས་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་ཆབ་སྲིད་གནད་དོན་འདི་འདྲའི་སྒང་ལ་བཀའ་མོལ་གནང་བསམ་པ་ཡིན་ནའི་ཡང་ཅིག་འཚེར་སྣང་འདྲ་བོ་བྱས་ཡང་ཕར་ཚུར་ལྟ་དགོས་ཡ་མང་པོ་གནས་སྟངས་ཆགས་འདུག་གལ་སྲིད་ང་རང་ཚོའི་གི་དམངས་གཙོའི་ད་ལྟའི་སྤྱི་ཚོགས་འདི་ག་ལེ་ག་ལེ་དཀའ་ངལ་ཅིག་ཡོད་པ་མཐོང་གི་ཡོད་རེད་དེ། ཡང་མ་གསུངས་ནས་ད་ཅིག་ཕར་ཚུར་འཚེར་སྣང་དང་འདི་འདྲའི་གི་གནས་སྟངས་ཆགས་ནས་སྤྱི་ཚོགས་ཁོ་རང་སའི་ལེན་མེ་ཇོ་རི་ཊི་དེ་ཆགས་པ་ཡིན་ན་རྒྱལ་ཁྱོན་འགྲོ་ག་རེ་ཡོང་གི་རེད་མ་འོངས་པར། མི་རིགས་དང་རྒྱལ་ཁབ་ག་འདྲ་ཅིག་ཡིན་ན་དེ་གི་འབྱུང་འགྱུར་དེ་ད་གཞོན་སྐྱེས་ཚོ་ཆགས་བསྡད་ཡོད་རེད། གཞོན་སྐྱེས་ཚོ་ལ་སློབ་གསོ་གནང་མཁན་དེ་ད་མི་རབས་རྒན་པ་ཚོ་རེད་བསྡད་ཡོད་རེད་བ། ད་སློབ་གསོ་གནང་ཕྱོགས་ག་འདྲ་འདྲ་ཅིག་བྱུང་བ་ཡིན་ན་དེ་ལ་དཔག་པའི་གི་ད་གཞོན་རབས་དེ་ཚོ་གི་ལྟ་བ་འཁྱེར་ཕྱོགས་དང་ཨ་ནི་བྱ་བ་བྱེད་སྟངས་ཚང་མ་ཆགས་ཡོང་གི་ཡོད་རེད་བ། ད་ངས་གོང་དུ་ཞུས་པ་ནང་བཞིན་རེད། སྲིད་དོན་གྱི་རིག་གནས་དེ་གི་ཐོག་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལྟ་སྟངས་དེ་ཧ་ལས་པ་གི་ཧ་ལས་པ་བཙོག་པ་རེད། དེ་བཙོག་པ་ཡིན་དགོས་དེ་རྒྱུ་མཚན་གནས་ལུགས་ཡོད་པའི་གི་ཐོག་ནས་ལྟ་གི་ཡོད་རེད་ཟེར་ན་རྩ་བ་ཉིད་ནས་མ་རེད། དེ་ག་རེ་བྱས་ནས་ཐུག་ཡོད་རེད་ཟེར་ན། ཡང་མིན་ན་རྨོངས་འཆར། ཡང་མིན་ན་དེའི་སྒང་ལ་སློབ་སྦྱོང་རྩ་བ་ཉིད་ནས་མེད་པའི་གི་མི་གཞན་པ་གི་འགྲེལ་བཤད་ལོག་པ་རྒྱག་ནས་དེ་ནི་བག་ཆགས་དེ་འདྲ་ངན་པ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། དེ་རེད་མ་གཏོགས་པའི་གི་འཛམ་བུ་གླིང་ནང་ལོགས་ནས་ཨ་ནི་སྲིད་དོན་ཚན་རིག་ལབ་ཡ་དེ་ལས་རིག་གནས་ཡོད་ན་མེད་ན་ཅིག་བརྩི་དགོས་ས་དང་། འཛམ་བུ་གླིང་ནང་ལོགས་ནས་འཕྲུལ་ལས་ཀྱི་དུས་རབས་ཟེར་ཁ་ཤས་དེ་རེད་མ་གཏོགས་དེའི་གི་རྩ་འཛིན་ཐག་གཅོད་བྱེད་ས་དེ་རྒྱལ་ཁབ་དེ་གི་སྲིད་གཞུང་དང་ཁྲིམས་ཁང་ལ་འགྲོ་དགོས་ཡོད་རེད། རྒྱལ་ཁབ་དེ་གི་སྲིད་གཞུང་དང་ཁྲིམས་དེ་སུ་གིས་འཛིན་གི་ཡོད་རེད་ཟེར་ན་སྲིད་དོན་མི་སྣ་དེ་ཚོ་གིས་འཛིན་གི་ཡོད་རེད། དེ་དངོས་ཡོད་གནས་སྟངས་རེད། དེའི་ཚད་ཀྱི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་དེ་ཚུལ་བཞིན་དམངས་གཙོ་ནང་ནས་བཤད་རྒྱུ་བྱས་ན་ང་ཚོ་སྤྱི་ཚོགས་ནང་ལོགས་ད་ལྟ་སྲིད་དོན་གྱི་སྐད་ཆ་དེ་འདྲ་བཤད་དགོས་ཡིན་ན་ད་མི་མང་པོ་གིས་མི་དེ་ད་རྦད་དེ་གཞན་པ་ཅིག་ཡིན་པའི་བཟོ་འདྲ་ཅིག་དཔེ་མི་སྲིད་ཀྱི་བཙོག་པོ་བརྩི་ཡ་འདྲ་ཅིག་ཁོ་ད་སྲིད་དོན་གྱི་འབག་བཙོག་ཐེབས་ཚར་འདུག་ལབ་ཡ་ཅིག་ཡོད། དེ་འདྲ་གི་སྐད་ཆ་བཤད་དཔེ་དཔེ་མང་པོ་ཡོད་རེད། དམིགས་བསལ་གྱི་བོད་པ་སྤྱི་ཚོགས་ནང་ལོགས་ནས་ཨ་ནི་རིག་གནས་གཅིག་ཡོད་གཉིས་ཡོད་མིང་ག་ལ་གང་ཙམ་ཡོད་མཁན་དེ་ཚོ་གི་སྲིད་དོན་ཐོག་ལ་ལྟ་སྟངས་དེ་ག་འདྲ་རེད་ཟེར་ན་དཔེ་མི་སྲིད་ཀྱི་བཙོག་པོ། ཨ་ནི་སྲིད་དོན་ལབ་ཡ་དེ་ཁྱོད་རང་གི་སྟོབས་འབྱོར་འཚོལ་ཡ་འདྲ་ཅིག་ཆེད་དུ། ཡང་མིན་ན་ཁྱོད་རང་གི་རང་དོན་སྒྲུབ་ཡ་འདྲ་ཅིག་ཆེད་དུ། དེ་འདྲའི་མ་གཏོགས་པའི་གི་བསམ་བློ་ནང་ལོགས་ལ་སྲིད་དོན་སྒང་ལ་སློབ་སྦྱོང་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་ཚར་དུས་ཨ་ནི་མི་མང་པོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ད་སྐད་ཆ་དེ་འདྲ་བཤད་པ་ཡིན་ན་ཨ་ནི་ང་རང་ལ་ད་བར་ཆད་ཅིག་འཕྲད་ས་རེད། ང་རང་ལ་མིང་ཆད་ངན་པ་ཅིག་ཡོང་ས་རེད། དེ་འདྲ་ཙམ་པ་ད་དེ་མི་ཡོང་ཡ་ལ་ཨ་ནི་སོ་སོ་ཁུ་སིམ་སིམ་བསྡད་བཞག་ན་ཡག་ཤོས་རེད་བསམ་ཡ་ཅིག་ཡོད་རེད་བ། ད་དེ་འདྲ་བྱས་ཡོང་དུས་ཙམ་པ་སྲིད་དོན་སྒང་ལ་གོ་རྟོགས་ཡོད་མཁན་རིག་གནས་ཡོད་མཁན་དེ་ཚོ་གི་སྐད་ཆ་བཤད་མ་ཕོད། བཤད་མ་ཕོད་འོང་དུས་དེ་ནས་ངན་པ་དེ་ཚོ་གི་ད་ནག་ཉེས་འགེལ་སོང་བཟོ་དང་འདྲ་ཅིག་རང་བཞིན་གྱི་ཆགས་འགྲོ་ཡོད་རེད། དེ་ཡིན་དུས་ཙམ་པ་མི་མང་དེ་ཚོ་ལ་སློབ་སྦྱོང་ཡོད་མ་རེད། ད་ཁ་དཔེ་ནང་བཞིན་ང་ཚོ་བོད་ཀྱི་བླ་མའི་ཅི་གསུང་ཆོས་རེད། ཨ་ནི་མཛུབ་གུ་ག་བཙུགས་ཤག་རེད། ད་ཁོ་ག་རེ་ལབ་ན་བདེན་པ་རེད། ཨ་ནི་ཁོ་མཛུབ་གུ་ག་བ་བཙུགས་ན་དེ་ཤག་རེད་ཟེར་ནས་འགྲོ་བཞག་འཇོག་གི་རེད་མ་གཏོགས་པའི་སོ་སོ་ལ་ཀླད་པ་ཅིག་ཡོད་པ་དང་སོ་སོ་སེམས་ཅན་གཞན་དང་མ་འདྲ་གི་མི་གི་རིག་པ་དེ་བེད་སྤྱོད་གཏོང་ནས་འདི་སྒང་ལ་སློབ་སྦྱོང་བྱས་ནས་ག་བྱེད་མི་ངོ་མ་རེད་འདུག་ཟེར་ནས་ཧ་ཅང་གི་ཉུང་ཉུང་རེད། དེ་འདུས་ཙམ་པ་ཨ་ནི་རང་བཞིན་གྱི་མི་དེའི་སྒང་ལ་སློབ་སྦྱོང་ཡོད་མཁན་དེ་ཚོ་གི་སྐད་ཆ་མ་བཤད་འདི་འདྲ་ཆགས་འོང་དུས་ཨ་ནི་ངན་པ་དེ་ཚོ་ཚང་མ་གི་བཟང་པོ་དེ་གཏོར་འགྲོ་གི་ཡོད་རེད། གཏོར་འགྲོ་དུས་དེ་མང་ཉུང་ཤོར་ནས་ཤུགས་རྐྱེན་སླེབས་ཐུབ་ཀྱི་ཡོད་མ་རེད། ཤུགས་རྐྱེན་སླེབས་མི་ཐུབ་ཚར་དུས་ཨ་ནི་ང་ཚོ་ག་དུས་ཡིན་ན་རྗེས་ལུས་ནང་སླེབས་དགོས་ཡ་རྒྱུ་མཚན་གཙོ་བོ་འདི་འདྲ་ཅིག་ལ་ཐུག་གི་རེད་བསམ་གི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཤེས་ལྡན་མི་སྣ་དང་དེ་ཚོ་མང་པོ་ཅིག་གིས་ཆབ་སྲིད་ལ་ལྟ་སྟངས་དེ་ཁྱེད་རང་གིས་འགྲེལ་བཤད་ཞིག་རྒྱག་སོང་བ། དཔེར་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གནད་དོན་དང་དེ་འདྲ་བྱུང་བའི་སྐབས་ལ་ཁོང་ཚོས་ཀྱིས་ཁུ་སིམ་པོ་བཞུགས་འདུག་རེད། ད་ང་གི་ནམ་རྒྱུན་མཐོང་ཡས་ང་རང་གི་སྲིད་དོན་ཚན་རིག་སྒང་ལ་སྦྱོང་དགོས་རྒྱུ་མཚན་གཙོ་བོ་དེ་རེད། རྒྱལ་བ་རིན་པོ་ཆེ་གི་ནམ་རྒྱུན་གསུངས་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ནང་ཡོང་ཡ་དེ་ནི་ཆབ་སྲིད་ཀྱི་ཕུང་ནས་སླེབས་རེད་ད། དེ་དངོས་ཡོད་གནས་སྟངས་ཆགས་འདུག་རེད། ང་ཚོ་ལོ་རྒྱུས་ནང་ལྟ་བ་ཡིན་ན་ང་ཚོ་སྲིད་དོན་རིག་གནས་ལ་སློབ་སྦྱོང་མེད་ནས། ང་ཚོ་དེ་གི་ཐོག་ལ་རྗེས་ལུས་ཤུགས་ཆེན་པོ་ཅིག་ཆགས་ནས་དེ་ནས་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ང་ཚོ་འོག་ལ་བཙན་འཛུལ་བྱས་ནས་ང་ཚོ་གི་རང་དབང་འཕྲོག་ང་ཚོ་གི་ས་གཞི་ཚང་མ་འཕྲོག་སོང་། ང་ཚོ་གི་སྤུན་ཟླ་བསད་སོང་ལེ་རེད་མ་གཏོགས་རྒྱ་དམར་པོ་དེ་ང་ཚོ་མི་དང་མི་བསྡུར་བ་ཡིན་ན་བོད་མི་1་ལ་རྒྱ་མི་10་ལྷག་ཙམ་གི་དོ་གི་ཡོད་མ་རེད་ཟེར་གི་ཡོད་རེད། འཛམ་བུ་གླིང་འདང་ལུང་གླིང་ཤར་ནུབ་ག་བ་ཡིན་ན་ལྟ་དང་བོད་པ་ལབ་ཡ་དེ་ག་བ་སོང་ན་ཅིག་གཟེངས་སུ་ཐོན་ཡ་ཅིག་མིག་གི་མིག་དཔེ་ལྟ་ས་ཅིག་ཡོང་ཐུབ་གི་འདུག་བ། དེ་རྒྱུ་མཚན་ག་རེ་ཟེར་ན་རང་བཞིན་གྱི་ང་ཚོ་སོ་སོ་རྒྱུད་ནུས་པ་ཅིག་ཡོད་རེད། ཡིན་ན་ཡང་ད་ང་ཚོ་སྤྱི་ཚོགས་ནང་མར་སྤོ་ད་ལྟ་སྤྱི་ཚོགས་ནང་ལ་དམིགས་བསལ་གྱི་བླ་ཆེན་དང་མི་ཆེན་ཟེར་མཁན་མི་རྫིག་པོ་མི་མང་པོ་ཡོད་མཁན་དེ་འདྲ་ཡོད་རེད་བ། ཡིན་ནའི་དོན་དངོས་ཐོག་ནས་ཁོང་ཚོ་གི་མིང་དོན་མཚུངས་པ་ཅིག་ལས་ཀ་བྱེད་ཡ་དང་སློབ་གསོ་སྤྲད་ཐུབ་ཀྱི་ཡོད་རེད་བས། ཡང་ན་དམིགས་བསལ་གྱི་སྲིད་དོན་ གི་རིག་གནས་ཀྱི་ཐོག་ལ་སློབ་གསོ་སྤྲད་སྟངས་དེ་ཚོ་ལ་ལྟ་བ་ཡིན་ན་ཧ་ཅང་གི་དགོད་བྲོ་བོ་ཅིག་རེད། དགོད་བྲོ་བོ་ག་རེ་བྱས་ནས་རེད་ཟེར་ན། ཁོ་རང་གི་སློབ་སྦྱོང་བྱེད་ས་གི་ཆེད་ལས་དེ་དམིགས་བསལ་གྱི་དེའི་སྒང་མི་ཆགས་ཚར་དུས་དེའི་སྒང་ལ་སློབ་སྦྱོང་ཡོད་མ་རེད། སློབ་སྦྱོང་མེད་པ་ཡིན་ན་ཀྱང་ཁོ་གི་གདེང་ཚོད་ཆེན་པོ་གི་བྱུང་ནས་དངོས་ཡོད་ག་རེ་ཡིན་པ་དེ་མེད་པ་ཅིག་བཟོ་རྒྱག་གི་ཡོད་རེད། དེ་གཅིག་རེད། གཉིས་པ་དེ་ག་རེ་རེད་ཟེར་ན། ང་ཚོ་ནང་ལོགས་མཁས་པ་མང་པོ་ཅིག་ཡོད་ཟེར་ཡ་དེ་ཚོ་གིས་ཅི་བཤད་གི་ཡོད་ཟེར་ན། ང་ཚོ་བོད་མི་རིགས་ལ་ཡོད་པའི་ཐུན་མོང་མ་ཡིན་པ་གི་རིག་གཞུང་དང་ཨ་ནི་ཅིག་མང་པོ་ཡོད་པ་དེ་འཛམ་བུ་གླིང་ཚང་མ་ལ་མེད་པའི་བཟོ་དང་འདྲ་ཅིག་དེ་འདྲ་གི་སྤོབས་པ་ཆེན་པོ་ཅིག་ཁུར་ཡོང་གི་ཡོད་རེད། དོན་དངོས་ཐོག་ནས་སྲིད་དོན་ཚན་རིག་འདི་གི་ཐོག་ནས་ཅིག་དཔྱད་ནས་མ་ཞིབ་ཚགས་པོ་ཅིག་ཅིག་སྦྱོང་དང་། ང་ཚོར་ག་གེ་ཅིག་ཡོད་མ་རེད། ང་ཚོ་ཧ་ལས་པ་གི་རྗེས་ལུས་ཐེབས་བསྡད་ཡོད་རེད། ད་ལྟ་འཛམ་བུ་གླིང་གི་ཁ་ཕྱོགས་ད་ལྟ་འགྱུར་བ་འགྲོ་ཡ་དང་འཕེལ་རྒྱས་ཡོང་ཡ་ལ་སྲིད་དོན་གི་འགྱུར་བ་ག་བ་འགྲོ་གི་འདུག་འདི་གི་འཕོ་འགྱུར་ལ་བལྟས་ནས་གོམ་པ་རྒྱག་གི་ཡོད་རེད་བ། ཡིན་ནའི་ང་ཚོ་དེ་ལ་དོ་སྣང་བྱེད་ཀྱི་ཡོད་མ་རེད། ང་ཚོ་དེ་ལས་ལྡོག་སྟེ་མི་ཚང་མ་གི་དེ་ལས་ད་རིག་གནས་མ་དགོས་པ་འདྲ་ཅིག་མ་འོངས་པ་ལ་ང་ཚོ་མི་རིགས་འདི་རྒྱལ་ཁབ་འདི་སྔོན་ཐོན་དང་འཕེལ་རྒྱས་སྟོབས་འབྱོར་ཆེན་པོ་ཅིག་ཡོང་དགོས་ཀྱི་ཡོད་ན། སྲིད་དོན་ཚན་རིག་ལབ་ཡ་དེ་ལ་གཞི་བཞག་ནས་དེ་ལ་གལ་ཆེན་པོ་མ་འཛིན་པ་ཡིན་ན། ད་དུང་ང་ཚོ་མུ་མཐུད་ནས་འདི་འདྲ་འགྲོ་བསྡད་པ་ཡིན་ན། ང་ཚོ་ནམ་ཡང་ནམ་ཡང་སྔོན་ཐོན་ལབ་ཡ་དེ་ཡོང་ཐུབ་ཡ་ཁག་པོ་རེད་དེ། ཕྱོགས་གཅིག་ནས་ང་ཚོ་ག་དུས་ཡིན་ནའི་ང་ཚོའི་བཙན་བྱོལ་གྱི་དམངས་གཙོ་དེ་འགྲེལ་བཤད་རྒྱག་དུས་ཙང་ཡང་དག་པའི་དམངས་གཙོ་ཟེར་ཡ་ཅིག་ཡོད་རེད་བ། སོ་སོའི་ངོས་ནས་འདི་སྒང་ལ་བསམ་ཚུལ་འགྲོ་ཡོད། དམངས་གཙོ་ཡང་དག་པ་རེད་ཟེར་དེ་ཚད་ག་འདྲས་འཛིན་གྱི་ཡོད་ན་བསམ་དྲན་གྱི་འདུག་རེད་བ། སྤྱིར་བཏང་ཚད་འཇལ་སྟངས་འདི་ལ་མཁས་པ་སོ་སོས་ཡང་མ་འདྲ་མ་འདྲ་བཤད་ཀྱི་འདུག་བ། བི་ཨར་ཨམ་བེད་ཀར་གྱིས་དེ་འདྲ་གཅིག་ཡོད་རེད་ད། བོད་བསྒྱུར་རགས་པ་བྱས་ཡིན་ན་དེ་འདྲ་སྤྱི་ཚོགས་གང་གི་འཕེལ་རྒྱས་ག་ཚོད་ཆགས་ཡོད་དམ་མེད་ཟེར་ཚད་འཛིན་བྱས་ཏེ། བུད་མེད་ཀྱི་ག་རེ་ཟེར་དགོས་རེད། རང་དབང་དང་འདི་ཚོ་ག་ཚོད་གོང་མཐོར་འགྲོ་ཡོད་མེད་ལ་གཞི་བཞག་དགོས་རེད་ཟེར་ཁོ་རང་གིས་གསུངས་པ་ཞིག་ཡོད་རེད་ཡ། ཁོ་རང་གིས་གསུངས་པ་ནང་ལྟར་བྱས་ཡིན་ན་ང་རང་སྤྱི་ཚོགས་ནང་ལ་བུད་མེད་དང་འདི་ཚོའི་ཆ་བཞག་ནས་ད་ལྟ་ཆབ་སྲིད་ནང་ཨོ་སླེབས་པ་བཟོ་འདྲ་ཞིག་འདུག་བ། ཡང་གང་སླེབས་པ་ཅིག་རེད། དེ་ལས་སྤྱི་ཡོངས་མང་གཙོ་ཟེར་ཡ་དེ་མིའི་བསམ་བློའི་ནང་ལ་ཡང་ཅིག་སླེབས་དགོས་ཡ་ཞིག་རེད་བ། དེ་འདྲས་ཀྱི་བསམ་བློ་དེ་མང་གཙོའི་བསམ་བློ་དེ་ང་ཚོའི་བོད་རིགས་ཚོའི་བསམ་བློའི་ནང་ལ་གཏིང་ཚུགས་ཡོད་རེད་དམ་མེད་རེད་ཟེར་ན། དེ་ཚུགས་ཡོད་རེད་བསམ་དྲན་གྱི་མི་འདུག་ཡ། ང་ད་ཆོབ་འདྲ་ཞུ་གི་ན་ངས་འདི་འདྲས་ཞིག་གོ་མྱོང་ཡོད། ད་མི་རབས་རྒན་པ་དེ་འདྲས་ནས་ཁ་ས་དེ་དུས་ཨ་ནི་ང་ཚོའི་འཐུས་མི་དེ་ཚོ་མི་མང་ཚོ་ལ་ད་གཏམ་བཤད་བྱེད་གར་འགྲོ་དུས་ཨ་ནི་མི་མང་ཅིག་གིས་ཁ་ས་བཀའ་འདྲི་ཞུ་བ་རེད་ཟེར། དམངས་གཙོ་ཟེར་ན་ག་རེ་ཟེར་གི་ཟེར་དུས་ཨ་ནི་དམངས་ཟེར་ན་ཁྱེད་རང་ཚོ་དང་གཙོ་ཟེར་ན་ང་ཚོ་ཟེར་ཡིན་ཟེར་འགྲོ། ད་དེ་འདྲས་སྒྲུང་འདུག་ཡ། དེ་བྱེད་དུས་ད་ང་ཚོའི་གི་བསམ་བློའི་གི་འདང་ཡོད་རེད་ཟེར་ན་འདང་ངེས་ཡོད་རེད་ཟེར་ན་དེ་མེད་པ་དེ་ང་ཚོའི་ཡོངས་གྲགས་འདྲ་པོ་ཞིག་རེད་ཡ། ད་ཡིན་པའི་མེད་པའི་རྒྱུ་མཚན་ལ་བརྟེན་བྱས་ང་ཚོའི་དམངས་གཙོ་ཡང་དག་པ་རེད་དམ་མ་རེད་ཟེར་ཐག་གཅོད་དེ་ཁག་པོ་རེད་བསམ་གྱི་འདུག་ཡ། ག་རེ་ཟེར་ན་ཐག་གཅོད་ཡ་གི་གཞི་ག་རེ་འཛིན་གྱི་མེད་ཟེར་དེ་རེད་བ། དེ་རེད། ཡིན་ནའི་ད་སྒྲོམ་གཞི་ང་ཚོའི་དམངས་གཙོའི་གི་ཞན་ཆ་ལྟ་ཡོད་དུས་ང་ཚོའི་སྒྲོམ་གཞི་ལ་སྐྱོན་མི་འདུག་ཟེར་ན་ང་ལབ་ཐུབ་ས་མ་རེད་ཡ། དམངས་གཙོ་ཡར་རྒྱས་འགྲོ་དང་མ་འགྲོ། ཡང་མིན་ན་དམངས་གཙོ་ལབ་མཁན་དེ་ག་ཚོད་ཚད་ཡག་པོ་ག་ཚོད་འགྲོ་མིན་ཚད་གཞི་ག་པར་བཞག་ལ་ཟེར་ན། ཨ་ནི་མི་མང་གིས་ག་ཚོད་འཛུལ་ཞུགས་བྱེད་འདུག་ཟེར་དེའི་ནང་ལ། རྒྱ་གར་འདྲ་ཆ་བཞག་ན་ཨ་ནི་སྔོན་མ་1947་སྐབས་སུ་རྒྱ་གར་མི་ག་ཚོད་འོས་ཤོག་བླུག་ག་སླེབས་འདུག་ད་ད་ལོ་2022་ལ་རྒྱ་གར་གྱི་མི་ག་ཚོད་འོས་ཤོག་བླུག་ག་སླེབས་འདུག་ཟེར་བ། འོ་དེ་ལ་གཞི་བཞག་བྱས་དམངས་གཙོ་གི་ཚད་གཞི་ཡིན་ན་རེད། ཡང་མིན་ན་དམངས་གཙོ་ག་ཚོད་ཡག་པོ་འགྲོ་མིན་ཡིན་མིན་དེ་ཁོང་ཚོ་གི་ཚད་དེ་རེད་བ། འོ་དེ་ནང་ལྟར་གྱི་ད་ང་ཚོ་དང་པོ་དེ་འོས་ཤོག་དེ་བླུག་ག་ཡོང་གི་འདུག་ད་ང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་ང་རང་ཚོའི་གི་དམངས་གཙོའི་ལམ་ལུགས་ད་ལྟ་ལག་བསྟར་བྱེད་བཞིན་པ་འདི་ང་ཚོ་མ་འོངས་པ་ལ་བོད་གཞིས་བྱེས་གཉིས་མཉམ་འཛོམས་བྱུང་པའི་སྐབས་ལ་ང་ཚོ་བཙན་བྱོལ་ནང་ལོགས་ནས་ད་བོད་ནང་ལོགས་ལ་ཕུལ་ཡས་ཀྱི་ལེགས་སྐྱེས་རྩ་ཆེན་པོ་ཅིག་ཡིན་ཟེར་བྱས་ནས་ང་ཚོ་གསུང་སྲོལ་ཡོད་རེད། སོང་ཙང་ད་ང་ཚོ་ད་ཅི་གོང་ལ་ཡང་མང་པོ་ཅིག་གསུངས་སོང་། དཔེར་ན་རྣམ་པ་ཚོ་ད་གཞོན་སྐྱེས་ཅིག་ཆགས་བསྡད་ཀྱི་ཡོད་རེད། གཞོན་སྐྱེས་ད་སོ་སོའི་ངོས་ནས་ང་ཚོའི་དམངས་གཙོའི་གི་འཕེལ་རིམ་འདིའི་ཐོག་ལ་ཡང་ཡར་རྒྱས་བཏང་ཡས་དང་དེ་འདྲས་ཀྱི་ཐོག་ལ་སོ་སོའི་ཅིག་གཞོན་སྐྱེས་ཀྱི་ངོས་ནས་ནུས་པ་ག་འདྲ་ཅིག་སྤུངས་ཐུབ་ས་རེད། མི་རབས་རྒན་པ་འདི་ཚོ་ལ་ནི་གོ་རྟོགས་སྤེལ་དང་འདི་བྱེད་ཐུབ་ས་རེད། གོ་རྟོགས་སྤེལ་ཐུབ་ས་རེད་ལ། ད་གཙོ་བོ་ནང་ནས་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ངོས་ནས་ང་ཚོ་ལ་ཡོད་པའི་གི་ཐུན་མོང་མ་ཡིན་པ་གི་རིག་གནས་དེ་ཚོ་ལ་གལ་ཆེན་འཛིན་པ་ནང་བཞིན་གྱི་ང་ཚོ་གི་སྲིད་དོན་གྱི་རིག་གནས་དེ་ལ་གལ་ཆེན་འཛིན་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ཡིན་པའི་རྒྱུ་མཚན་སོང་ཙང་ང་རང་ད་ལོ་གཙུག་ལག་རབ་འབྱམས་པ་དེ་ཐོན་སྐབས་སུ་ལ་ངས་ཀྱི་དཔྱད་རྩོམ་ཅིག་འབྲི་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ན་ངས་ཀྱི་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྲིད་དོན་གྱི་ཐོག་ལ་མཛད་པ་ལེགས་བཤད་ག་རེ་བསྐྱངས་ཡོད་རེད་ཟེར་ཡ་དེ་གི་ཐོག་ལ་བྲིས་ཡིན། དེ་བྲིས་ཡོང་དུས་ཙམ་པ་ཨ་ནི་ངས་ཀྱི་དེ་གི་ཐོག་ལ་དམིགས་བསལ་གྱི་ཉམས་ཞིབ་བྱས་ནས་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་དང་དེ་དང་འབྲེལ་བའི་གི་ད་ལྟ་གི་སྲིད་ཇུས་ཉམས་ཞིབ་ཁང་མ་རེད། འོ་དེའི་ནང་ལོགས་ལ་སྐད་ཆ་དྲིས་ཡོང་དུས་ཙམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་སྲིད་དོན་དང་འབྲེལ་བའི་གི་ཐོག་ནས་མཛད་པ་ག་རེ་བསྐྱངས་ཡོད་རེད། དེ་ལ་ལེགས་བཤད་ག་རེ་ཕུལ་ཡོད་རེད་ཟེར། རྒྱལ་བ་རིན་པོ་ཆེ་གི་གཏམ་བཤད་བརྒྱབ་པ་ཡིན་ན་ནང་པ་སངས་རྒྱས་པའི་དེ་གི་ཐོག་ནས་སྐྱིད་པོ་གི་ལེགས་བཤད་ཕུལ་མཁན་ཅིག་རྩ་བ་ཉིད་ནས་མ་རེད་བ། ཁོང་གི་དགུང་ལོ་16་ནས་བཟུང་མི་རིགས་ཀྱི་འགན་འཁྲི་ཆེན་པོ་དེ་འདྲ་ཅིག་ཁུར་ནས་ཡར་ཕེབས་ཡོང་རྒྱུ་རེད་བ། དེ་དུས་ཙམ་པ་སྲིད་དོན་གྱི་ཐོག་ནས་ཤེས་ཀྱི་ན་ཧ་ལས་པ་གི་འགྱུར་བ་ཆེན་པོ་ཅིག་སླེབས་པ་དང་། དམིགས་བསལ་གྱི་རྒྱ་གར་ནས་ཕེབས་ཚར་ནས་1960་ཐམ་པ་ཟླ་བ་9་པའི་ཚེས་2་དེ་ལས་ད་ང་ཚོ་གི་དམངས་གཙོ་ཉིན་མོ་ཡིན་ཟེར་གྱི་ཡོད་རེད་བ། དེ་དུས་ཙམ་པ་ད་དེ་ཚོ་དམངས་གཙོ་དེ་འདྲ་ཡིན་ན་སྲིད་དོན་ནང་ལོགས་ནས་སྒྲོམ་གཞི་ཅིག་རེད་དུ་ཡོད་རེད་བ། དེའི་ཚེ་གི་ད་མཛད་པ་ཧ་ལས་པ་གི་ཆེན་པོ་བསྐྱངས་ཡོད་རེད་དེ། ཡིན་ནའི་ངས་གི་དེ་ཚོ་སྒང་ལ་ཉམས་ཞིབ་བྱས་ཡོང་དུས་ཡིག་ཆ་དེ་འདྲ་ཧ་ལམ་གི་ད་མཉམ་དུ་འདྲེས་བསྡད་རྒྱུ་འདྲ་དེ་འདྲ་རེད་མ་གཏོགས་པའི་གི་ལོགས་ཀ་ལ་ཅིག་བྲིས་ནས་ཉམས་ཞིབ་བྱེད་རྒྱུ་གི་ཡིག་ཆ་ཡོད་རེད་བ། དེ་འདྲའི་ང་ཚོ་གཞུང་དང་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཟེར་ཡ་དེ་ཧ་ལམ་མཐོང་རྒྱུ་མི་འདུག་དེ་མེད་དུས་ཙམ་པ་ངས་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་མཐོང་ནས། རྒྱལ་བ་རིན་པོ་ཆེ་གི་ནང་པ་སངས་རྒྱས་པའི་གི་རིག་གནས་དེ་ཙམ་མ་ཡིན་པ་སྲིད་དོན་གི་ཐོག་ནས་བཤད་རྒྱུ་ན་ལེགས་བཤད་ག་རེ་ཕུལ་འདུག་ཟེར་ཡ་ཅིག་ཡོད་རེད་བ། དེའི་གི་ཐོག་ནས་ཨ་ནི་མར་བྲི་དགོས་ཡ་དང་དེ་འདྲའི་དེ་གོ་རྟོགས་ངེས་པར་དུ་ང་ཚོ་མི་མང་ཚོར་སྤྲད་དགོས་འདུག་ཟེར། དེ་སྤྲད་སོང་ཟེར་བ་ན་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ད་བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ཆགས་བསྡད་ཡོད་རེད་བ། ད་ཁོང་གིས་ཅི་གསུང་བ་ཡིན་ན་དངོས་གནས་དྲང་གནས་ཀྱི་ད་མི་ ཕར་བྱས་པ་ཟེར་ན་མི་འགྲིག་རྒྱུ་མེད་དེ། ཚང་མ་གི་ཅི་གསུང་བཀའ་དྲིན་རེད་བ། རྒྱལ་བ་རིན་པོ་ཆེ་ཡོད་ཙང་སོང་ཙང་ང་ཚོ་ད་ལྟ་ཅིག་ཚགས་ཚུད་པོ་བསྡད་ཐུབ་ཡ་དེ་བཀའ་དྲིན་འདི་ལ་བརྟེན་ཏེ་ཡོད་རེད་བ། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་སྲིད་དོན་ལ་ག་རེ་དོ་སྣང་སྤྲད་འདུག་སྲིད་དོན་ལ་ག་འདྲའི་ལེགས་སྐྱེས་ཕུལ་འདུག་ཟེར་ཡ་དེ་འདྲའི་གལ་ཆེན་པོ་དེ་མི་མང་ཚོ་གི་ཧ་ཅིག་གོ་སོང་བ་ཡིན་ན་རང་བཞིན་གྱི་སྲིད་དོན་ལ་དོ་སྣང་སླེབས་ཡ་ཅིག་གལ་ཆེན་པོ་འཛིན་ཡ་ཅིག་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་ངས་གི་ཧ་ཅང་གི་གནད་འགག་ཆེན་པོ་ཞིག་མཐོང་སོང་། དེ་ཡིན་དུས་ཙམ་པ་མ་འོངས་པ་འདྲ་ཡིན་ན་ང་ཚོ་གི་སྤྱི་ཚོགས་ནང་ལ་མི་སྣ་གལ་ཆེན་དེ་ཚོ་གི་སྲིད་དོན་གི་ཐོག་ལ་ལེགས་སྐྱེས་ཕུལ་རྒྱུ་ཡོད་དེ་ཚོ་ཚུར་བསྡུ་ནས་ང་ཚོ་གི་ལོ་རྒྱུས་དང་རྒྱལ་རབས་ཁོ་ན་མ་ཡིན་པ། མི་རིགས་གཞན་པ་གི་རྒྱལ་ཁབ་ནང་ལ་ཡོད་པའི་གི་རིག་གནས་གནད་འགག་ཆེན་པོ་དེ་ཚོ་ནང་འདྲེན་ག་འདྲ་བྱེད་ཐུབ་ཀྱི་འདུག་དེ་ཚོ་ནང་འདྲེན་བྱས་ནས་ང་ཚོ་གི་རིག་གནས་དེ་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ང་ཚོ་ག་འདྲ་བྱས་ནས་ཡར་རྒྱས་འགྲོ་ཐུབ་ཀྱི་འདུག་ཟེར་ཡ་ཅིག་ཡོད་ར། དེའི་སྒང་ལ་སློབ་སྦྱོང་བྱས་ནས་ཨ་ནི་མི་རབས་གསར་པ་ཚོ་དེ་བཞིན་གྱི་ཨ་ནི་དམིགས་བསལ་གྱི་ང་ཚོ་སྤྱི་ཚོགས་ནང་མི་མང་ཚོ་ལ་གོ་རྟོགས་སྤྲད་རྒྱུ་དེ་ད་ཅིག་སོ་སོ་ངོས་ནས་བྱེད་ཐུབ་ན་མི་ཐུབ་ན་ཡག་ཤོས་ཟེར་ཡ་ཅིག་ཡོད་ར་བ། ཏན་ཏན་དེ་རེད་བསམ་གྱི་འདུག་འོ་དེ་འདྲ་ཡིན། དམངས་གཙོ་གི་ནང་ལ་ད་གཞོན་སྐྱེས་ཀྱིས་བྱས་ད་ལས་ཀ་མང་པོ་ཡོད་རེད་བ། ཨ་ནི་དེ་ལབ་ཡོད་སྐབས་སུ་གཞོན་སྐྱེས་ཁ་ཤས་ན་འོ་ད་དཔེ་དེ་ཞེ་པོ་བྱེད་ཡ་རྒྱུ་ངས་བྱེད་ཐུབ་ཀྱི་མ་རེད་བསམ་མཁན་དེ་འདྲ་ཡོད་རེད་བ། ད་ཡིན་ནའང་ད་ལྟ་ང་ཚོ་དམངས་གཙོ་ལབ་ཡ་ནང་གལ་ཆེ་ཤོས་ཤིག་ག་རེ་ལབ་ན། ཨ་ནི་མི་རེ་རེ་ལ་འོས་ཤོག་རེ་རེ་བླུག་ཡ་ཡོད་བ། དེ་ཧང་སང་གལ་ཆེ་བ། དེ་དཔེ་རིན་ཐང་ཞེ་པོ་བརྩི་གི་ཡོད་ད་ལྟ་དམངས་གཙོ་ནང་རེད་བ། ད་དེ་ཡིན་གཅིག་མཁན་གཅིག་གཞོན་སྐྱེས་ཚང་མ་གི་འགན་འཁུར་བསམ་འདུག་ད་དེ་ང་ལབ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ཨ་ནི་སྔོན་མ་ད་ལྟ་ང་ཚོ་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་བདམས་པའི་སྐབས་སུ་ང་ཡི་རོགས་པ་ར་མང་པོ་ཞིག་དེ་འདྲ་ཞེ་དྲག་དད་པ་མེད་བཟོ་འདྲ་འགྲོ། ད་དེ་ད་གང་འབྲེལ་བ་ཞིག་མི་འདུག་ལབ་ཉིན་དེ་རེད་བ། ད་ངའི་གནས་ཚུལ་ང་ཚོ་ལྟ་བ་ན་ནི་དམངས་གཙོ་ལབ་མཁན་གྱི་ཁྱད་ཆོས་གལ་ཆེ་ཤོས་འདི་རེད་བ། ད་སོ་སོ་ལ་འོས་ཤོག་གཅིག་བླུག་ཡ་རེད། དེ་བླུག་མ་ཐུབ་པ་ན་ཨ་ནི་དམངས་གཙོ་འགན་འཁུར་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གཞོན་སྐྱེས་ཚང་མ་ཡིན་གཅིག་མཁན་གཅིག་འགན་དེ་འཁུར་འདུག་བསམ་འདུག་བ། ད་གཉིས་པ་དེ་ད་ང་རང་གི་ད་དེ་ང་རང་རང་གི་ཡང་དེ་རེད། ད་ཉམས་མྱོང་ལ་གཞི་བཞག་རེད་བ། ད་དེ་ག་རེ་ལབ་ན། ད་ད་ལྟའི་ཆ་ལ་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལ་དེ་འདྲ་གི་ཆབ་སྲིད་ཀྱི་དཀའ་ངལ་ཡིན་ན་རེད། ཡང་མིན་ན་ཆོལ་ཁ་དང་ཁ་པ་འཐེན་འཁྱེར་མང་པོ་ཞིག་གང་ལྟར་ཡོད་རེད་བ། ཨ་ནི་ད་དེ་གི་འཐེན་འཁྱེར་དེ་ག་ལེ་ག་ལེ་གཞོན་སྐྱེས་ཁ་ཤས་ལ་ཡང་ད་གས་འགྲོ་ཡ་དེ་རེད་བ། ད་སྤྱིར་བཏང་ང་ཚོ་གཞོན་སྐྱེས་དེ་མི་རབས་རྒན་པ་དང་མ་འདྲ་བའི་གང་ལྟར་དེ་སློབ་སྦྱོང་ཚང་མ་བྱས་ནས་སླེབས་ཡོད་བ། ཨ་ནི་སྤྱི་ཚོགས་ཚང་མ་མཐོང་ཡོད་བ། གང་ལྟར་ཚང་མ་མགོ་ཚོས་ནས་སླེབས་རེད་བ། ཨ་ནི་དེ་མགོ་ཚོས་ནས་སླེབས་ཀྱི་ཡོད་བ་ན་གང་ལྟར་མཐའ་མ་དེ་ལ་ཁང་པ་ནས་གཅིག་བླུགས་བཞག་ཡི་སྐབས་སུ་ཨ་ནི་དེ་འདྲ་བོ་ཆགས་འགྲོ་ཡ་དེ་འདུག་བ། ཁ་ཤས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རྩ་བ་ཉིད་ནས་བྱས་མི་འདུག་བསམ་འདུག་ཁང་པ་དེ་ནང་ལ་འཛུལ་ཡི་སྐབས་སུ་སྤྱིར་བཏང་ཕར་ཚུར་མི་ལ་བསྟུན་དགོས་མཁན་འདྲ་བོ་དང་དེ་འདྲ་གི་དཀའ་ངལ་ད་ཡོད་སྲིད་ཀྱི་རེད་བ། ཡིན་ནའང་ཁོ་བསམ་བློ་རྒྱ་ཆེ་ས་ནས་བཏང་། ཨ་ནི་སོ་སོ་ཏོག་ཙམ་ལོགས་ཀ་ཡིན་པ་དེ་མགོ་ཚོས་བྱས་ཨ་ནི་100%དེ་འགན་འཁུར་ཡ་དེ་དཔེ་གནད་འགག་ཞེ་པོ་བསམ་རེད་བ། དེ་མ་གཏོགས་ད་ལྟ་ག་རེ་ཟེར་ང་ཚོ་མི་རབས་རྒན་པ་ཅིག་འགྲིག་གི་མི་འདུག་ད་གང་ལྟར་དཀའ་ངལ་ཞེ་པོ་ཡོད་རེད་ལབ་དེ་ཨ་ནི་མཐའ་མ་དེ་ལ་སོ་སོ་ཅིག་ཕར་སླེབས་སྐབས་ཨ་ནི་སོ་སོ་ཅིག་ཁོ་ཏག་ཏག་ཕྱིན་མ་ཐུབ་ན་100%ཞེ་པོ་ནོར་བསམ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་རང་གི་མཐའ་མ་གི་ག་ལོ་ད་དེ་ད་རེ་བ་འདྲ་བོ་དེ་ག་རེ་ཡིན་ལབ་ན། ཨ་ནི་ང་ཚོ་ད་གཞོན་སྐྱེས་ཚང་མ་ཨེཊ་ལིསཊ་སློབ་སྦྱོང་ག་ལ་གང་འཚམ་བྱས་ནས་སླེབས་རེད། ད་གང་འཚམ་ག་ཚོད་སྐྱོ་ན་འཛིན་གྲྭ་10པ་11དེ་ནས་སླེབས་རེད་བ། ཨ་ནི་འཛིན་གྲྭ་10པ་11་12ནང་ལ་ད་གང་ལྟར་ང་ཚོ་ཡི་སྤྱི་ཚོགས་ཚན་རིག་ཡིན་ན་རེད། ཡང་མིན་ན་ཆབ་སྲིད་སྒང་ལ་ག་ལ་གང་འཚམ་སྦྱངས་སླེབས་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་གི་སྦྱང་རྒྱུ་དེ་སྤྱི་ཚོགས་ནང་ལ་100%ང་ཚོ་གི་བེད་སྤྱོད་བྱེད་ཡས་ཀྱི་དུས་ཚོད་ཅིག་སླེབས་བསམ་རེད་བ། ཨ་ནི་དེ་བྱེད་མ་ཐུབ་མཐའ་མ་དེ་ལ་ད་གང་ལྟར་སློབ་སྦྱོང་བྱ་རྒྱུ་ཞེ་དྲག་དགེ་བ་ཞིག་དེ་ཡང་མ་བསམ་འདུག་ད་དེ་ངའི་བསམ་ཚུལ་ཅིག་ཡིན་ན། ད་ད་རིང་ང་ཚོ་དེ་བགྲོ་གླེང་མཉམ་ཞུགས་གནང་པ་ཙམ་དེ་ཡ་གི་དམངས་གཙོའི་གི་གོ་རྟོགས་འཕེལ་ལས་མཐུན་རྐྱེན་དུ་འགྲོ་རེད་བསམ་དྲན་གྱི་འདུག་རེད་བ། དེ་གཅིག་རེད། གཉིས་ནས་ད་ལྟའི་ང་ཚོའི་ལོ་ཚད་རེ་མང་ཆེ་ད་ཤེས་ཡོན་སྦྱང་གི་ཡོད་རེད་བ། དེ་བྱེད་དུས་ད་ང་རའི་བསམ་ཚུལ་འདྲ་བོ་བྱེད་ཀྱི་ཡིན་ན། སློབ་སྦྱོང་དོ་སྣང་གནང་བ་ཞིག་ཡིན་པས་ནི་བསམ་བློའི་རྒྱུད་ལ་ཡ་ཅིག་སོ་སོའི་མི་རིགས་ཀྱི་ད་ཞེན་ཁོག་ཟེར་དགོས་རེད། ད་ལ་རྒྱ་དེ་ཡོད་པ་ཡིན་ན་ནི་མ་འོངས་པ་ཅིག་དུས་ལ་ཤར་བ་ཡིན་ནའི་སོ་སོའི་གི་ཀུན་སློང་གི་བསམ་པ་ནང་བཞིན་ནུས་པས་ལྕོགས་ཀྱི་རེད་བསམ་དྲན་གྱི་འདུག་ར། ལྷག་བསམ་ཡོད་ཡིན་ན་ཡང་མཚམས་རེ་ཡང་ཤེས་ཡོན་དང་དེ་ཚོ་གི་མ་འདང་བའི་ཆེད་ཡང་བསམ་བཏང་ན་ཏོག་ཙམ་གོ་སུ་འདུག་ཟེར་དགོས་རེད། ད་ཏོག་ཙམ་སྟོན་མཁས་མ་ཐུབ་པའི་བཟོ་འདྲ་བོ། མཚམས་རེ་ཡང་ཏོག་ཙམ་རང་ལྟ་མཆོག་འཛིན་ཟེར་དགོས་རེད། ད་ཚིག་དེ་འདྲའི་རང་མང་པོ་ཤོར་གྱི་འདུག་བ། སྤྱི་ཚོགས་ནང་ང་འདྲའི་འདྲ་བོ་ཞིག་མཐོང་མཁན་བྱེད་ཀྱི་འདུག་ར། དཔེར་ན་ད་ང་ཚོ་ཉེ་བའི་དུས་ཚོད་ལ་དམངས་གཙོའི་ནང་ལོགས་ལ་ད་ཆ་ཤས་ལེན་ཡས་ཀྱི་ལས་འགན་གཙོ་བོ་ཆེ་དེ་ད་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཆགས་བསྡད་པ་ར། སྐབས་དེ་དུས་རྣམ་པ་ཚོ་ཆ་ཤས་བླངས་ཡིན་པས། ཨ་ནི་ཡང་ཅིག་སོ་སོའི་གི་འོས་ག་ཚོད་ག་ཚོད་བླུགས་ཡིན་པས། ངས་ད་སྤྱི་འཐུས་10ཆ་ཚང་བདམས་ཡིན་ཡོད། ཨ་ནི་སྲིད་སྐྱོང་གཅིག་དེ་བདམས་ཡིན། ཡིན་ན་ཡང་ཁོང་ཚོ་གི་རྒྱབ་ལྗོངས་དང་དེ་འདྲ་ཞེ་དྲག་ལྟ་ཡ་རག་མ་སོང་། མདུན་ཁ་ཐུག་རང་ཨ་འདྲ་བྱས་ནས་ཡོད། སྤྱིར་བཏང་དོ་སྣང་ཞེ་དྲག་ཡོད་མ་རེད། འོན་ཏེ་ཨ་ནི་ད་ད་ལྟ་བྱ་གཞག་ཡག་པོ་བྱེད་ཀྱི་འདུག་མི་འདུག་ལབ་ན་ད་འདི་ཡག་པོ་བཤད་ཐུབ་མ་སོང་ནས་དགོངས་དག་རེད། འོས་བསྡུ་བྱེད་པའི་སྐབས་མཚམས་དེ་ང་རང་འགྲུལ་བཞུད་ཤུགས་ཆེན་པོ་བྱེད་པའི་ཁ་ཐུག་དེ་འཁེལ་སོང་བ། དེ་བྱས་པའི་རྒྱུ་མཚན་བརྟེན་བྱས་འོས་བསྡུ་དེབ་སྐྱེལ་བྱེད་ཐུབ་མ་སོང་། དེ་མི་སུ་གཅིག་ལ་ཡང་ལན་པ་མེད། ང་རང་གི་ནོར་འཁྲུལ་འདྲ་ཤོར་སོང་བ། དེ་རྐྱེན་བྱས་བྱས་ང་འོས་བླུག་ཡ་དེ་འདྲའི་ཁ་སོར་ད་སོ་སོའི་ངོས་ནས་གོ་སྐབས་བླང་ཐུབ་མ་སོང་ཞུ་ཡ། མ་སྤྲད་མ་རེད། ད་བླང་ཐུབ་མ་སོང་། འོས་བསྡུ་ལ་འཛུལ་ཞུགས་བྱས། ཨ་ནི་འོས་བསྡུ་ད་ད་ལྟ་ངས་ཤེས་ཤེས་གཞོན་སྐྱེས་གཉིས་ཤིག་རེད། ཨ་ནི་གཞན་པའི་ཚང་མ་ད་མི་རབས་ཏོག་ཙམ་ད་རྒན་པ་ལ་ནི་ད་ཏོག་ཙམ་འབྲིང་འབྲིང་འདྲ་ཅིག་ཡ། ཨ་ནི་ལོ་ཚད་འདྲ་རེད། ཨ་ནི་ད་ལྟ་བར་དུ་ཡ་ད་དམིགས་བསལ་ང་གི་ད་ལག་ལེན་ཞེ་དྲག་བསྟར་དགོས་མཐོང་མ་སོང་ཡ། ཁ་ཤས་བྱེད་ས་རེད་བསམ་བསམ་དེ་ཚོ་ཡང་བྱེད་མ་བྱས་པ་འདྲ་ཡོང་གི་འདུག་ཨ་ནི་ད་ལྟ་ད་ང་ཚོ་ཐེངས་དང་པོ་བླུག་དུས་སྐབས་སུ་ཡང་ཞེ་དྲག་ཉམས་མྱོང་ཡང་མེད། མི་རབས་རྒན་པ་ལ་སྐད་ཆ་དྲིས་བསྡད་ན་ཁོ་ཚོས་བླུག་དགོས་དེ་ཡང་ང་ཚོ་དེ་འདྲས་བླུག་དགོས་རེད་མདོག་མདོག་བྱས་ནས་ལྟ་བ་དེ་འདྲས་ཅིག་སླེབས་འགྲོ་གི་འདུག་ཡ། ད་ལྟའི་དུས་སྐབས་སུ་ལ་ནོར་བ་འདྲ་བྱུང་བ་ཡིན་ན་ཨ་ནི་རྗེས་མའི་དུས་སྐབས་སུ་ད་བསམ་བློ་བཏང་ཡ་འདྲ་ཅིག་དང་འགྱུར་བ་ག་རེ་བཏང་དགོས་འདུག་དེ་འདྲས་ལྟ་ནས་ཨ་ནི་ནེག་སི་ཡག་པོ་ཞིག་བླུག་ཡས་ཀྱི་ཨ་ནི་འདྲས་འདྲ་ཞིག་ཡོད། སྲིད་སྤྱི་གཉིས་ཀ་གི་ད་ལྟ་དེ་འོས་ཤོག་བླུག་ཡས་དེ་ལ་གོ་སྐབས་སྤྲད་གླེང་རོགས། ཨ་ནི་ད་སྲིད་སྐྱོང་བདམས་ཡས་ན་སྤྱི་འཐུས་བདམས་ཡས་ཚང་མ་ག་ད་ད་དེ་བདམས་ཡས་དེ་ང་རང་གི་དེ་བསམ་བློ་བཏང་ཡས་ན་ག་ད་ད་སྔོན་ལ་ནི་དེ་ད་ག་ལ་དེ་ལ་ཉམས་ཞིབ་འདྲ་བྱས་ནས་བླུག་གི་རོགས། ད་ཡིན་ན་ང་འདི་ལ་གལ་ཆེ་བོ་དེ་ད་ལྟ་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན་ད་ལྟ་འདི་གཞོན་སྐྱེས་དེ་ཚོ་ཡར་བདམས་རྒྱུ་དེ་ཚོ་ཁོ་ཚོ་ཕི་ནང་ཅིག་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལབ་མཁན་རེད་བ། འོ་དེའི་སྐབས་ལ་ང་རང་ཐུང་ཐུང་ཅིག་བཤད་ན་བསམ་སོང་། ཨ་ནི་ད་འདི་བཤད་དེ་ཡང་ང་རང་གི་ཕར་ལྟ་བྱས་མ་གཏོགས་ཡང་ད་ག་བསམ་ཚུལ་དེར་གས་བཤད་མི་རུང་བ། ད་འདི་སྤྱི་འཐུས་ཚོ་ཡི་སྐབས་སུ་ང་རང་ལྟ་བསྡད་ཀྱི་རེད་བ། ཕར་ད་ལྟ་ང་ཚོ་སྤྱི་འཐུས་ནང་ལ་ཅིག་ལྟ་ག་འགྲོ་བ་ཡིན་ན་ད་ལྟ་ང་ཚོ་སྤྱི་འཐུས་ནང་ལ་ཆབ་སྲིད་ཚོགས་པ་གཉིས་ཡོད་རྒྱུ་འདྲ་ཆགས་ཀྱི་འདུག་བ། ད་པོ་ལི་ཊི་ཀལ་པར་ཊི་གཉིས་འདུག་བ། ཨོ་པོ་ཛི་ཤན་དང་དེ་ཕར་རུ་ལིང་པར་ཊི་ཡོད་རྒྱུ་འདྲ་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་དཀྱིལ་མ་ཅིག་ནི་གང་ལྟར་གཞོན་སྐྱེས་ལ་ཞེ་དྲག་གོ་སྐབས་མེད་པའི་བཟོ་འདྲ་ཞིག་རེད་བ། ཡང་ཕྱོགས་གཞན་མ་བཏང་ཡིན་ན་ཨ་ནི་ཡང་གཞོན་སྐྱེས་ཡང་ཞེ་དྲག་གོ་སྐབས་ལེན་འདོད་པ་མེད་སོང་། ཡང་མིན་ན་ཁོ་ཚོ་ཡང་ད་དེ་ཁོ་ཚོ་མཉམ་དུ་འགྲོ་བཞག་མཁན་འདྲ་དེ་འདྲ་རོ་ཅིག་ང་རང་ཤུགས་ཆེ་ཚོར་གྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མ་འོངས་པ་ང་ཚོ་གི་གཞོན་སྐྱེས་སུ་ཞིག་བདམས་ཀྱི་ཡོད་ན་གང་ལྟར་ད་གཞོན་སྐྱེས་དེ་ཡི་ད་བོད་པ་གི་རྩ་དོན་ཡིན་ན་རེད། ཡང་མིན་ན་ང་ཚོ་བོད་པ་སྤྱི་ཚོགས་ཁྱོན་ཡོངས་ཁོ་རང་གི་དཀའ་ངལ་སེལ་འདོད་པ་ཡིན་ན་ཨ་ནི་100%ཕ་གི་ནང་ལ་ད་དེ་འཐེན་ནས་ཅིག་བཤད་དགོས་འདུག་བསམ་འདུག་རེད་བ། ད་དེ་ང་གཅིག་པུ་མ་རེད། ང་ཡི་རོགས་པ་མང་པོ་དེ་བསམ་ཚུལ་འདུག་ག་རེ་ལབ་འདུག་ཟེར་ན་སྔོན་མ་ང་ཁོ་མཉམ་དུ་སློབ་གྲྭ་གཅིག་པོ་དེའི་སྐབས་སུ་ཁོ་དཔེ་ཡག་པོ་ཡོད་ད་ཟེར། བསམ་བློ་བཏང་མཁན་དེ་ཚོ་དཔེ་དེ་ང་ཚོ་ཨིན་ཇི་སྐད་དང་ལི་བྷ་རལ་ཚ་བོ་ཡོད་བ། དཔེ་གུ་ཡངས་ཞེ་པོ་ཡོད་ད་ཟེར། ད་ཁོ་གཅིག་སྤྱི་འཐུས་ཆགས་ཚར་ན་དཔེ་ཁོ་ཡང་ཞེད་སྣང་ཚ་པོ་དེར་ཆགས་ཤག་ལབ་མཁན་དཔེ་མང་པོ་དེ་ང་བསམ་ཚུལ་མ་རེད། མི་མང་པོ་སླེབས་འདུག་རེད་བ། དེ་འདྲ་སོང་ཙང་ཨ་ནི་ད་སོ་སོ་ཅིག་100%ཕ་གི་ནང་ལ་གོ་སྐབས་ཡག་པོ་ལེན་ཐུབ་པ་དགོས་ཀྱི་འདུག་བསམ་རེད་བ། ཨ་ནི་གོ་སྐབས་ལེན་པ་ཙམ་མ་ཟད་ཨ་ནི་གལ་ཆེ་ཤོས་ནང་ཆེ་ཤོས་དེ་སྐད་ཆ་ག་རེ་བཤད་ཡོད་ན་དེ་མ་བཤད་སྔོན་ལ་བསམ་བློ་བརྒྱ་སྟོང་ཡིད་ཆེས་བཏང་དགོས་རེད་བསམ་འདུག་རེད་བ། དེ་མ་བཏང་བ་ཡིན་ན་ཨ་ནི་སྤྱི་འཐུས་ནང་ལོགས་ཡང་ག་ལོ་ང་ཚོ་ཇ་འཐུང་ཡས་ལ་འབྲེལ་མོལ་འདྲ་བྱེད་བསྡད་པ་ན་ཨ་ནི་མཐའ་མ་དང་རྙོག་དྲ་ཞེ་པོ་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་རང་གི་རེ་བ་འདྲ་བོ་དེ་ཨ་ནི་ག་ས་མ་འོངས་པ་གཞོན་སྐྱེས་འདྲ་བློ་ཡོད་ན་གང་མང་མང་གོ་སྐབས་ལེན་བས་ཨ་ནི་གོ་སྐབས་དེ་ལེན་རྗེས་ཨ་ནི་ཕ་གི་ཁོ་རང་ལ་འགྱུར་བ་ཞིག་བཏང་ཐུབ་ན་ཨ་ནི་ད་དེ་ཞེ་པོ་ཅིག་གང་ལྟར་བྱེད་ཐུབ་པ་རེད་བསམ་འདུག་ངའི་ལོ་ག་ཅིག་འོས་ཤོག་དེ་ལ་ང་སྲིད་སྐྱོང་ལངས་མཁན་དེ་ཚོ་ག་ཅིག་སྐོར་ལ་ཞེ་དྲག་རོ་ཤེས་ཀྱི་མེད་ར། ད་ཁ་ལོ་ཨིན་ཕུ་ལུ་ཨེན་སི་ལ་ད་སོ་སོའི་ནང་མི་གི་ལ་ནས་ཡ་ཨ་ནི་འོས་ཤོག་དེ་ལ་བླུག་ཨེ་འགྲོ་ལ་ན་མ་ཤ་ཞུ་ཞུ་འོ་འདི་སྐོར་ལ་ཞེ་དྲག་ཤེས་ཀྱི་མེད། ཨ་ནི་ད་རིང་གྲོས་བསྡུར་དེ་ནས་མ་ནི་ཨ་ནི་ག་ལ་ད་ཤེས་དགོས་ཡག་པོ་རོ་ཤེས་ར། ཨིན་ཊ་རེ་སི་ཊིང་ཚ་བོ་ཡང་འདུག་ར། ཨ་ནི་རྗེས་ལོ་ད་སྲིད་སྐྱོང་བདམས་པ་ཡིན་ན་ཨ་ནི་ང་རང་གི་ད་ག་ལ་ཁོང་ཚོ་ག་ཅིག་འདི་ལ་ལྟ་ནས་ཨ་ནི་བདམས་མ་ཡིན་ལེ། འོས་ཤོག་འདི་ནང་ལོགས་ལ་ད་འཛུལ་ཞུགས་བྱེད་དུས་སྐབས་སུ་ད་འདི་ལ་ད་གོ་རྟོགས་ཡག་པོ་མེད། ད་སོ་སོ་གི་ད་ཕ་མ་སྤུན་མཆེད་དང་དེ་ཚོ་གི་ད་འདི་ཡག་པོ་ཡོད་རེད། ཨ་ནི་འདི་ཡག་པོ་ཡོད་མ་རེད། དེ་འདྲས་ལ་ལྟ་བྱིན་ད་ང་ཚོ་གི་ད་ཨ་འདི་འོས་ཤོག་བླུགས་ཡོད་ར། ད་ཨ་ནི་འོ་འདི་གི་ད་སོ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 ་གི་ད་བརྟག་ཞིབ་བྱེད་བྱིན་ན་ནི་ཡག་པོ་འདུག་མི་འདུག་ན་བརྟག་ཞིབ་བྱེད་ན་ནི་ཡག་པོ་འདུག་བསམ་གྱི་འདུག་ར། དམངས་གཙོ་དེ་ནང་ལོགས་ནས་ཡོད་ན་མེད་ན་གཅིག་དེ་མི་གཅིག་ལ་འོས་གཅིག་དང་ཐོབ་ཐང་གཅིག་ཟེར་རྒྱུ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་དེ་གི་ཐོག་ནས་བཤད་རྒྱབ་པ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་པ་རང་བཞིན་གྱིས་རེད་འདུག་བསམ་ཡ་ཅིག་དེ་ཡིན་དུས་ཙམ་པ་ང་རང་ངོས་ནས་བཤད་པ་ཡིན་ན་ཨ་ནི་ཅིག་སྲིད་སྤྱི་གཉིས་ཀ་གི་འོས་བླུགས་ཡོད་རེད། འོས་བླུགས་ཡ་དེ་ནི་སོ་སོ་གི་ཅིག་འགན་ཁུར་ནས་མ་འོངས་པ་མི་རིགས་དང་རྒྱལ་ཁབ་འདི་ལ་ཕན་པའི་གི་དངོས་གནས་ཁ་ཡོད་ལག་ཡོད་ཀྱི་མི་བྱ་བ་སུ་བྱེད་ཐུབ་ས་རེད། འོ་དེ་གི་འདྲ་གི་ཅིག་གི་ཐོག་ནས་འོས་བླུགས་ཡ་བྱུང་དུས་སོ་སོ་ལ་ཡིན་ན་དགའ་ཚོར་ཧ་ལས་པ་གི་ཆེན་པོ་བྱུང་། ཨ་ནི་དེ་དང་མཉམ་དུ་མཐའ་མ་དེ་ཞུ་རྒྱུ་ལ་ཨ་ནི་ཅིག་ང་ཚོ་གི་གྲོས་ཚོགས་ནང་ལ་ང་ཚོ་ཚང་མ་མཐོང་གསལ་རེད། ཚོགས་འདུ་དེ་འདྲའི་ཚོགས་སྐབས་སུ་མང་ཆེ་བ་ཁོང་ཚོ་ནང་ཁུལ་ཕར་ཚུར་ཅིག་བཤད་རེས་བསྟོད་རེས་གཙོ་དེ་རེད་མ་གཞི་དོན་དངོས་ཀྱི་ཐོག་ནས་དེ་ནི་ང་ཚོ་མི་རིགས་ཀྱི་གནད་དོན་དེ་མ་ཁུར་ཐུབ་ཡ་དང་དེ་གི་ཐོག་ལ་བཤད་ཐུབ་ཡ་ཟེར་ནས་ད་ཡོད་ཡོད་རེད། དེ་ཡིན་ནི་ཉུང་ཉུང་རེད་འདུག་བ། དེ་འདྲ་ཙམ་པ་ཨ་ནི་རེ་བ་ལ་གཙོ་བོ་དེ་མི་རིགས་དང་རྒྱལ་ཁབ་ཀྱི་བདེ་དོན་གྱི་ཆེད་དུ་ལ་བསམ་བློ་གཅིག་ཏུ་ཤོར་ནས་ཁ་ཕྱོགས་གཅིག་ཏུ་སྤུངས་ནས། ཨ་ནི་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་དང་། ཨ་ནི་མི་རབས་རྒན་པ་ཚོ་ཡིན་ན་མི་རིགས་ཀྱི་ཆེད་དུ་ཞབས་ཞུ་དུས་ཡུན་རིང་པོ་གནང་ཡོད་ན་ད་རུང་ཅིག་སྐུ་ཕྱྭ་དེ་ཚོ་འཛིན་ཡ་དེ་མ་བྱས་པ་ད་རྒན་ཡོལ་ཞུ་ཡ་ཟེར་ཡ་བྱོས་ར། སོ་སོ་རང་མོས་ཀྱི་ཐོག་ནས་ཉེ་ཆར་རང་ཨ་རི་གི་གྲོས་ཚོགས་ནང་ལོགས་ནས་ཚོགས་གཙོ་ནེན་སི་པེ་ལོ་སི་མོ་རང་ཡིན་ན་དུས་དེ་གའི་འགོ་ཁྲིད་མི་བྱེད་ཡ་ད་མི་རབས་གསར་པ་དེ་ཚོ་ལ་རྩིས་སྤྲད་འདྲ་མ་སོང་ན་བྱེད་ཀྱི་ཡིན་ཟེར་ཨེ་འདྲ་རྒན་ཡོལ་ཞུས་སོང་། དེ་ནང་བཞིན་གྱི་ང་ཚོ་མི་རབས་རྒན་པ་རྣམ་པ་ཚོ་གི་བྱས་རྗེས་བཞག་ཡོད་རེད། དེ་ཡིན་ནའི་ད་ལོ་གི་དབང་གིས་དེ་འདྲ་གི་ཐོག་ནས་མི་རབས་གཞོན་པ་ཚོར་འབའ་གོ་སྐབས་སྤྲད་ཐུབ་ན། དེ་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཡོང་གི་རེད་དྲན་གི་འདུག་དེ་སྔའི་འོས་བསྡུ་སྐབས་ལ་ཁྱེད་རང་སྤྱི་འཐུས་ག་ཚོད་བླུགས་བླུགས་ཡིན་པས། ཕལ་ཆེར་དྲུག་བདུན་ཙམ་ཨེ་འདྲ་ཅིག་བླུགས་ཡོད་ས་རེད། ཁྱེད་རང་གི་བསམ་པ་ནང་བཞིན་ལས་དོན་འགྲུབ་ཀྱི་འདུག་ད་མང་ཆེ་བ་ཅིག་གིས་ད་ཏག་ཏག་བྱེད་ཀྱི་འདུག་དེ་ཡིན་ན་ཡང་ད་མང་པོ་ཅིག་གིས་བསམ་ཡུལ་ལས་འདས་པ་དེ་འདྲ་བྱས་ཡོང་གི་འདུག་བ། དེ་འདྲ་ཙམ་པ་ཨ་ནི་དེ་ཚོ་ད་དམིགས་བསལ་གྱི་ངེད་ཀྱི་སྒེར་གྱི་བསམ་ཚུལ་བཤད་ནས་ཞེ་པོ་ཤུགས་རྐྱེན་ཐེབས་ཡ་ཡོད་མ་རེད། དེ་ཡིན་ནའི་བོད་མི་གི་མི་སེར་ཅིག་ཡིན་པའི་ཆ་ནས་ཡིན་ནའི་ངེད་ཀྱི་འོས་བླུགས་ཡ་དེ་མི་རིགས་དང་རྒྱལ་ཁབ་ཆེད་དུ་བླུགས་ཡོང་དུས་ཁོ་སྒང་ལ་སླེབས་ཡོང་དུས་སོ་སོ་ཁེ་ཕན་དང་ཡང་ན་མི་གཞན་པ་ཅིག་གི་ཁེ་ཕན་ཆེད་དུ་རྒྱུག་བསྡད་པའི་བཟོ་ལྟ་འདྲ་ཅིག་སྐད་ཆ་བཤད་བསྡད་པའི་བཟོ་ལྟ་འདྲ་དེ་འདྲ་ཆགས་ཡོང་དུས་ཨ་ནི་རང་བཞིན་གྱི་བློ་ཕམ་ཆེན་པོ་བྱུང་ཡ་དེ་འདྲ་ཆགས་ཡོང་གི་འདུག་དེ་ཉིན་ཡོད་ཅིག་ཝོ་ཊིང་དེ་ལ་ང་ཆ་ཤས་ལེན་ཡིན་ར། སྲིད་སྐྱོང་ད་དྲན་པ་འདུག་སྤྱི་འཐུས་དྲན་པ་མི་འདུག་ཡ། སུ་ལ་ཝོ་ཊི་བླུགས་མེད་ག་ཡིན་ལབ་ན། དོ་དུས་ད་ང་ཚོ་ཞེ་པོ་ཞེ་པོ་གོ་རྟོགས་ཡོད་མ་ར། ག་ཡིན་ན་སློབ་གྲྭ་ནས་ཐོན་ཚར་ཤག་ཨ་ནི་སོ་སོ་ཡིན་ན་ད་ཞེ་པོ་ཞེ་པོ་ཨིམ་པོར་ཊེན་སི་མ་སྤྲད་འདུག་བྱས་ཤག་ཨ་ནི་སྤྱི་འཐུས་ང་ག་ཚོད་བླུགས་ན་གཉིས་གསུམ་ཙམ་བླུགས་ཡོད། ག་ཡིན་ལབ་ན། གལ་སྲིད་ངས་ཐེབས་ཏེ་བླུགས་པ་ཡིན་ན་ཡང་འགྲིག་གི་མ་རེད་ར། གཞུག་མ་གོ་ནི་ཝོ་ཊིང་ཅིག་སླེབས་ར། འོ་དེ་དུས་ད་སློབ་སྦྱོང་བྱས་ཡོད། ཨ་ནི་ཚང་མ་ཝོ་ཊིང་བླུགས་རོགས་གནང་ལབ་ཡོད། ག་ཡིན་ལབ་ན་ད་ལྟ་ཝོ་ཊི་བླུགས་ཡ་དེ་ཡོད། ང་ཚོ་ད་ལྟ་འདི་དམངས་གཙོ་ལབ་ཡོད། ཌེ་མོ་ཀ་རེ་སི་ལབ་ཡོད། འོ་དེ་ད་སི་ཊེབ་དང་ཤོས་དེ་རེད་ལབ་ཡོད། འོ་དེ་རེད་བསམ་གྱི་འདུག་ཨ་ནི་ངས་འདི་ངའི་སྤྱི་འཐུས་འོས་བསྡུ་སྐབས་སུ་ཨ་ནི་གཙོ་བོ་ལྔ་བླུགས་ཡིན་ར། ལྔ་ནས་གཉིས་གཞོན་སྐྱེས་བླུགས་ཡིན། ཨ་ནི་གཉིས་དེ་ད་ལྟ་ལས་ཀ་ཡག་པོ་བྱས་འདུག་ཨ་ནི་རྗེས་མ་བླུགས་ཡ་རང་ཅག་བླུགས་ཡ། ལགས་ལགས་སོ། ཨ་ནི་དེ་རིང་ང་ཚོ་དུས་ཚོད་ཨོ་སི་འགོར་སོང་། ཡིན་པ་ཡིན་ནའི་ད་རྣམ་པ་ཚོ་ད་རིང་ཆེད་མངགས་དུས་ཚོད་བཏོན་བྱས་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་མཉམ་ཞུགས་གནང་པ་དེ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།